རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཚེ་འཕེལ་བསོད་ནམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་གི་good morning། བསྟན་འཛིན་ལགས་འཚམས་འདྲི་ཡོད། འཚམས་འདྲི་ཡོད། བློ་བཟང་གྲགས་པ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས། ཚེ་རིང་གི་good morning། ཡེ་ཤེས་བསྟན་འཕེལ་འཚམས་འདྲི་ཡོད། དགེ་ལེགས་Tibet watching France ལགས་སོ་ལགས་སོ། འཚམས་འདྲི་ཡོད། ད་bonjour ཡིན་ན་bonjour། གནམ་བདག་ཉི་མ་སྐུ་ཁམས་བཟང་། ཚེ་རིང་གིས་I am working today ལགས་སོ་ལགས་སོ། ད་ལགས་ཆེའོ་ལགས་ཆེའོ། ད་པེ་ཤ་པ་ལོ་མང་སྐྱ་ཤ། བསྟན་འཛིན་འཕགས་མཆོག་འཚམས་འདྲི་ཡོད། རྒན་ལགས། བསྟན་ཚོགས་བཀྲ་ཤིས་བདེ་ལེགས། འཚམས་འདྲི་འཚམས་འདྲི། རྣམ་པ་ཚོ་འཚམས་འདྲི་འཚམས་འདྲི་ཡོད། ཨ་ནི་ཨ་ཝང་ཨ་ཝང་ས་འཚམས་འདྲི་ཡོད། བསམ་མེད་བུ་མོ་ས་bonjour ལགས་སོ། bonjour ཡིན་ན་bonjour། གྲུབ་བསམ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཟླ་སྒྲོན་འཚམས་འདྲི་ཡོད། རྣམ་པ་ཚོ། དོན་གྲུབ་Tibet བཀྲ་ཤིས་བདེ་ལེགས་ལགས་སོ། ནོར་ཚེ་ལགས་བཀྲ་ཤིས་བདེ་ལེགས། ཨ་ཡ་ལྷ་མོ་འཚམས་འདྲི་ཡོད། རྣམ་པ་ཚོ་དེ་རིང་རེས་གཟའ་ཉི་མ། དགེ་ལེགས་Tibet བཀྲ་ཤིས་བདེ་ལེགས་ལགས་སོ། རེས་གཟའ་ཉི་མ་དང་བསྟུན་བྱས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། འཆི་མེད་རྡོ་རྗེ་ཡིན་ས་རེད། ཕལ་ཆེར་ཕལ་ཆེར། བཀྲ་ཤིས་བདེ་ལེགས། བདེ་མོ་ཡིན་པས་ལགས་སོ། ལུས་བདེ་སེམས་སྐྱིད་ཟེར་ཡིན་པ། སྐལ་བཟང་ཕུན་ཚོགས་bonjour ལགས་སོ། ཨ་ནི་མཁྱེན་རབ་མཁྱེན་རབ་དགོང་མོ་བདེ་ལེགས། དེ་རིང་ང་རྣམ་པ་ཚོ་ཁྱེད་རང་ཚོ་vous allez bien ས་très bien et vous། དེ་རིང་ཐད་གཏོང་བརྗོད་གཞི་གང་གི་སྐོར་ཡིན་ནམ་ས་ལགས་སོ། དེ་རིང་གི་བརྗོད་གཞི་འདི་རྣམ་པ་ཚོ་ང་ཚོའི་སྤྱི་ཚོགས་ནང་ལ་བྱུང་བཞག་པའི་འཐབ་རྩོད་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་གི་ནང་རུལ་བ་ཁག་ཅིག་གིས་ཕྱིན་ཅི་ལོག་པའི་བསམ་ཚུལ་ངན་པ་དེ་འདྲ་བཅངས་བྱས་བཅངས་པ་ཙམ་མ་ཡིན་པ་ཨ་ནི་དྲ་རྒྱའི་བརྒྱུད་ནས་སྤྱི་ཚོགས་ནང་ལ་དྲིལ་བསྒྲགས་བྱེད་བསྡད་ཀྱི་འདུག་དེ་གའི་དེ་ལ་ངས་དེ་རིང་གི་རྒོལ་ལན་བཟོ་འདྲ་ཅིག་ཡིན། དཔང་རྟགས་དང་འབྲེལ་བའི་ཐོག་ནས་ར། བསོད་ནམས་ཤཱཀྱ་བཀྲ་ཤིས་བདེ་ལེགས། ཡོན་ཏན་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ངག་དབང་ཡོན་ཏན་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ད་དེ་འདྲ་རྣམ་པ་མི་མང་པོ་ཞེ་པོ་ཅིག་ཕེབས་ཡོང་གི་འདུག་སོང་ཙང་དེ་རིང་གི་ང་ཚོའི་གི་ཐད་གཏོང་དེ་གཙོ་བོ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཨ་ནི། ཆོས་གྲགས་བསམ་འཕེལ་watching from Minnesota ལགས་སོ། བཀྲ་ཤིས་བདེ་ལེགས། གྲངས་མེད་ཞུ། བསྟན་འཛིན་དེ་འོ་འདི་འདྲའི་གི་ཐོག་ད་སྐད་ཆ་བཤད་ཡིན། དེའི་ཐོག་ལ་ཨ་ནི་མཐར་ཕྱིན་པ་ཅིག་དགག་པ་ཅིག་བརྒྱབ་ན་བསམ་སོང་། དེ་ཡང་ཨ་ནི་ཅིག་གི་དཔང་རྟགས་དང་འབྲེལ་བའི་ཐོག་ནས་ཅིག་དགག་པ་ཅིག་མ་བརྒྱབ་པ་ཡིན་ན། ད་ང་ཚོ་གསུམ་བཅུ་དུས་དྲན་སླེབས་ལ་ཉེ་བ་སོང་ཙང་གསུམ་བཅུ་དུས་དྲན་ལ་ཡང་བར་ཆད་བཟོ་གི་རེད་བསམ་གི་འདུག་ར། ཨ་དཀོན་རྒྱལ་རྩེ་ཚང་། བསྟན་འཛིན་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དབྱངས་ཅན་Tibet ས་བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས་སོ། རྡོ་རྗེ་ཉི་མ་ཡིན་ས་ཕལ་ཆེར་ཉ་མི་བཀྲ་ཤིས་བདེ་ལེགས། ཐུབ་བསྟན་བསམ་འཕེལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་ད། དེ་རིང་གི་ངའི་ཐད་གཏོང་ནང་ལ་གཟིགས་མཁན་གྱི་ད་ཅིག་ང་ལ་ནམ་རྒྱུན་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན་རེད། ང་ལ་དགའ་བོ་བྱེད་མཁན་ཡིན་པ་ཡིན་ན་རེད། མ་དགའ་བ་བྱེད་མཁན་ཡིན་པ་ཡིན་ན། སྐྱོན་བརྗོད་བྱེད་མཁན་ཡིན་པ་ཡིན་ན་རེད། སྐྱོན་འཚོལ་མཁན་ཡིན་པ་ཡིན་ན་རེད། ཚང་མ་ལ་ད་ཅིག་ཡོད། འཚམས་འདྲི་ཡོད། འཇམ་དབྱངས་ཉ་རེ་རྒྱ་གར་ནས་ལྟ་བཞིན་ལགས་སོ། དགེ་ལེགས་སངས་རྒྱས་སྐུ་རིམ་བསྟན་འཛིན་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས་ཞུ། སྐུ་ཁམས་བཟང་། རྣམ་རྒྱལ་ཆོས་རྒྱལ་from Swiss འཚམས་འདྲི་ཡོད། གྲུབ་བསམ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཟླ་བ་ཚེ་རིང་འཚམས་འདྲི་ཡོད། བསྟན་སྒྲོལ་ཕ་རི་ཚང་watching from Andhra། Wow Andhra རེད་ད། བློ་བཟང་དབྱིག་གཉེན་འཚམས་འདྲི་ཡོད། ཡེ་ཤེས་བསྟན་འཕེལ་ལགས་སོ་ལགས་སོ། དོན་གྲུབ་Tibet from Toronto རེད་ད་ལགས་སོ། འཚམས་འདྲི་གྲངས་མེད་ཡོད་ད། བྱང་ཆུབ་སངས་རྒྱས། བདེ་པོ་ཡིན་པས་ས། ད་ཁྱེད་རང་ཚོ་གི་ཁྱེད་རང་ཚོ་ལག་པ་ལ་ཡོད་པའི་ལག་ཐོགས་ཁ་པར་ནང་མཐོང་བསྡད་ཤི་ཏོ་ད་ག་རང་ཡོད་ཞུ་ཡས་ཡིན། བདེ་པོ་ཡིན་ན་ད་ག་རང་བདེ་པོ་ཡིན་ན་ཡིན་པ་ཡིན། ད་ཁྱེད་རང་ཚོ་མིག་མདུན་ལ་མ་མཐོང་བ་དེ་ངའི་གི་སེམས་པ་ནང་གི་ད་འདིར་བ་འཆར་སྒོ་འཆར་ན། འོ་འདི་ནི་དཔེ་མི་སྲིད་པའི་བདེ་པོ་ཡིན་ཞུ་ཡས་ཡིན། ཨ་ནི་ད་སོ་སོའི་གི་ང་ཚོ་physically ལ་གི་ར་གཟུགས་པོ་འདི་རྣམ་པ་ཚོ་མཐོང་གི་འདུག་ཨ་འདི་རེད། ཐོག་མ་དེ་ད་ངས་དེ་རིང་གི་ང་ཚོའི་གི་སྐད་ཆ་བཤད་དེ་འགོ་ཅིག་བཙུགས་བཞག་ན་བསམ་སོང་། ཨ་ནི་མི་ཚོ་རིམ་པས་རིམ་པས་ཕེབས་ཡོང་གི་རེད། ཨ་ནི་མ་ཕེབས་མཁན་ཡིན་པ་ཡང་ཁོ་རང་རྗེས་ལ་ཡང་གཟིགས་ཆོག་གི་རེད། གསན་ཆོག་གི་རེད། རྣམ་པ་ཚོ་ཕར་ཚུར་སོ་སོའི་ངོ་དེབ་ནང་ལ་མཉམ་སྤྱོད་བརྒྱུད་སྤེལ་བྱེད་ཆོག་གི་རེད་བ། ཐུབ་བསྟན་བསམ་འཕེལ་ལགས་བཀྲ་ཤིས་བདེ་ལེགས། གྲངས་མེད་ཆེ། རིན་ཆེན་སྒྲོལ་མ་is watching ཟེར་ལགས་སོ། ཨ་ནི་watching བྱེད་རོགས་བྱེད་ཞུ་ཡས་ཡིན། འདི་འདྲ་ཡིན་དུས་ད་དེ་རིང་ང་དེ་ཐད་གཏོང་ལ་རྣམ་པ་ཚོ་མདུན་ལ་ཡར་སླེབས་དགོས་ཡས་དེ། གཙོ་བོ་དེ་ཨ་ནི་བར་ལམ་ང་ཚོའི་སྤྱི་ཚོགས་ནང་ལ་བྱུང་བཞག་པའི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཨ་ནི་འཐབ་རྩོད་ཀྱི་མིང་འཁྱེར་བསྡད་མཁན་དང་། དམིགས་བསལ་གྱི་ཆབ་སྲིད་ཀྱི་ཚོགས་པ་དེ་འདྲ་གི་མིང་འཁྱེར་བྱས་ལས་ཀ་བྱེད་མཁན་དེ་འདྲ་རིགས་གཅིག་གིས་ཡང་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་ཐད་གཏོང་ལ་འགྲོ་བྱས་ཨ་ནི། ག་ལ་བར་ད་ཅིག་གི་སྤྱི་ཚོགས་ནང་གི་འཐབ་རྩོད་པ་སེམས་ཤུགས་ཆག་ཡས་ཀྱི་དེ་འདྲའི་གི་བཀའ་མོལ་དེ་འདྲ་གནང་བྱས་འགྲོ་བསྡད་ཀྱི་འདུག་ལ། དེ་ཚོ་ཐོག་ལ་ངས་དེ་རིང་འདིར་ཨ་ནི་དགག་པ་མཐར་ཕྱིན་པ་ཅིག་བརྒྱབ་ན་མ་གཏོགས། འདི་ཉེན་ཁ་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ད་ང་ཚོ་ཟླ་བ་གཅིག་གི་རྗེས་ལ་ཡ་སྤྱི་ཟླ་3་པའི་ཚེས་པ་10། སྤྱི་ཟླ་3པའི་ཚེས་པ་10རེད་བ། ཕྱི་ཚེས་10དགོང་དག་སྤྱི་ཟླ་3པའི་ཕྱི་ཚེས་10ཉིན་མོ་ད་ང་ཚོའི་མི་ཚེ་ནང་གི་ཤིན་ཏུ་གལ་ཆེ་བའི་དུས་ཚོད། དུས་ཚོད་ཟེར་ན་དུས་ཚིགས་ཟེར་ན་ད་དུས་དྲན་ཟེར་ན་ད་དུས་དྲན་རེད་བ། གསུམ་བཅུའི་དུས་དྲན། གསུམ་བཅུའི་དུས་དྲན་སླེབས་ཡོང་གི་ཡོད་དུས་ཨ་ནི་གསུམ་བཅུའི་དུས་དྲན་ལ་ཡང་ང་ཚོའི་གི་ལས་འགུལ་སྤེལ་ཐོག་ལ་ཡང་བར་ཆད་ཡོང་གི་རེད་འགྲོ་བསམ་བསྡད་ཀྱི་ཡོད་ར། དེ་སོང་ཙང་ངས་དེ་རིང་འདི་ང་དྲ་ཐོག་ལ་སླེབས་བྱས་རྣམ་པ་ཚོ་མདུན་ལ་ཡ་ཨ་ནི་ང་ཚོ་སྤྱི་ཚོགས་ནང་གི་དེ་འདྲའི་སྐད་ཆ་བཤད་མཁན་དེ་སུ་ཡིན་པ་དང་སྐད་ཆ་དང་པོ་སྐད་ཆ་བཤད་མཁན་དེ་སུ་ཡིན་པ་དང་སྐད་ཆ་ག་རེ་བཤད་ཡོད་མེད་དང་སྐད་ཆ་བཤད་སའི་སྡིངས་ཆ་དེ་ག་བ་ཡིན་མེད་དང་། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ག་རེ་ག་རེ་ཡོད་མེད་དང་ང་རང་ཚོ་གཞུང་གི་སྲིད་བྱུས་ནང་ལ་ག་རེ་ག་རེ་ཡོད་མེད་དེ་གའི་ཆ་ཚང་བ་ཞིག་ངས་རྣམ་པ་ཚོའི་མདུན་ལ་ཡ། དེ་རིང་ཨེ་ལེས་རྡོ་རྗེ་watching from Swiss ལགས་སོ། རྣམ་པ་ལྷན་རྒྱས་ད་ཚང་མ་ལ་འཚམས་འདྲི་ཡོད་ར། དགག་པ་མཐར་ཕྱིན་པ་ཞིག་མ་བརྒྱབ་པའི་གི་ད་འབད་བརྩོན་བྱས་ཡིན་པ་ཡིན་ན་ངས་སྐད་ཆ་དེ་མ་བཤད་གོང་ལ་རྣམ་པ་ཚོ་གི་དེ་རིང་ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་རེད། ཐད་གཏོང་དངོས་སུ་གཟིགས་མ་ཐུབ་པ་ཐད་གཏོང་དེ་བརྒྱུད་བྱས་ཡང་ཕར་གཟིགས་ཐུབ་མཁན་སུ་ཡིན་པ་ཡིན་ན་ཡང་དང་པོ་ཉིད་ལ་ང་ཚོ་ག་རེ་སེམས་པ་ལ་ངེས་པ་བྱེད་དགོས་བྱུང་ན། ངས་དེ་རིང་སྐད་ཆ་ག་རེ་བཤད་པ་དེ་གང་ཟག་བྱེ་བྲག་པ་གཅིག་ལ་དམིགས་ནས་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད་ལ། གང་ཟག་སྒེར་པ་ལ་དམིགས་ནས་བཤད་ཀྱི་ཡོད་མ་རེད། གཙོ་བོ་ངས་སྐད་ཆ་བཤད་ཡས་དེ་གང་ཟག་བྱེ་བྲག་པ་གཅིག་གིས་སྤྱི་ཚོགས་ནང་གི་འཐབ་རྩོད་དང་འབྲེལ་བའི་སྐད་ཆ་ཅིག་བཤད་ཤག་སྐད་ཆ་ནོར་བ་ཞིག་བཤད་པ་དེ་སྐད་ཆ་དེ་ངས་འགྲིག་གི་མི་འདུག་སྐད་ཆ་དེ་རྒྱབ་ལྗོངས་ཀྱི་བསམ་བློ་བཏང་སྟངས་དེ་འགྲིག་གི་མི་འདུག་ངས་དེའི་དགག་པ་རྒྱབ་ཀྱི་ཡོད་མ་གཏོགས་ཡང་གང་ཟག་སྒེར་པ་ལ་དགག་པ་རྩ་བ་ཉིད་ནས་རྒྱབ་ཀྱི་མེད། ད་འདི་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་དང་པོ་ནས་ངས་གསལ་བོ་གསལ་རྐྱང་ཞུ་གི། ལར་ནས་ནི་ཁྱེད་རང་ཚོའི་ནང་ལོགས་ལ་ཡང་ཅིག་ངས་བཤད་པའི་སྐད་ཆ་ལ་ཡང་རྒྱུ་མཚན་མེད་པ་མཐོང་བྱས་ཨ་ནི་སྐྱོན་བརྗོད་ཀྱི་རིགས་པ་ཡོད་པ་ཡིན་ན་སྐྱོན་བརྗོད་ཀྱི་ལུང་ཡོད་པ་ཡིན་ན་ད་ལུང་འདྲེན་ག་རེ་ཡོད་པ་ཡིན་ན་རྣམ་པ་ཚོ་གནང་རྐྱང་བྱེད་རོགས་བྱེད་ཅེས་ངས་འདི་དང་པོའི་ཚུལ་དུ་ཞུས་ན་མ་གཏོགས་ཡང་འདི་ཚུར་སྐྱོན་བརྗོད་ཕར་སྐྱོན་བརྗོད་བྱེད་སོ་བྱས་ཚུར་ཁོ་རང་སྐྱོན་བརྗོད་བྱེད་ཆོག་གི་མི་འདུག་བསམ་བསམ་འདི་མ་རེད། སོང་ང་ལ་ཡང་རྣམ་པ་ཚོ་ཁྱེད་རང་ངས་དུས་རྒྱུན་དུ་ཞུ་འདོད་ཀྱི་སྐྱོན་བརྗོད་ག་རེ་བྱེད་ན་བྱེད་རོགས་བྱེད། ངས་བཤད་པའི་སྐད་ཆའི་གི་ནང་དོན་འགྲིག་གི་ཡོད་མེད་ན་སྐྱོན་བརྗོད་བྱེད་རོགས་བྱེད། ངས་བཤད་པའི་སྐད་ཆའི་ནང་ལ་བེད་སྤྱོད་བྱས་བཞག་པའི་ཚིག་འདི་གི་དེ་ཏག་ཏག་འགྲིག་གི་མེད་ན་སྐྱོན་བརྗོད་བྱེད་རོགས་བྱེད། ཨ་ནི་ངས་བཤད་པའི་སྐད་ཆའི་གི་ནང་དོན་ནང་ལ་ཡ་སྐད་ཆ་འདི་གི་དེ་དོན་དང་མ་མཐུན་པ་ཡིན་ན་དོན་དང་མ་མཐུན་པ་རེད་ཤག་དེ་མ་མཐུན་པ་ཡིན་པའི་རྒྱུ་མཚན་ལ་རྣམ་པ་སོ་སོའི་ངོས་ནས་སྒྲུབ་བྱེད་ཀྱི་རིགས་པ་ཡིན་ན་རིགས་པ་དྲངས། རིགས་པ་མེད་པ་ཡིན་ན་ཡང་ཅིག་མཁས་པའི་དབང་པོ་ཚོས་ཀྱི་གསུང་དེ་འདྲ་དྲང་ངེས་དབྱིན་ཇི་དང་རྒྱ་གར་དང་ག་རེ་མཁས་པའི་དབང་པོའི་གསུང་དེ་འདྲ་དྲང་ངེས་ཡོད་པ་ན་དྲངས་ཀྱང་། དེ་ཡིན་ང་རང་ཚོ་ཅིག་གི་རྣམ་དཔྱོད་ལྡན་པའི་གི་རྩོད་ལེན་དང་རྣམ་དཔྱོད་ལྡན་པའི་རྩོད་པ་དང་རྣམ་དཔྱོད་ལྡན་པའི་བགྲོ་གླེང་གི་རྣམ་པ་ཆགས་བསྡད་ཡོད་མ་གཏོགས་ཨ་ནི་ཁྱོད་ཤི་ང་གསོན་སོགས་རེད། ཁྱོད་ཅིག་གི་ཁྱོད་མགོ་ཁྱོད་སྣ་དགུ་ལབ་ན་དེ་སྙིང་པོ་གང་ཡོད་མ་རེད་ལ། ཨ་ནི་ཁྱོད་རང་གྲྭ་ལོག་རེད་འགྲོ་བ་དང་ངའི་གི་དེ་འདྲ་ཆོས་སུ་གི་མི་སོང་ཙང་ངས་རྣམ་པ་ཚོ་དང་པོ་ཉིད་འདི་ཅིག་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ཞུ་ཡ་ནི། ད་དེ་རིང་ང་ཚོ་འགོ་བཙུགས་བཞག་པ་ཡིན་ན་ཐོག་མར་དེ་ངས། རེས་གཟའ་ཉི་མ་སོང་ཙང་། འཛམ་བུ་གླིང་ས་ཕྱོགས་གང་ས་ནས་བོད་རིགས་སྤུན་ཟླ་མང་པོ་དང་བོད་རིགས་སྤུན་ཟླ་ཕལ་མོ་ཆེ་ཅིག་དེ་རིང་ད་གུང་སེང་གི་དུས་ཚོད་ཡིན་པ་དང་དམིགས་བསལ་གྱི་ད་རྒྱ་གར་ནེ་པ་ལི་ཚོ་ཡིན་ན་གུང་སེང་ད་མཇུག་གྲུབ་འགྲོ་གི་ར་རྫོགས་འགྲོ་གི་ཡོད་དུས། རྣམ་པ་ཚོ་གུང་སེང་སྤྲོ་བོ་བྱུང་ཡོད་ཤག་ད་ཨ་ནི་ང་རང་ཚོ་ཚུར་ཕྱོགས་ལ་ད་ནུབ་ཕྱོགས་རྒྱལ་ཁབ་དཔེར་ན་ཨ་རི་དང་ཁེ་ན་ཌ་ལ་སོགས་པ་བཞུགས་མཁན་ཚོ་ད་ལྟའི་ཆ་ད་གཟའ་ཉི་མ་གཞི་ནས་འགོ་བཙུགས་ཀྱི་ཡོད་པ་སོང་ཙང་གཟའ་མཇུག་སྤྲོ་བོ་ཡོང་བའི་རེ་བ་ཡོད་ཞུ་ཡས། ད་ཨ་ནི་ཡུ་རོབ་ཚོ་ཡིན་པ་ད་མཚན་གྱི་ཆ་ལས་འགྲོ་གི་ཡོད་དུས། མཚན་མོ་སྤྲོ་བོ་ཡོང་བའི་རེ་བ་ཡོད། དང་པོ་ཉིད་ལ་འདུག་རྣམ་པ་ལ་ངས་སོ་ངའི་འཚམས་འདྲི་འདི་རྣམ་པ་ཚོས་ངོས་ལེན་གནང་རོགས་གནང་ཅེས་ཞུ་ཡས་འདི་ཡིན། ད་ངས་དེ་རིང་གི་རྣམ་པ་ཚོ་ལ་སྐད་ཆ་བཤད་ཡས་འདི་ལ་ད་སྐད་ཆ་ག་རེ་བཤད་ཡས་རེད་ཞུས་པ་ཡིན་ན། ད་ཐོག་མར་དེ་ལ་ཡ། གང་ཟག་ང་རང་ཚོ་རང་ངོ་རང་གིས་ཤེས་དགོས་པ་དེ་གལ་ཆེན་པོ་ཡིན་པ། དང་པོ་ང་རང་ཚོ་ད་བོད་པ་ཡོད་དོ་ཅོག་དེ་ད་གྲངས་ཀའི་ནང་ཚུད་པ་ཡིན་ན་བོད་མི་ས་ཡ་6ཟེར་ལབ་དགོས་རེད། ད་བོད་མི་ས་ཡ་6མང་ང་ཡོང་སྲིད་པ་ཉུང་ང་ཡོང་སྲིད་པ་གང་ལྟར་བཤད་སྲོལ་ལ་བོད་མི་ས་ཡ་6ཟེར་ཞུས་དུས་བ་ནི་བོད་མི་ས་ཡ་6འདི་གནས་སྟངས་འདི་ད་ལྟའི་ཆ་ལ་ཡ། བོད་ནང་བཞུགས་མཁན་གཅིག་དང་སྐྱབས་བཅོལ་ལ་བཞུགས་མཁན་གཅིག་དུམ་བུ་གཉིས་ལ་འདུག་སེ་འགྲོ་བསྡད་པ་ཅིག་དང་བོད་ནང་བཞུགས་མཁན་ཚོ་ཡིན་པ་ཡིན་ན་རྒྱ་མིའི་གི་སྡུག་སྤྱོད་འོག་ལ་བསྡད་ཡོད་རེད་མ་གཏོགས་སྐྱིད་པོ་རྒྱག་པ་བྱས་ནས་བསྡད་བཞག་པ་ཅིག་དང་སོ་སོ་ལ་རང་དབང་རང་བཙན་གཙང་མ་ཕུལ་དུ་རང་དབང་རང་བཙན་གཙང་མའི་ལོངས་སྤྱོད་བྱེད་མཁན་ཅིག་ད་ལྟ་བར་དུ་བོད་ལ་ཡོད་མ་རེད་ལ། སྐྱབས་བཅོལ་ནང་ལ་དེ་བས་ཀྱི་ཡོད་མ་རེད་ཅེས་འདི་ང་རང་ཚོ་ངོ་ཤེས་དགོས་ཡ། ད་སྐྱབས་བཅོལ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། སོ་སོའི་གི་ཡུལ་དུས་དང་ད་ཅིག་ཁོར་ཡུག་དང་མང་པོ་ཅིག་རྐྱེན་པས་ས་གནས་ཁ་ཤས་ལ་ཡང་གནས་ཡུལ་རྒྱལ་ཁབ་ཀྱི་མི་སེར་ལག་ཁྱེར་ཡོད་བསྡད་པ་དེ་འདྲ་ཡོད་རེད་ལ། ཁ་ཤས་ལ་མི་གནས་ཡུལ་རྒྱལ་ཁབ་ཀྱི་མི་སེར་ལག་ཁྱེར་མེད་པ་ཡིན་པ་ན་གནས་ཡུལ་རྒྱལ་ཁབ་ནང་ལ་ཡང་ཡུན་རིང་པོ་ཅིག་སྡོད་ཆོག་པའི་ཆོག་མཆན་ལ་སོགས་པ་དེ་འདྲ་ཡོད་བསྡད་པ་དང་། དེ་འདྲའི་སྒང་ལ་གནས་ཡུལ་རྒྱལ་ཁབ་སོ་སོའི་ནང་ལ་ཡོད་པའི་ད་ཅིག་ཆོས་དང་རིག་གཞུང་དང་མང་པོ་ཅིག་ཁེ་ཕན་ལོངས་སུ་སྤྱད་ཡོད་བསྡད་པ་དེ་འདྲ་མང་པོ་ཅིག་ཡོད་བསྡད་པ་ཅིག་རེད། ཡིན་པ་ན་དེའི་རྒྱབ་ལོགས་དེ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་ཨ་ནི་མི་དེ་གས་དེ་ཚང་མ་སྐྱབས་བཅོལ་བ་བོད་མི་སྐྱབས་བཅོལ་བ་ཟེར་དེ་ང་ཚོ་ཚང་མའི་ཀླད་པ་ནང་ཡོད་དུས། དོན་མདོར་ན་ཞུ་བ་ཡིན་ན་ང་རང་ཚོ་བཙན་བྱོལ་ནང་ལ་ཡོད་དོ་ཅོག་དེ་བོད་མི་སྐྱབས་བཅོལ་བ་མགོ་བླ་ཆེན་ནས་བཟུང་སྟེ་མ་གི་ང་རང་ཚོ་ཆ་མ་ཆ་མཁན་པ་དང་ཆ་ཚང་བོད་མི་སྐྱབས་བཅོལ་བའི་གི་མིང་ཐོག་ཡོད་པ་དང་བོད་མི་སྐྱབས་བཅོལ་བའི་ངོ་བོ་ཡོད་བསྡད་པ་དེ་ང་རང་ཚོ་ཤ་ཁྲག་རུས་གསུམ་དང་དག་ཡ་མེད་རྒྱུའི་གནས་སྟངས་ཅིག་རེད་ཅེས་ཞུ་ཡས་ཅིག་བྱས། ད་དེ་འདྲའི་ཅིག་འོག་ལ་ང་རང་ཚོ་ལ་འགན་ཁུར་དེ་ག་རེ་ཡོད་རེད་ཞུས་པ་ཡིན་ན་ང་རང་ཚོ་འཐབ་རྩོད་པ་ཅིག་གི་མིང་ཡིན་དུས་འཐབ་རྩོད་བྱེད་ཡས་ཀྱི་འགན་དེ་ང་རང་ཚོ་ལ་ཡོད་པ་དེ་རེད། འཐབ་རྩོད་འགན་དེ་ ང་རང་ཚོ་ཆེ་ས་ནས་ཞུས་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཡོད་བསྡད་པ་དང་ཆུང་ས་ནས་ཞུས་པ་ཡིན་ན་ང་རང་ཚོ་བོད་པ་ཡོད་དོ་ཅོག་ང་འདྲ་བོ་བྱེ་བྲག་པ་གཅིག་ལ་ཡིན་པ་ཡིན་ན་འཐབ་རྩོད་ཀྱི་འགན་ཡོད་བསྡད་པ་དང་འཐབ་རྩོད་ཀྱི་འགན་ཡོད་བསྡད་པའི་རྗེས་ལ་ལས་འགུལ་ནང་ལ་མཉམ་ཞུགས་བྱེད་དགོས་པ་དང་ལས་འགུལ་གྱི་འགོ་ཁྲིད་དགོས་པ་དང་། ད་ལ་སོགས་པའི་ལ་སོགས་པ་དེ་འདྲའི་མང་པོ་ཅིག་ང་ཚོ་ཆ་ཚང་ལ་ཡོད་རེད་མ་གཏོགས་དེ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡོད་པའི་བཟོ་འདྲ་བོ་ཞིག་དང་མང་ཚོགས་ལ་ཡོད་པའི་བཟོ་འདྲ་བོ་ཞིག་དང་བླ་ཆེན་ཁག་ལ་ཡོད་པའི་བཟོ་འདྲ་བོ་ཞིག་དང་ཡང་བསྟན་འཛིན་བརྩོན་འགྲུས་ལ་ཡོད་པའི་བཟོ་འདྲ་བོ་གཞོན་ནུ་ལ་ཡོད་པའི་བཟོ་འདྲ་བོ་བུད་མེད་ལ་མེད་པའི་བཟོ་དེ་འདྲའི་རྩ་བ་ཉིད་ནས་མ་རེད། སོང་ཙང་རྣམ་པ་ཚོ་ས་ཆ་ག་བ་ལ་བསྡད་ཡོད་པ་ཡིན་ན་ཡང་བོད་མི་སྐྱབས་བཅོལ་བ་ཡིན་པ་དང་བོད་མི་འཐབ་རྩོད་པ་ཡིན་པ་དང་འཐབ་རྩོད་ཀྱི་ལས་འགན་ཡོད་པ་དང་ལས་འགུལ་སྤེལ་དགོས་པ་དང་ལས་འགུལ་ནང་མཉམ་ཞུགས་བྱེད་དགོས་པ་ལས་འགུལ་ལ་ཐེ་བྱུས་བྱེད་ཆོག་བྱེད་དགོས་པ་དེ་འདྲ་འདི་ང་རང་ཚོ་བཙན་བྱོལ་མིའི་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་རེད་ལ་ང་རང་ཚོ་རང་ཆས་སུ་གྲུབ་པའི་ད་ལས་འགན་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་འདི་ཐོག་མར་དེ་ལ་ང་རང་ཚོ་ད་རྒྱ་གར་གྱི་གློག་བརྙན་སྐད་ཆ་མ་སོང་ན་ད་སི་ཊར་ཊིང་དེ་ལ་ངས་འདི་ཅིག་ཞུས་ན་བསམ་སོང་། ད་འདི་ང་ཚོ་དངོས་གཞི་ལ་མ་འདུག་སེ་གྲུབ་པ་ཡིན་ན་ད་དེ་འདྲའི་གི་འཐབ་རྩོད་དེ་བྱེད་དོན་དག་ལ་ཡང་ང་ཚོའི་བོད་མིའི་སྒྲིག་འཛུགས་ཟེར་ཚོགས་པ་གལ་ཆེན་པོ་ཅིག་བཙུགས་པ་རེད། དེ་ནས་མར་བོད་མིའི་སྒྲིག་འཛུགས་ཀྱིས་མ་ཁྱབ་པའི་ས་ཆ་དེ་ལ་ནི་གཞོན་ནུ་ཟེར་ད་བུད་མེད་ཚོགས་པ་ཟེར་ད་913་ཟེར་ད་རང་དབང་སློབ་ཕྲུག་ཚོགས་པ་ཟེར་ད་དེ་འདྲའི་གི་ཆབ་སྲིད་ཀྱི་ཚོགས་པ་འདྲ་མི་འདྲ་ཡོང་ཡས་འདི་བོད་མིའི་སྒྲིག་འཛུགས་གཅིག་པུའི་གི་ཨ་ནི་དུས་ད་ཅིག་ལོ་རྗེས་ཞག་མ་360་ནང་ལ་ལས་འགུལ་སྤེལ་ཁོ་ཁྱབ་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་ལྟ་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་ན་རྒྱ་ཆེའི་མང་ཚོགས་ནང་ལ་ཡང་ཆབ་སྲིད་ཀྱི་ལྟ་གྲུབ་སྣ་མང་ཡོད་པ་དེ་རྒྱ་ཆེའི་མང་ཚོགས་ཀྱི་དམངས་གཙོ་གི་ཁྱད་ཆོས་གཟིགས་ཆེད་ཡིན་དུས་དེ་འདྲའི་གི་ཐོག་ལྟ་གྲུབ་མང་པོ་བསམ་ཚུལ་མང་པོ་ཞིག་སླེབས་པ་དང་བསམ་ཚུལ་མང་པོ་དེ་ལ་བརྟེན་ནས་བགྲོ་གླེང་མང་པོ་ཞིག་སླེབས་བསྡད་པ་དང་བགྲོ་གླེང་མང་པོ་དེ་ལ་བརྟེན་ནས་ཨ་ནི་ལྟ་བ་མཐུན་པའི་ཕྱོགས་ཅིག་དང་མི་མཐུན་པའི་ཕྱོགས་ཅིག་ཡོང་དུས་ཨ་ནི་དེ་ལ་བརྟེན་ནས་ད་ཆབ་སྲིད་ཀྱི་ཚོགས་པ། དཔེར་ན་རང་བཙན་དེ་གི་དེ་གཞོན་ནུ་བཙུགས་ཡས་ལ་སོགས་པ་དེ་མ་ཡིན་པའི་ཅིག་བུད་མེད་ཚོགས་པ་ཟེར་དུས་ཀ་ཅིག་ཆབ་སྲིད་ཀྱི་ལྟ་བ་ཡོད་ལ་མེད་ལ་འདྲ་བོ་ཡང་བུད་མེད་ཀྱི་ཁེ་ཕན་ཡོད་ལ་མེད་ལ་འདྲ་བོ་དེ་འདྲའི་ཅིག་ཐོག་ནས་ཡང་ཅིག་བུད་མེད་ཚོགས་པ་ལ་བཙུགས་ཏེ་ད་ང་ཚོ་ཅིག་ཨ་ནི་913་ལབ་ཡ་དེ་ཡང་རང་བཙན་སློབ་ཕྲུག་ཚོགས་པ་དེ་འདྲ་ཡོང་འདུག་བ། དེ་ཚོ་ཚང་མ་ང་ཚོ་དམངས་གཙོའི་གི་གཟི་བརྗིད་དང་དམངས་གཙོའི་རྒྱན་ཆ་དང་སྤྱི་ཚོགས་ཀྱི་དགོས་མཁོ་དང་ཨ་ནི་མང་ཚོགས་ཀྱི་ཁམས་དང་བསམ་པ་དང་མཐུན་བསྡད་པའི་ཆགས་བསྡད་ཀྱི་ཡོད། ཡིན་ནའི་འདི་ཆ་ཚང་ནི་ག་རེ་རེད་ལབ་པ་ཡིན་ན་བོད་པ་དང་བོད་མི་དང་བོད་ཀྱི་མི་རིགས་དང་བོད་ཀྱི་འཐབ་རྩོད་པ་འདི་དང་ནི་འཐབ་རྩོད་ཀྱི་ལས་འགན་ཡོད་པ་འདི་ཡོད་པ་ཚང་མ་གཅིག་མཚུངས་ཆགས་བསྡད་ཡོད། དེ་ནས་མ་ད་བར་སྐབས་བྱས་ནས་ང་ཚོར་དབུ་མའི་ལམ་ཟེར་གྱི་ཆབ་སྲིད་ཀྱི་ལྟ་གྲུབ་ཅིག་དབུ་མའི་ལམ་ཟེར་གྱི་ཆབ་སྲིད་ཀྱི་ལྟ་གྲུབ་ཅིག་ང་ཚོ་ལ་སླེབས་བསྡད་ཡོད། ད་ཆབ་སྲིད་ཀྱི་ལྟ་གྲུབ་དེ་སླེབས་པའི་རྐྱེན་བྱས་བྱས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དེ་ལ་དགའ་མཁན་གྱི་རིགས་ཅིག་སླེབས་པ་དང་དེ་ལ་འགྲེལ་བཤད་རྒྱག་མཁན་ཕྱོགས་ཅིག་དེ་ལ་དགའ་མཁན་རིགས་ཅིག་སླེབས་བྱས་ཨ་ནི་དེ་ལ་ཅིག་མང་ཚོགས་ནང་བགྲོ་གླེང་ལྷུག་པོ་བྱས་ནས་ག་ལེ་ག་ལེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྲིད་བྱུས་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་དབུ་མའི་ལམ་ཆགས་བསྡད། ད་དེ་ལ་བརྟེན་ནས་མང་ཚོགས་ནང་ལ་ཡིན་པ་ཡིན་ན་ད་དགོས་ཀྱི་ཡོད་ན་དགོས་ཀྱི་མེད་ན་མི་ཤེས་ནས་གང་ལྟར་དབུ་མའི་ལམ་གྱི་ལས་འགུལ་ད་དབུ་མའི་ལམ་མི་མང་ལས་འགུལ་ཚོགས་པ་ཕལ་ཆེར་དབུ་མའི་ལམ་མི་མང་ལས་འགུལ་ཚོགས་པ་མིང་དངོས་གནས་འདི་ཡིན་པ་དེ་འདྲའི་གི་ཚོགས་པ་དེ་འདྲ་བཙུགས། དེ་གི་ཡང་ས་གནས་སོ་སོ་ལ་ཚོགས་པ་དེ་འདྲ་བཙུགས། ད་གང་ལྟར་འཐབ་རྩོད་ལས་ཀ་ག་རེ་བྱེད་ཀྱི་ཡོད་ན་མེད་ན་གང་ལྟར་མིང་དེ་འདྲ་ཞིག་བཏགས་ཀྱི་ད་སྤྱི་ཚོགས་ནང་ད་ང་ཚོ་སྤྱི་ཚོགས་ནང་དེ་འདྲ་རེ་ཆགས་བསྡད་ཡོད་རེད་བ། ད་ངས་ད་ལྟ་སྐད་ཆ་བཤད་ཚོ་ཐུབ་བསྟན་འབའ་བ་ལ་འཚམས་འདྲི། ད་ངས་བཤད་ད་རྩ་བའི་གི་ང་ཚོ་སྒྲོམ་གཞི་འདྲ་བོ་དེ་ད་དེ་འདྲའི་ཆགས་བསྡད་འོ། ད་དེ་གའི་དེ་གི་ལས་ཀ་ག་རེ་བྱེད་པ་ཡིན་ན་འཚེ་བ་མེད་པའི་ཐོག་ནས་བྱེད་དགོས་ཡས་དེ་རྩ་བའི་གི་ད་གཞི་རྟེན་ལྟ་གྲུབ་ཀྱི་གཞི་རྟེན་འདྲ་བོ་དེ་འཚེ་བ་མེད་པ་དེ་ཆགས་བསྡད་འོ། ད་ང་ཚོའི་ལས་ཀ་གང་དང་གང་བྱེད་པ་ན་ལྟ་སྤྱོད་སྒོམ་གསུམ་སླེབས་ཀྱི་དུས་ལྟ་བ་དང་སྤྱོད་པ་གཉིས་སླེབས་ཀྱི་དུས་སྤྱོད་པ་དེ་ད་ང་ཚོ་ལྟ་བ་དེ་རང་བཙན་ཡང་མིན་ན་རང་བཙན་ཡང་མིན་ན་དབུ་མའི་ལམ། ཨ་ནི་སྤྱོད་པ་དེ་ལ་ཨ་ནི་འཚེ་བ་མེད་པ་དེ་སྤྱོད་པ་རེད། ལྟ་སྤྱོད་ག་ལྟ་སྒོམ་སྤྱོད་གསུམ་ལ་ཨ་ནི་སྒོམ་ཡས་དེ་ལ་ད་སྒོམ་ཡས་ཟེར་ན་གཙོ་བོ་ལས་འགུལ་སྤེལ་དེ་རེད། སོང་ཙང་དབུ་མའི་ལམ་ཡིན་པ་ཡིན་ན་ཅིག་དབུ་མའི་ལམ་དེ་ལྟ་བ་རེད། རང་བཙན་དེ་ལྟ་བ་རེད། ད་ཡིན་ནའི་སྤྱོད་པ་དེ་འཚེ་བ་མེད་པ། དབུ་མའི་ལམ་འགྲོ་ན་རེད། རང་བཙན་འགྲོ་ན་རེད། ཁོ་རང་གཉིས་ལྟ་བ་མི་འདྲ་བ་གཉིས་རེད་མ། རྩ་བའི་སྤྱོད་པ་དེ་ག་རེ་རེད་ལབ་པ་ཡིན་ན་སྤྱོད་པ་དེ་འདི་རེད། འཚེ་བ་མེད་པ་རེད། ད་ལྟ་སྒོམ་སྤྱོད་གསུམ་ནང་སྒོམ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ན་ད་ལས་འགུལ་དེ་རེད། ལས་འགུལ་སྤེལ་དེ་དཔེར་ན་མི་རྟག་པ་དང་སྟོང་ཉིད་ན་སྟོང་ཉིད་སྒོམ་ཡས་དེ་རེད། ད་ཡིན་ནའི་ཆབ་སྲིད་ནང་ལ་སྒོམ་ལབ་དུས་མིག་བཙུམ་དེ་ད་ཁང་པ་ནང་ལ་འཛུལ་ཡས་དེ་འདྲའི་གང་ཡང་ཡོད་མ་ཡིན་དུས་ད་ང་ཚོ་ཐང་ལ་བབས་བྱས་ལས་འགུལ་སྤེལ་དགོས་དུས་ད་ལས་འགུལ་འདི་ལ་རྣམ་གྲངས་འདྲ་མི་འདྲ་ཡིན་དུས་ཨ་ནི། ད་དེ་རིང་ངའི་སྐད་ཆ་ད་ལས་འགུལ་ནང་མར་སླེབས་ཡོང་ད། ད་དེ་འདྲ་ཆགས་ཡོང་ད། ད་ངས་དེ་རིང་ད་འདི་རྩ་བའི་རྣམ་པ་ཚོ་ལ་འདི་རེད། སྒྲོམ་གཞི་འདྲ་བོ་མར་འགྲེལ་བཤད་ཞུས་ཟིན་པའི་རྗེས་ལ་ད་ངས་ཀྱི་སྐད་ཆ་ངོ་མ་ད་ང་ཚོ་དེ་ལ་སྐད་ཆ་ངོ་མ་ད་ག་རེ་བཤད་དགོས་རེད་ཞུས་པ་ཡིན་ན་ད་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ད་འདི་ནང་ལ་མང་པོ་ཞེ་པོ་ཅིག་ཕེབས་ཡོང་གི་འདུག་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། རྣམ་པ་ཚོ་གིས་ཤེར་གང་མང་མང་བྱེད་བྱེད་རོགས། དེ་རིང་ངས་བཤད་པའི་སྐད་ཆ་དེ་རྣམ་པ་ཚོ་གང་མང་མང་ཅིག་གི་ཕར་གང་མང་མང་ཅིག་ཕར་སྙོབ་ཐུབ་པ་ཅིག་ད་ངེད་ཀྱིས་ག་ཚོད་སྙོབ་ཐུབ་པ་དེ་སྙོབ་ཐུབ་པ་ཡིན་ན་རྣམ་པ་ཚོ་བརྒྱུད་ནས་ཕར་གང་མང་མང་ཅིག་སྙོབ་ཐུབ་པ་དང་མཐའ་མ་མཐའ་མ་དེ་ལ་ངེད་ཀྱིས་ད་དགག་པ་རྒྱག་སའི་དགག་པ་རྒྱག་ཡུལ་ཁོ་རང་ཚོ་གིས་ནི་དེ་ཤེས་པ་ཅིག་རོགས། བསྟན་འཛིན་ལུང་རྟོགས་དེ་འདྲ་དེ་འདྲ་ལབ་ཤག་ང་ཚོ་ཡི་ཁ་སང་ཉི་མ་དེ་འདྲ་དེ་འདྲ་བཤད་པ་ཡ་ཁོས་དེ་འདྲ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཁོ་མཐུན་པའི་ཆ་ནས་མཐུན་པའི་ཆ་མི་མཐུན་པའི་ཆ་ནས་མི་མཐུན་པའི་ཆ་རེད། ཡང་ང་ལ་ཚུར་ཁོ་རང་ཚོ་དོན་དང་མཐུན་པའི་དོན་ལ་དགག་པ་རྒྱག་ཡ་ན་དེ་ངས་ངོ་ཤེས་ཁས་ལེན་བྱེད་ཀྱི་རེད་མ་གཏོགས་འདི་ད་དེ་ལས་ལྡོག་སྟེ་ཡང་ངའི་སྒེར་གྱི་མི་ཚེ་ལ་ཐེ་བྱུས་འགྲོ་གི་ད་དེ་འདྲ་བྱས་ན་དེ་ངས་ཡ་རྒྱག་གི་མ་དེ་ཚོ་སྐྱག་པའི་གྲས་ལ་བརྩི་ཡ་རེད་མ་གཏོགས་ཆོས་སུ་ཁས་མི་འདུག་སོང་ཙང་རྣམ་པ་ཚོ་གང་མང་མང་ཤེར་བྱེད་བཞག་རོགས་བྱེད། སོང་ཙང་ད་དེ་ནས་མ་ད་དེ་རིང་གི་རྩ་བའི་སྒྲོམ་གཞི་དེ་ག་རེ་ཆགས་སྐོར་ཞུ་བ་ཡིན་ན། ད་ང་རང་ཚོ་ནིའུ་ཡོག་ལ་ཡ། ནིའུ་ཡོག་ལ་ཡ་དབུ་མའི་ལམ་ཚོགས་པ་ཟེར་གྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད། ནིའུ་ཡོག་ལ་དབུ་མའི་ལམ་ཚོགས་པའི། ནིའུ་ཡོག་ལ་ཡ་དབུ་མའི་ལམ་ཚོགས་པའི་ཚོགས་པ། དབུ་མའི་ལམ་གྱི་ད་ཚོགས་པ་ཟེར་ཚོགས་པ་ཞིག་ཡོད་བསྡད་པ། ད་དེའི་ལས་འགུལ་ག་རེ་སྤེལ་གྱི་ཡོད་བསྡད་མེད་རྣམ་པ་ཚོ་ཁོ་རང་ཚོ་ཡི་ངོ་དེབ་སྒང་ལ་ཕེབས་ཀྱི་གཟིགས་པ་ཡིན་ན། རྣམ་པ་ཚོ་དེ་ན་ངས་རྣམ་པ་ཚོ་ཁོ་རང་ཚོ་ཡི་ངོ་དེབ་ཀྱི་ཁ་བྱང་དེ་རྣམ་པ་ཚོ་ལ་ཕུལ་དགོས་རོ། ཁོ་རང་ཚོ་ངོ་དེབ་ཁ་བྱང་དེ་ཨིན་ཇི་སྒང་ལ་Middle Way New York and New Jersey བྲིས་ཤག་རོ། དེ་རྣམ་པ་ཚོ་ཁོ་རང་ཚོ་ཡི་དེ་ངོ་དེབ་ཀྱི་ཁ་བྱང་དེ་རེད། ཨ་ནི་རྣམ་པ་ཚོ་གཟིགས་རོ། ངས་དེ་བྲིས་ཤག་འདུག་ཁྱེད་རང་ཚོ་ཨིན་ཇི་གི་ངོ་དེབ་ནང་ལ་ཕེབས། དེ་ཨིན་ཇི་ཡི་གེ་དེ་བྲིས་དང་ཨ་ནི་ཁོ་རང་ཚོ་ཡི་ངོ་དེབ་དེ་མཐོང་གི་རེད། ངོ་དེབ་དེ་མཐོང་ནས་རྩ་བའི་དབུ་མའི་ལམ་ཟེར་དུས་ག་ལ་ང་ཚོ་ཞབས་བརྟན་བྱེད་མཁན་ཚོགས་པ་དེ་འདྲ་གང་ཡང་མ་རེད་ལ། སྤྱི་ཚོགས་ཀྱི་ད་ཐེབས་རྩ་ཕན་བདེ་ཚོགས་པ་ཟེར་ཡོད་ར། སྤྱི་ཚོགས་ལ་ཅིག་དཀའ་ངལ་དེ་འདྲའི་ཚོགས་པ་དེ་འདྲ་གང་ཡང་མ་རེད། དབུ་མའི་ལམ་ལབ་དེ་དངོས་གནས་བྱས་པ་ན་ཆབ་སྲིད་ཀྱི་ཚོགས་པ་རང་རེད་རོ། དྲང་པོ་ཞུ་ན་ཆབ་སྲིད་ཚོགས་པ་རང་རེད། རེད། ཡིན་ན་འདིའི་ཞབས་བརྟན་ཚོགས་པ་དེ་འདྲ་གང་ཡང་མ་རེད། ཨ་ནི་གཅིག་གི་སློབ་གྲྭ་སྤུ་གུ་དེ་འདྲའི་སྐད་ཡིག་ཡར་རྒྱས་བཏང་ཡག་གི་ཐབས་དེ་འདྲའི་ཚོགས་པ་གང་ཡང་དགོས་ཀྱི་མ་རེད། སོང་ཙང་རྣམ་པ་ཚོ་ཁོ་རང་ཚོ་ངོ་དེབ་སྒང་ལ་ཕེབས། ཁོ་རང་ཚོ་ཆབ་སྲིད་ཚོགས་པའི་མིང་ཐོག་ནས་ཆབ་སྲིད་ལས་འགུལ་ག་རེ་ག་རེ་སྤེལ་བཞག་ངོ་དེབ་སྒང་ལ་ཅིག་གཟིགས། ངས་ཞུ་མ་དགོས་པ་བྱས། དེ་གཅིག་ཟེར། ད་གཉིས་པ་དེ་ལ་ཡ། ད་དེ་རིང་ངས་སྐད་ཆ་བཤད་དགོས་དོན་དེ་ག་རེ་ཞུ་བ་ཡིན་ན། ད་ཁོ་ཚོའི་དབུ་མའི་ལམ་གྱི་ཚོགས་པ་གི་ད་ཚོགས་གཙོ། ཚོགས་གཙོ་ལ་ཨ་ཅག་ལགས་ཤིག་འདུག་ཁོ་རང་དབུ་སྐྲ་དེ་ཅིག་སེར་པོ་འདྲ་བོ་ཡིན་པའི་བཟོ། དཀར་པོ་ཡིན་པའི་བཟོ། དཀར་མོ་ཞིག་ད་འདི་དེང་དུས་ཀྱི་འགྲོ་སྟངས་ཤིག་རེད། དེ་ཁྱད་པར་གང་ཡང་མི་འདུག་མོ་རང་གིས་ག་རེ་བཤད་དེ་ཞུ་བ་ཡིན། ད་ང་ཚོའི་རྒྱལ་དར་འཁྱེར་བྱས། རྒྱལ་དར་འཁྱེར་བྱས་སྐད་འབོད་རྒྱག་ལ་སོགས་པ་དེ་འདྲ་བྱས་པ་ཡིན་ན། དེ་མ་འོངས་པའི་མི་རབས་གཞོན་པ་ཚོ་ལ་མིག་དཔེ་ངན་པ་ཞེ་པོ་ཞིག་བསྟན་གྱི་འདུག་ཅེས། དེ་གི་ཕན་ཐོགས་ཡོད་མ་རེད། ཨ་ནི་མ་འོངས་པ་ལ་མིག་དཔེ་སྡུག་ཅག་ཞེ་པོ་ཞིག་བསྟན་གྱི་འདུག་དེ་འདྲའི་གི་བཀའ་མོལ་ད་ཤིན་ཏུ་ཚབས་ཆེ་བ། ཨམ་ཅོག་ལ་ང་རང་ཚོའི་བློའི་ཡུལ་ལ་མ་ཤོང་ཡས་དང་། ཨམ་ཅོག་ལ་གོ་མ་ཐུབ་ཡས་དང་། ཨ་ནི་ཤིན་ཏུ་ཚབས་ཆེ། རྒན་པ་ཅིག་གིས་གོ་བ་ཡིན་ན་ཧང་སངས། གཞོན་པ་ཅིག་གིས་གོ་བ་ཡིན་ན་ཅིག་གི་ཧོན་འཐོར་ཡས་ཡོད་ར། ང་ཚོ་ཆོས་བྱེད་སེར་མོ་བ་ཚོ་ཅིག་གིས་གོ་བ་ཡིན་ན་ཨ་ཙི་དེ་འདྲའི་ད་སྙིང་རྗེ་ཟེར་ཅིག་ཆབ་སྲིད་པ་ཅིག་གིས་གོ་བ་ཡིན་ན་དེ་འདྲའི་ད་ཐ་ཤལ་གྱི་བསམ་བློ་དེ་འདྲ་ག་འདྲས་ཡིན་ན་བསམ་ཡས་དེ་འདྲ་ཡོད་ར། ད་ཅིག་དགྲ་བོ་གུང་ཁྲན། ང་ཚོའི་གི་ཁ་གཏད་དགྲ་བོ་གུང་ཁྲན་གྱིས་གོ་བ་ཡིན་ན་དངོས་གནས་དགའ་འགྲོ་ཡས་ཅིག་ཡ་འགྲིག་ཤག་འགྲིག་ཤག་ད་ང་ཚོ་ལ་ང་ཚོའི་སྡུག་པོ་བཏང་ས། ང་ཚོའི་གི་ཅིག་ག་ཚོད་ཐུབ་ཐུབ་ཀྱི་མནན་བཙན་བསད་གཏུབ་བྱེད་ས་མི་དེ་ཚོ་སེམས་པ་ནང་ལ་ཡ་ང་ཚོ་ལ་འདི་ག་གུས་ཞབས་ཡག་པོ་འདུག་ཨ། ང་ཚོ་ལ་འདི་ག་ལྟ་སྟངས་ཡག་པོ་འདུག་ཨ། ང་ཚོ་ཞེད་དགོས་ཡ་མི་འདུག་དེ་འདྲའི་གི་དགྲ་བོ་ཚོ་ལ་ཡིན་པ་ན་ཚོར་སྣང་སྟེར་ཡས་ཀྱི་ཨ་ནི་སྐད་ཆ་བཤད་ད། ལྷག་པར་དུ་ཡ་ད་ཐབས་སྐྱོ་ཤོས་ཅིག་ལ་ག་རེ་ཡོད་ལབ་ན། ང་ཚོས་བཙན་བྱོལ་སྤྱི་ཚོགས་ནང་ལ་བར་ལམ་ལོ་40་50་ནས་ད་ཧུར་ཐག་འབར་ཐག་དངོས་གནས་གསུམ་དཀའ་ལས་བརྒྱབ་བྱས་ཅིག་དགུན་ཁ་གྲང་གི་འདུག་ཟེར་ནས་ནང་ལ་མ་འཛུལ་ནས་གངས་འཁྱག་པའི་སྒང་ལ་དཔེ་གངས་ད་ང་ཚོ་མཐོ་ཚད་མི་ཚད་མའི་ནས་30་40་དེ་འདྲ་ཡིན་པ་ན་གངས་དཀྱིལ་ལ་སྐད་འབོད་རྒྱག་ནས་འགྲོ་མཁན། ཨ་ནི་ཅིག་སོ་སོའི་མི་ཚེ་གང་ཚ་འཐབ་རྩོད་ཀྱི་དོན་དུ་བློས་བཏང་མཁན། དཔེར་ན་བསྟན་འཛིན་བརྩོན་འགྲུས་སོགས་འདྲ་བོ་དེ་འདྲ་དང་། ད་ག་ནང་བཞིན་རྒྱལ་ཁབ་ཀྱི་དོན་དག་ལ་བློས་བཏང་མཁན་དེ་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པ་དང་། དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱི་རྣམ་ཤེས་ཀྱིས་དེ་རིང་དེ་འདྲ་སྐད་ཆ་དེ་འདྲ་གསན་པ་ཡིན་ན་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ག་རེ་དགོངས་ཀྱི་རེད་ད། རེད་བ། དེ་ཚོ་ང་ཚོ་བསམ་བཏང་དགོས་རེད། ད་ག་ནང་བཞིན་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་བྱས་ད་གང་ལྟར་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ད་དེ་འདྲའི་འབོད་སྒྲ་ཐོག་དེ་འདྲའི་ཁོ་རང་ཚོ་གི་རྣམ་ཤེས་ཀྱིས་གསན་པ་ཡིན་ན་ག་རེ་དགོངས་ཀྱི་རེད་མི་དེ་གས་དེ། རེད་བ། རྣམ་ཤེས་དེ་གིས་གསན་པ་ཡིན་ད། ད་ལྟའི་དུས་ཚོད་ང་ཚོ་རྡ་རམ་ས་ལ་དཔའ་བོའི་རྡོ་རིང་ལབ་ཡ་དེ་འདྲ་བཞེངས་ཀྱི་ཡོད་རེད། སྦེལ་ཀོབ་ལ་ཕལ་ཆེར་དཔའ་བོའི་རྡོ་རིང་ལབ་ཀྱི་ཡོད་རེད། གལ་སྲིད་རྣམ་ཤེས་དེ་འདྲ་ཡོད་པ་ན་རྣམ་ཤེས་100%ཁྱེད་ཚོ་བསམ་བློ་བཏང་ན་དེ་འདྲ་ཡིན་པ་ང་ཚོ་རྡོ་རིང་མི་དགོས་ལབ་རྡོ་རིང་མར་ཚར་ཡོང་བའི་ཉེན་ཁ་ཆགས་བསྡད་ཡོད་རེད། སྐད་ཆ་དེ་འདྲ་བཤད། དཔེར་ན་བསྟན་འཛིན་བརྩོན་འགྲུས་འདྲ་བོ་ནི་མི་ཚེ་གང་ཚ་བློས་བཏང་དཔྲལ་ཀོག་ལ་རས་མོག་བཏབ་བྱས་དངོས་གནས་གསུམ། སོ་སོ་འཚོ་བ་རང་རྐྱང་གི་ཐོག་ནས་ཡ་ཆབ་སྲིད་ཀྱི་ལྟ་གྲུབ་ཅིག་འཁྱེར་བྱས་དེ་ག་ཅིག་བཙོན་ཁང་ནང་དགུང་ལོ་ཆུང་ཆུང་དེ་ག་ཟེར་ན་བཙོན་ཁང་ནང་ཐེངས་མ་27་ཕེབས་ཟིན་པ་རེད་བ་ཞིག་ར། དེ་ག་དཀའ་ལས་བརྒྱབ་ནས་ཕེབས་འགྲོ་གི་རེད། ད་ང་ཚོ་ཧ་གོ་གི་རེད་བ། ཨ་ནི་ད་ག་ནང་བཞིན་དཔེར་ན་ནིའུ་ཡོག་གཏུམ་སྤྱོད་ནག་པོ་དུས་ད་དཔེར་ན་གཞོན་ནུ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་འཐབ་རྩོད་ཀྱི་ད་ཚོགས་པ་ཆེ་ཤོས་དེ་གཞོན་ནུ་རེད། གཞོན་ནུ་ནང་ལ་བཤད་སྲོལ་བྱས་པ་ན་ཚོགས་མི་40000་ཡོད་གསུང་གི་ཡོད་རེད། ད་100%ང་མི་ཤེས། ཡོད་གསུང་གི་ཡོད་རེད། ད་40000་དེ་ད་འདས་པའི་ད་70་དུས་ན་80་གྱ་གྲངས་འདས་པ་ཅན་ཚོགས་པ་འགོ་ད་ལྟ་བར་འགྲོ་བསྡད་ཡོད་རེད། ད་དཔེ་ཁོ་རང་དེ་འདྲའི་གི་ཚོགས་པ་ཡག་པོ་དཀའ་ལས་བརྒྱབ་སྟེ་ཚོགས་པ་དེ་མ་འཐོར་ར་བྱས་ན་བསམ་པའི་མི་ག་ཚོད་ཡོད་རེད། ད་ཁ་ཤས་འཐོར་ར་བྱས་ན་100%བསམ་གོ་དེང་སང་དུས་ཚོད་ཡོད་ཡིན་མ་མང་ཆེ་ཞིག་གཞོན་ནུ་མ་འཐོར་ར་བྱས་ན་བསམ་མཁན་མང་པོ་ཤུགས་དེ་གའི་དེ་གི་སྐད་ཆ་གོ་བ་ཡིན་ན་ག་རེ་བསམ་གི་རེད། ད་ཁ་སང་རང་དཔེར་ན་ནིའུ་ལྡི་ལི་ལ་སྤྱི་ཟླ་2་པའི་ཕྱི་ཚེས་4་ཉིན་མོ་དེ་རེད། བསྟན་འཛིན་བརྩོན་འགྲུས་དང་གཞོན་ནུ་ཁོ་རང་ཚོ་རྒྱ་མིའི་རྒྱལ་དར་མེ་སྲེག་བཏང་སྟེ་ལས་འགུལ་སྤེལ། ལས་འགུལ་དེ་ག་ཚོད་ཁྱབ་ཆེན་པོ་ཆགས་ཤག་རྣམ་པ་ཚོ། ར་ག་ཚོད་ཁྱབ་ཆེན་པོ་ཆགས་ཤག་རྣམ་པ་ཚོ་གཟིགས་དང་། ངས་རྒྱ་གར་གྱི་ད་རྒྱ་གར་གྱི་ཊུའི་ཊར་ནང་ངས་ལྟ་བསྡད་དུས་ག་ལ་ཊུའི་ཊར་ནང་ད་ཁྱབ་བསྒྲགས་མང་ཤོས་དེ་རྒྱལ་དར་མེ་སྲེག་བཏང་ཡག་དེ་འགྲོ་འདུག་བ། རྒྱལ་དར་མེ་སྲེག་བཏང་ཡག་དེ་ག་ལ་འགྲོ་རེད། ད་རྒྱ་གར་མི་ཚོ་འདི་ག་བགྲོ་གླེང་ཞེ་པོ་བྱེད་བསྡད་ཀྱི་ད། ནི་རྒྱ་གར་མི་80%་90་གིས་འདི་ལ་རྒྱབ་སྐྱོར་མ་གཏོགས་འདུག་ག་ཚད་གཅིག་ལ་ང་མི་ན་འདི་བྱེད་དགོས་འདི་ནི་བྱེད་བཅུག་དགོས་རེད། རྒྱ་མི་ལ་བཟོ་ལྟ་སྤྲད་དགོས་རེད། ད་བོད་པ་ཚོ་ངར་དགོས་རེད། ད་ག་ཚོད་ལ་གི་ད་རིགས་ཁ་ཤས་ཅིག་གིས་རྒྱ་གར་ལ་ང་མ་ང་ཡོད་མ་རེད། བོད་ལ་འགྲོ་དགོས་རེད་ཟེར་མཁན་དེ་འདྲ་འདུག་ཡིན་ན་ཡིན་པ་ཡིན་ན་ཡང་སྐད་འབོད་མ་རྒྱབ་ཟེར་མཁན་དེ་འདྲ། སྐད་འབོད་རྒྱབ་ན་ཆོ་ཡོད་མ་རེད་ཟེར་དེ་འདྲའི་རྒྱ་གར་ཡང་མི་འདུག་བ། དྲང་པོ་ཞུ་བ་ཡིན་ན། ཁ་སང་བྷ་ར་ཏི་པ་ས་ཡོག་མན་ཆ་ཟེར་ད་ཧིན་བོད་མཛའ་འབྲེལ་ཚོགས་པ་ཁོ་རང་ཚོ་རྒྱ་གར་མི་ཁ་ཤས་ཅིག་རྒྱ་གར་ ཕར་ཐོན་བྱས་ག་ཚོད་སྐད་འབོད་རྒྱག་འདུག་ཏི་པད་ཀྱི་ཨ་ཛ་དི། བྷ་ར་ཏ་ཀི་སུ་ར་ཇ། ཏི་པད་ཀྱི་ཨ་ཛ་དི་ཝ་ལེ། བོད་རང་བཙན་གྱི་སྐད་འབོད་ག་ཚོད་རྒྱག་གི་འདུག་དེ་ཚོ་ང་རང་ཚོ་ངོ་དེབ་སྒང་ལ་ཡོད་རེད། རྣམ་པ་ཚོ་གཟིགས་དང་རོ། ད་ག་ནང་བཞིན་གྱི་ཁ་སང་ཁེ་ཉིན་ག་རང་རེད། ད་ལྟ་ཨོ་སི་ཁྲེ་ལི་ཡ་ལ་ང་ཚོ་ཆབ་སྲིད་བཙོན་ཟུར་སྐུ་ཞབས་བག་གྲོ་ལགས་ཉི་མ་བཞི་ལྔ་ཅིག་ཞི་བའི་གོམ་བགྲོད་པའི་རྐང་པ་ཆུ་བཀང་ས་ག་ཚོད་སྐུ་ཞབས་སྐུ་ལས་བསྐྱོན་སོང་། སྐུ་ཞབས་ཁོ་རང་མཉམ་དུ་ལ་ཕྱག་རོགས་མི་བཞི་ལྔ་ཅིག་འདུག་གང་ལྟར་མ་ལྟར་སུ་ཡིན་མི་ཤེས། ག་ཚོད་དཀའ་ལས་བསྐྱོན་སོང་། ཁོ་རང་ཚོ་སྐུ་ལས་བསྐྱོན། ཞི་བའི་གོམ་བགྲོད་དེ་མ་ར། ང་ཚོ་ཉི་མ་ཅིག་ཆུ་ཚོད་8་ཡར་ལངས་དགོས་ཤེ་ན་དགོང་དག་ནང་ལ་རྐང་པ་ཆུ་ལ་སྦང་རེ་སྦང་ཚད། རྐང་པ་ཆུ་ནང་ལ་ཚ་ལུགས་ཀྱི་སྦང་རེ་སྦང་ཚད་རེད་དོ། རྐང་པ་ན་རེད། ཁོ་རང་ཚོ་ཞི་བའི་གོམ་བགྲོད་དེ་ག་ཕེབས་ཀྱི་ཡོད་རེད། ད་དེ་ཙམ་ཚེ་སྐྱེས་མ་སྐུ་ཞབས་དོན་གྲུབ་དབང་ཆེན་ལགས་ད་ཁ་སང་སྔོན་མ་ནས་བཟུང་ཨ་རི་ནས་ཐོན་གཅིག་རེད། ཡུ་རོབ་ཏུ་སྐོར་ར་རྒྱག་འགྲོ་གཅིག་རེད། བེད་ཁོ་ཡུ་རོབ་ནང་སྐོར་ར་རྒྱག་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཨིན་ཇི་སྐད་ཤེས་པ་ཡིན་ན་ཕན་གྱི་ཡོད་མ་རེད། ཡུ་རོབ་ནང་འགྲོ་བ་ན་ཡུ་རོབ་རྒྱལ་ཁབ་རེ་རེ་སྐད་རིགས་མི་འདྲ་རེ་རེ་རྒྱབ་བཞིན་འགྲོ་དགོས་པ་རེད། ད་གང་ལྟར། དེ་ཡང་ག་པར་འགྲོ་ན་སྐད་སྒྱུར་ཅིག་ལ་བརྟེན་དགོས་པ་དང་ཕྱི་ལོགས་མི་ཅིག་ལ་བརྟེན་ལས་སླ་པོ་རྩ་བ་ཉིད་ནས་མ་ཡིན་པ་ཡིན་ན་སྐུ་ཞབས་དོན་གྲུབ་དབང་ཆེན་ཕེབས་འགྲོ་གི་འདུག་ད་འདི་ཚོ་གི་སེམས་པ་ཡིན་ན་ག་རེ་དགོངས་ཀྱི་རེད་རོ། ད་ཆོ་ཡོད་མ་རེད་ལབ་མཁན་མི་དེ་མི་ཐ་མ་བ་དེ་ནི་མ་རེད། དབུ་མའི་ལམ་གྱི་ཚོགས་གཙོ་ཆགས་བསྡད་ཡོད་རེད། ད་གང་ལྟར་དབུ་མའི་ལམ་གྱི་ཚོགས་གཙོ་གི་མིང་འཁྱེར་ཅིང་དེ་འདྲ་བཤད་བསྡད་པ་ནི་སྐད་ཆ་དེ་ཏག་ཏག་བསྡད་ཀྱི་བསྡད་ཀྱི་མ་རེད། རྣམ་པ་ཚོ། ད་ཐོག་མར་དེ་ལ་ངས་རྣམ་པ་ཚོ་ལ་ངས་དང་པོ་ཉིད་ལ་ནིའུ་ཡོག་དབུ་མའི་ལམ་གྱི་ཚོགས་གཙོས་མོ་རང་གིས་བཀའ་མོལ་ག་རེ་གསུངས་ཤག་དེ་ཡང་ང་ཚོ་ཚང་མས་མཉམ་དུ་ཅིག་ལྟ་རོགས། ལྟ་ནས་དེའི་ཐོག་ལ་ང་ཚོ་ཡང་མར་རིམ་པ་བྱས་ནས་དཔྱད་པ་ཅིག་བྱེད་འགྲོ་བ་ཡིན་ན་འདི་ཡང་རྣམ་པ་ཚོ་ལ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་རོགས། ངས་མོ་རང་རང་གིས་བཤད་པའི་སྐད་ཆ་མོ་རང་རང་གིས་བཤད་པའི་སྐད་ཆ་ཡང་དེ་རེད་མ་གཏོགས་ཡང་འདི་དེང་སང་མི་གི་པར་ལ་ཡང་ཅིག་སྒྲ་དེ་འདྲ་སྦྱར་བྱས་དེ་འདྲ་བྱས་དེ་འདྲ་ཡོད་དེ་འདྲའི་རྩ་བ་ཉིད་ནས་མེད། རོགས། འདི་ངས་རྣམ་པ་ཚོ་ཅིག་སྤྱན་འབུལ་ཞིག་ཞུ། དང་པོ་ཉིད་ལ་ཡ་ང་ཚོ་ཚང་མ་མཉམ་དུ་ལ་ཡ་འདིའི་བརྙན་ཐུང་དེ་ཅིག་ལྟ་ན་རོགས། ང་ཚོས་ད་ང་རང་གིས་ག་རེ་ལབ་ཡ་ཐབས་ཤེས་བཏང་གི་ཡོད་ལབ་ན་རོགས། ད་ག་འདི་ལ་འོ་ད་ཅིག་བསམ་བློ་བཏང་ཡ་ནི་གལ་ཆེན་པོ་མཐོང་གི་འདུག་རོགས། ཕར་ཕྱོགས་ཀྱི་ཨེ་འདྲའི་རྒྱལ་ཁབ་ཨེ་འདྲའི་ནུས་སྟོབས་ཆེན་པོ་ཆགས་བསྡད་ཡོད་རེད་རོགས། ང་རང་ཚོ་ལ་ག་རེ་ཡོད། དང་པོ་ཁོ་རང་བོད་པ་ནིའུ་ཐག་རིང་པོ་བཏང་མ་ད་ནིའུ་ཡོག་ནང་ལོགས་བོད་པ་རྡོག་རྩ་གཅིག་སྒྲིལ་འཐོར་བསྡད་ཡོད་རེད་རོགས། འདི་འདི་བཟོས་ཐུབ་ཀྱི་ཡོད་མ་རེད། ང་ཚོ་ག་རེ་རྒྱ་མི་ག་རེ་འཛིང་ག་འགྲོ་ཡ་ད་ཨོ་ལིམ་པིག་ད་ལྟ་ང་ཚོ་ལག་པ་ཆུ་རེ་རྒྱག་ནས་ལྟ་བསྡད་ཡོད་རེད་བ། ད་འདི་ནི་མ་སྐད་མང་པོ་ཞུ་རྒྱག་གི་འདུག་ཨོ་ལིམ་པིག་ལ་ཡག་པོ་རེད། ད་ལྟ་བློ་བཟང་གསུང་བ་འགྲོ་རེད། སོ་སོ་དོན་དག་སྟོན་སོ་སོ་གི་དུས་ཚོད་སྟོན་དགོས་རེད་ར། ཨ་རི་ལུང་པ་ལ་ཚང་མས་ཞུ་མ་ནི་དུས་ཚོད་སྟོན་ནས་སྐད་རྒྱག་ག་འགྲོ་དགོས་རེད། དུས་ཚོད་མ་སྟོན་པ་རེད། ཡིན་ནའི་གི་ཅིག་དོན་དག་འདི་འགྲུབ་ཀྱི་འདི་འགྲུབ་ཀྱི་མི་འདུག་ལྟ་ཡ་གལ་ཆེན་པོ་རོ་མ་རེད། ཨེ་འདྲ་འགྲོ་བྱས་ནས་ངེད་ཀྱི་གཞོན་སྐྱེས་ལ་མིག་དཔེ་སྡུག་ཅག་སྟོན་གྱི་འདུག་བསམ་གྱི་འདུག་ད་ག་ཟེར་ན་གཞོན་སྐྱེས་ཁ་ཤས་མགོ་ཚོས་ཀྱི་མ་རོ་ཧ་ད། དེ་ནི་མོ་ཚོ་གཟིགས་ཡོད། དེ་ནི་མོ་རང་ག་རེ་གསུང་གི་འདུག་རོ། རྒྱ་ནག་སྟོབས་ཆེན་འདི་ག་ཟེར་རེད། ང་ཚོ་ལ་ག་རེ་ཡོད་རོ། ང་ཚོ་ལ་ག་རེ་ཡོད་ཟེར་ན་དོན་དག་ཏུ་བོད་པ་ལ་ག་རེ་ཡོད་ཟེར་ལབ་དགོས་རོ། ཨ་ནི་མོ་རང་ག་རེ་བོད་པ་རེད་མ་རེད། མོ་རང་ཡང་དབྱིན་ཇི་འདྲ་བོ་རྒྱ་གར་ཕྱིན་པ་ཡིན་ན་ཨ་ནི་བོད་པ་ལ་ཁྱེད་རང་ཚོ་ལ་ག་རེ་ཡོད་ཟེར་ལབ་ན། སྐད་ཆ་དེ་ཏིས་སྣང་བ་འགྲོ་གི་རེད། སོ་སོ་བོད་པ། ཤ་ཁྲག་རུས་གསུམ་དུ་བོད་པ། ཀླད་པ་ནང་ལ་བོད་པའི་ཆོས་བོད་པའི་གི་སྐད་ཡིག་འདི་འཛུལ་རོ། ཨ་ནི་བོད་དོན་དེ་བོད་པ་ལ་ཚུར་དྲི་བ་བཏང་རྗེས་བོད་པ་ལ་ག་རེ་ཡོད་ཟེར་ལབ་ན། འདི་ཏག་ཏག་བསྡད་ཀྱི་རེད། ང་འདྲ་བོ་ཅིག་གིས་ང་ཚོ་བོད་པ་ལ་ག་རེ་ཡོད་ལབ་ན་ཏག་ཏག་བསྡད་ཀྱི་རེད། ང་ཚོ་བོད་པ་ལ་ཡོད་ར། ཚང་མ་ཡོད་ར། ང་ཚོ་བོད་པ་ལ་མེད་པ་ཞིག་ག་རེ་ཡོད་ར། གོ་སྐབས་འདང་མ་འདང་གོ་སྐབས་རག་མ་རག་ང་ཚོ་ལ་འདི་དཀའ་ངལ་100%ཡོད་ན་བོད་པ་ལ་ཡོད་ར། ད་མེད་པ་མ་རེད། རོ། ཡང་སྐད་ཆ་འདི་བཤད། གཉིས་པ་དེ་ག་ལ། སྐད་འབོད་མཁན་ཡག་པོ་རེད། བཤད་སྟངས་ཤོད་ཡག་པོ་རེད། འོན་ཀྱང་། མིག་དཔེ་ངན་པ་བསྟན་གྱི་འདུག་ལ། ད་མིག་དཔེ་ངན་པ། ད་སུ་ལ་མིག་དཔེ་ངན་པ་བསྟན་གྱི་འདུག་ལབ་པ་འདི་ཟེར་ཡ་རྣམ་པ་ཚོ། གཞོན་སྐྱེས་ལ་མིག་དཔེ་སྡུག་ཅག་སྟོན་གྱི་འདུག་བསམ་གྱི་འདུག་ད་ག་ཟེར་ན་གཞོན་སྐྱེས་ཁ་ཤས་མགོ་ཚོས་ཀྱི་མ་རེད་བ། ཧ་ད་རྒད་པོ་ཞིག་མགོ་ཚོས་ཀྱི་མ་རེད་བ། མགོ་མ་ཚོས་དུས་ཁོ་ཚོས་ཀྱི་ཨེ་འདྲ་ལོ་མཐོང་དུས་ག་ལ་ད་བོད་དར་ལྕོག་ཁྱེར་ནས་སྐད་རྒྱག་མཐོང་དུས་ག་ལ་ཁོ་ཚོས་ཀྱི་ད་ཨེ་འདྲ་བྱས་ན་ཡག་པོ་ཡོད་ས་རེད། ཀོན་སི་ཀུ་ཨེན་སི་དེ་ཧ་མ་གོ། ད་ཀོན་སི་ཀུ་ཨེན་སི་ལབ་རྣམ་པ་ཚོ་ག་ལབ། ཨིན་ཇིའི་ཚིག་བེད་སྤྱོད་ད་ཀོན་སི་ཀུ་ཨེན་སི་ལབ་ཞེ་པོ་མཁྲེགས་པོ་དེ་ནས་སྐད་མ་རེད། མཇུག་འབྲས་ལབ། མཇུག་འབྲས་རོ། ཀོན་སི་ཀུ་ཨེན་སི་ལབ་ཤི་ད་འདི་ལ་མཇུག་འབྲས་ལབ། བོད་སྐད་ཁ་ཐུག་བསྒྱུར་བ་ན་མཇུག་འབྲས་རང་རེད་དེ། དེ་ལ་ཡག་པའི་ཕྱོགས་ལ་ཡོད་རེད། སྡུག་པའི་ཕྱོགས་ལ་ཡང་གང་ལྟར་མ་ལྟར་ཅིག་གི་མཇུག་འབྲས་རང་ན་ག་ལ་ཡོད་ད། རྒྱལ་དར་འཁྱེར། སྐད་འབོད་རྒྱབ། རྒྱལ་དར་འཁྱེར་ན་གཞོན་སྐྱེས་ཚོ་ལ་མིག་དཔེ་ངན་པ་བསྟན་འགྲོ་གི་འདུག་ཟེར་བ། ད་དེ་མི་གཅིག་གིས་དེ་པར་མཐོང་གི་མི་འདུག་ཟེར་གི་ད། མགོ་ཚོས་ཀྱི་མ་རེད་བ། མགོ་མ་ཚོས་དུས་ཁོ་ཚོས་ཀྱི་ཨེ་འདྲ་ལོ་མཐོང་དུས་ག་ལ་ད་བོད་དར་ལྕོག་ཁྱེར་ནས་སྐད་རྒྱག་མཐོང་དུས་ག་ལ་ཁོ་ཚོས་ཀྱི་ད་ཨེ་འདྲ་བྱས་ན་ཡག་པོ་ཡོད་ས་རེད། ཀོན་སི་ཀུ་ཨེན་སི་དེ་ཧ་མ་གོ། ཨ་ནི་བད་ཁོ་རང་མིག་དཔེ་དེ་ཡག་པོ་ཞིག་མཐོང་གི་མ་རེད། རོ། རྣམ་པ་ཚོ། སོང་ཙང་། ཅིག་གིས་ངེད་ཀྱིས་རྣམ་པ་ཚོ་ལ་བཅད་གཏུབ་དེ་ནས་གལ་ཆེ་མེད་ད་རོ། མོ་རང་རྡོག་རྡོག་དེ་བཤད་ཤག་རྩ་བའི་མོ་རང་གི་ཐད་གཏོང་རིང་པོ་རེད། ཡིན་ནའི་ཚང་མ་ད་དེ་བཏང་དགོས་ཀྱི་སོང་ཙང་། ད་རྒྱལ་དར་འཁྱེར། སྐད་འབོད་རྒྱབ་པ་འདི་ན་གཞོན་ཚོ་ལ་མིག་དཔེ་སྡུག་ཅག་བསྟན་གྱི་རེད། ན་གཞོན་ཧ་མ་གོ་མཁན་ཡོད་རེད་ཟེར་ད། ན་གཞོན། དྲང་པོ་བཤད་པ་ན་ང་ཚོ་དེང་སང་འཐབ་རྩོད་ཀྱི་དོན་དག་ལ་ ངར་ཤོས་དེ་ན་གཞོན་ཚོ་རེད་འདུག་ད་ང་ཚོ་ཅིག་གཟིགས་དང་ར། རྣམ་པ་ཚོ་ཅིག་གཟིགས་དང་། ད་ལྟ་ཨོ་ལིམ་པིག་སྐབས་སུ་སྐད་འབོད་རྒྱག་མཁན་མང་ཆེ་བ་དེ་ན་གཞོན་རེད་ད། ཁ་སང་ཉི་མ་རྒྱ་གར་རྒྱལ་ཡོངས་ནང་ལ་ད་རྒྱ་གར་རྒྱལ་ཡོངས་ཟེར་ན་ཚང་མ་མི་ཤེས་ད། གང་ལྟར་རྒྱ་གར་ས་ཆ་མང་པོ་ཅིག་ལ་ལྡི་ལི་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་འགོ་ཁྲིད་པའི་སྦག་སྦག་སྐོར་སྐྱོད་ལས་འགུལ་ཅིག་ཕེབས་རེད། གཟིགས་དང་མང་ཆེ་ཅིག་ན་གཞོན་རེད། ལོ་20 30 40 50་དེ་བར་མི་རེད་མ་གཏོགས་70 80་སླེབས་བསྡད་མཁན་མི་དེ་ནི་སུ་གང་ཡོད་མ་རེད། ད་དེ་གཟིགས་དགོས་རེད། དེ་ག་ནང་བཞིན་གྱི་ཨོ་ལིམ་པིག་དང་འབྲེལ་བའི་ཐོག་ནས་སྐད་འབོད་རྒྱག་མཁན་རང་དབང་རང་བཙན་སློབ་ཕྲུག་ཚོགས་པའི་གི་ལས་ཀ་བྱེད་མཁན་ནང་ལ་གཟིགས་དང་། མང་ཆེ་ཅིག་ལོ་18་ནས་ཡར་འགོ་བཙུགས། 18 20 30 40་དེ་བར་རེད། ཕལ་ཆེར་50། རང་བཙན་སློབ་ཕྲུག་ཚོགས་པ་ནང་ལ་ཕལ་ཆེར་ལོ་50་ཡོད་ཀྱི་མ་རེད་བསམ་གྱི་འདུག་ང་རང་ཚོ་ཁེ་ན་ཌ་བུ་མོ་འཆི་མེད་ལྷ་མོ་ནང་ལོ་50་ནི་མ་རེད། གང་ལྟར་20 30་དེ་བར་ཅིག་རེད། ད་ག་ནང་བཞིན་ཁ་སང་ཨིང་ལན་ཟླ་བ་ལ་རེད། ད་ག་ནང་བཞིན་ཨ་རི་དང་བུ་མོ་ཨིན་ཇི་གི་ཡག་པོ་རྒྱག་མཁན་མང་ཆེ་ན་གཞོན་རེད་ད། མ་འདིར་ད་ལོ་60 70་སུ་ལ་ཐང་ཐོན་མཁན་འདུག་དེ་ཐོན་མཁན་དེ་ཚོ་ལ་མགོ་ཚོས་ཀྱི་མི་འདུག་ལབ་ན་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། དེ་རྣམ་པ་ཚོ་ཡང་ཅིག་གི་མོ་རང་གི་སྐད་ཆ་ནང་གི་ཆ་ཤས་གཅིག་འདི་རེད། ན་གཞོན་མགོ་མ་ཚོས་མཁན་ལ་ཡ་ཞིག་ད་དེ་ན་གཞོན་དེ་སུ་ལ་ལབ་ཀྱི་ཡོད་རེད། ད་ཡང་ང་རང་ཚོ་རྣམ་པ་ཚོ་གི་གཟིགས་ཡོད་རེད། ང་ཚོ་གི་ད་ཨིན་སི་ཊ་གྷ་རམ་དང་ཨིན་སི་ཊ་གྷ་རམ་གི་དྲ་རྒྱ་ནང་ལ་ཡང་ན་གཞོན་རིགས་ཅིག་ཡོད་རེད་ད། ཁ་ནས་ཚིག་སྡུག་རིགས་ཉིན་མཚན་ལབ་བྱས་ད་ཅིག་སྡུག་རིགས་ཉིན་མཚན་ལབ་མཁན་རིགས་ཅིག་ཡོད་རེད་ད། དེ་ཚོ་ངས་ཆབ་སྲིད་ཀྱི་མགོ་མ་ཚོས་པ་དེ་འདྲ་རེད་བསམ་གྱི་མེད། ཁོ་རང་ཚོ་གི་དབྱིངས་འདྲ་བོ་ད་ཅིག་ཨིན་སི་ཊ་གྷ་རམ་ནང་འཛུལ་བྱས་ནས་ཁ་ངན་ཚིག་ངན་བཤད་ཁོ་རང་ཚོ་དགའ་བོ་ར་རེད་དོ། རྒྱ་གར་བཤད་དོ། དེ་འདྲའི་གི་ཐོག་ལ་ཡིན་མ་གཏོགས་མགོ་མ་ཚོས་དེ་འདྲ་རེད་བསམ་གྱི་མེད་རོ། འོ་དེ་འདྲ་རིགས་ཅིག་ཡོད་རེད། དཔེར་ན་སྐད་འཕྲིན་ནང་ལ་ཡིན་པ་ན་ཡང་ཅིག་ཕོ་གསར་མོ་གསར་ཚོགས་པ་ལ་ཡ་དེ་འདྲ་ཡོད་རེད། ད་དེ་བ་ལ་ཕོ་གསར་ཡང་མི་ཤེས་གང་ལྟར་ཅིག་ཡོད་རེད། བོད་སྐད་རྩ་ཚང་ལ་མ་ཚང་ཧིན་དི་སྐད་དང་ཨིན་ཇི་སྐད་དེ་འདྲ་ཤ་སྟག་རྒྱབ་བྱས་ནི་ཟ་ཡས་བཏུང་ཡས་དུག་ལོག་ག་རེ་གྱོན་ལྟད་མོ་ག་རེ་ལས་ཡོད་མེད་ཚོང་ཁང་ག་བ་དེ་འདྲའི་ཁོ་རང་ཡང་བཤད་བསྡད་མཁན་རིགས་ཅིག་ཡོད་རེད། ཁོ་ཚོ་ལ་བཤད་ཀྱི་ཡོད་ན་ནི་དེ་ཤི་བའི་གནས་སྐོར་མ་རེད། ང་ཚོ་གནས་ལ་ཞོར་གནས་མ་གནས་སྐོར་མ་རེད། ད་ད་ལྟ་བཤད་དེ། ནམ་རྒྱུན་སྐད་འབོད་ལ་འགྲོ་མཁན་ན་གཞོན་ཚོ་ལ་ལབ་ཀྱི་ཡོད་ན་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ནམ་རྒྱུན་སྐད་འབོད་ལ་འགྲོ་མཁན་ན་གཞོན་ཚོ་ནི་ཁོ་རང་ཚོ་མི་བོད་སྐད་ཀྱི་ཐོག་ནས་མགོ་མ་ཚོས་པ་ཡིན་ན་ཨིན་ཇིའི་སྐད་ཀྱི་ཐོག་ནས་འཛམ་བུ་གླིང་གི་ཆབ་སྲིད་མགོ་ཚོས། ཁོ་ཚོས་བོད་པའི་ཆབ་སྲིད་མགོ་ཚོས་པ་མ་ཚད་བོད་པའི་རང་བཙན་དགོས་པ་དེ་ཁོ་ཚོས་གནད་འགག་དེ་ཧ་གོ་བྱས་ད། རང་དབང་སློབ་ཕྲུག་ཚོགས་པ་ནང་འཛུལ་འགྲོ་གི་རེད་བ། དྲང་པོ་བཤད་ན། ད་དེ་གི་གཅིག་ནི་ག་རེ་ལབ་ཡོད་ཟེར་མིག་དཔེ་ངན་པ་འདི་བསྟན་གྱི་འདུག་ལབ། ད་དེ་ག་རེ་ལབ་པ་ད་ང་དེ་མགོ་ཚོས་མ་སོང་ད། སྐད་འབོད་རྒྱབ་རྒྱལ་དར་འཁྱེར་ནས་མིག་དཔེ་ངན་པ་བསྟན་གྱི་ཡོད་ན་ད་ག་རེ་གི་མིག་དཔེ་ཡག་པོ་བསྟན་བ། ཨ་ནི་མཚན་ཚོགས་ཚོ་ནའིཊ་ཚོ་ནའིཊ་ནང་ལ་མཛུབ་གུ་ཨེ་འདྲ་སྟོན་མཁན་དེ་འདྲ་འདུག་ཨེ་འདྲ་ཨེ་འདྲ་བྱིན་བསྟན་མཁན་དེ་འདྲ་འདུག་དེ་ཚོ་ཨ་ནི་ག་རེ་མིག་དཔེ་ཡག་པོ་བསྟན་གྱི་ཡོད་རེད་ནི། དེའི་བརྙན་ཐུང་དེ་འདྲ་ང་ལ་ད་བརྙན་དེ་འདྲ་བསྟན་གྱི་མེད། ཨ་ཅག་མོ་རང་རང་གི་ད་མཚན་ཚོགས་དེ་འདྲ་ནང་ལ་མཚན་ཚོགས་ཚོགས་ས་ཅིག་ལ་མཛུབ་གུ་ཨེ་འདྲ་དཀྱིལ་མ་བསྟན་རྒྱུ་དེ་འདྲ་འདུག་དེ་ཚོ་ག་རེ་མིག་དཔེ་ཡག་པོ་བསྟན་གྱི་ཡོད་ན་ཨ་ནི། རེད་བ། འདི་ང་ཚོ་བསམ་བློ་བཏང་དགོས་ཡོད་རེད་བ། དྲང་པོ་ཞུ་བ་ཡིན་ན། མིག་དཔེ་ཡག་པོ་དང་སྡུག་ཅག་ལ་ག་རེ་བསྟན་དགོས། མིག་དཔེ་ཡག་པོ་ཟེར་ན་ག་རེ་ལབ་པ། དོན་དག་ག་རེ་ལབ། མིག་དཔེ་ཡག་པོ་ཟེར་དུས་སྤྱོད་པ་ཡིད་དུ་འོང་བ་གཅིག་བསམ་བློ་བཏང་གཅིག་ལ་སྤྱོད་པ་ཡིད་དུ་འོང་བ། སྤྱོད་པ་ཡིད་དུ་འོང་བ་བྱས་པ་ཡིན་ན་མིག་དཔེ་ཡག་པོ་ཟེར་གཅིག་ཡོད་རེད། གཅིག་མིག་དཔེ་ཡག་པོ་ཟེར་ན་མི་སེམས་ཤུགས་སྤར་མོ་ཊི་ཝེཊ་བྱེད་པ་ཟེར་ཆོག་ཚོ་སེམས་ཤུགས་སྤར་ཡས་ཆོག་དཔེར་ན་རྒྱལ་དར་གྱིས་སྐད་འབོད་རྒྱག་དུས་སྐོར་མི་སེམས་ཤུགས་འཕར་གྱི་རེད་དེ། ཡང་དངོས་གནས་སུ་འདི་ཚོ་འཐབ་རྩོད་ངར་མ་ཞིག་རེད་ཤག་བསམ་མེད་ཀྱང་འཐབ་རྩོད་སྐད་འབོད་མ་འགྲོ་མཁན་ཚོ་ཡིན་པ་རེད། ཡང་རྗེས་མ་ང་ད་དེ་རིང་ད་འགྲོ་ཡ་རག་མ་སོང་། རྗེས་མ་ང་ཡི་ངོ་ཅོག་སོང་སོ་སོའི་རྒྱལ་དར་དང་ཁྱེད་ཀྱི་སོ་སོའི་ཆས་གོས་དེ་གི་དེ་གྱོན་བྱས་གང་ལྟར་སོ་སོའི་རྒྱལ་ཁབ་བོད་ལ་ཡོད་པའི་ཆབ་སྲིད་བཙོན་ཟུར་ནང་གི་སེམས་ནང་གི་དཀའ་ངལ་དེ་ངས་རྒྱལ་སྤྱིའི་སྟེང་ལ་བརྒྱ་ཆ་100་ངས་བསྒྲགས་ཐུབ་པ་བྱེད་ཀྱི་བསམ་པའི་བསམ་བློ་ཅིག་སླེབས་ཐུབ་ན་དེ་མིག་དཔེ་ཡག་པོ་ལབ་དགོས་རེད། དཔེར་ན་ད་ལྟ་བསྟན་འཛིན་བརྩོན་འགྲུས་ལ་སོགས་པ་ང་བསྟན་འཛིན་བརྩོན་འགྲུས་དཔེར་ན་བསྟན་འཛིན་བརྩོན་འགྲུས་འདྲ་བོ་དང་ང་འདྲ་བོ་བསྟན་འཛིན་བརྩོན་འགྲུས་མཐོང་དུས་ག་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད། ད་རྗེས་སུ་ཡི་རང་བསྔགས་བརྗོད་ཡིད་སྨོན་བྱེད་ཀྱི་ཡོད་བསྟན་འཛིན་བརྩོན་འགྲུས་ལ། བསྟན་འཛིན་བརྩོན་འགྲུས་སྒེར་འབྲེལ་བ་ཁྱད་མེད། ཁ་སང་འོས་བསྡུ་སྐབས་སུ་ན་འབྲེལ་བ་མེད་དངོས་གནས་རེད་བ། ཁོ་རང་བཀའ་ཟུར་རྒྱ་རི་སྒྲོལ་མ་རྒྱབ་སྐྱོར་ང་དགོངས་དགའ་དང་རྒྱབ་སྐྱོར་ནས་འཆམ་ཐག་ཆོད་ཡོད། ད་ད་ལྟ་ཡིན་ན་བསྟན་འཛིན་བརྩོན་འགྲུས་ནས་རྗེས་སུ་ཡི་རང་བསྔགས་བརྗོད་བྱེད་དེ་གི། འོས་བསྡུ་སྐབས་སུ་ན་བོད་རྒྱལ་ལོ་ནང་ལ་བསྟན་འཛིན་བརྩོན་འགྲུས་ཐེངས་མ་གཅིག་གཉིས་ཤིག་གདན་འདྲེན་ཞུས། སྐད་ཆ་བཤད་གོ་སྐབས་སྤྲད། དེ་ཙམ་མ་ཡིན་པ་ཁ་སང་ཉི་མ་ཁོ་རང་ཞི་བའི་ལོ་གསར་སྐབས་ལ་ཁོ་གསུམ་བཅུ་དུས་དྲན་སྐབས་ཞི་བའི་གོམ་བགྲོད་གཅིག་ཕེབས་བསྟན་འཛིན་བརྩོན་འགྲུས་ལ། བསྟན་འཛིན་བརྩོན་འགྲུས་ལ་དེ་དུས་ཡིན་པ་བསྟན་འཛིན་བརྩོན་འགྲུས་ལ་བོད་རྒྱལ་ལོ་ཚོགས་པ་ནང་ཁྱེད་རང་ག་དུས་གཏམ་བཤད་གནང་ན་གནང་རྐྱང་བྱེད་རོགས་བྱེད་ཞུས་བཞག་ཡོད། རེད་བ། ད་ལྟ་ཡིན་ན་ཞུས་བསྡད་ཡོད་ད། དེ་ག་རེ་བྱས་ནས་ཞུ་དགོས་ཟེར་ན་ཁོ་རང་གི་ངོས་ནས་སུ་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་ལྷག་བསམ་ཁ་ཞེ་གཉིས་མེད་རེད་དོ། དེའི་ནང་བཞིན་ཁོ་རང་གི་ལྷག་བསམ་དེ་ང་ཚོ་ནང་བཞིན་སེམས་པ་ནང་ཉར་ཡ་མེད། ཁོའི་ལྷག་བསམ་དེ་ལག་ལེན་ལ་མར་ཕབ་པ་མ་ཚད་རྒྱུན་འཁྱོངས་བྱེད་ཀྱི་ལྷག་བསམ་དེ་འདྲ་རེད། ད་ང་ཚོའི་གི་ལྷག་བསམ་མང་པོ་ཅིག་ག་རེ་ཟེར་ན་ལག་ལེན་སྒང་ལ་ཕབ་ཐུབ་ཀྱི་ཡོད་མ་རེད། ཕབ་ཐུབ་པ་ཡིན་པ་ན་ལོ་100་ཉི་མ་100་ལོ་གཅིག་ལ་ཐེངས་མ་གཅིག་གཉིས་ཙམ་ང་ཚོ་ཕབ་ཐུབ་ཀྱི་ཡོད་མ་རེད། མང་ཆེ་ཆེ་ད་སྦས་པའི་ཚུལ་དུ་ཁོ་འདྲ་བོ་དེ་འདྲ་མ་རེད་དོ། ཁ་ཞེ་གཉིས་མེད། དེ་ལག་ལེན་དོན་འཁྱོལ་ལབ་ཀྱི་འདུག་དོན་འཁྱོལ། ལག་ལེན་དོན་ལ་འཁྱོལ་བ། དེ་ག་ནང་བཞིན་ལག་ལེན་རྒྱུན་འཁྱོངས་བ། ལག་ལེན་རྒྱུན་འཁྱོངས་ཟེར་ན་ད་ཨིན་ཇིའི་ནང་བཞིན་ན་ཀོན་ཊི་ནིའུ་ཊི་ལབ་དེ་རེད། ཀོན་ཊི་ནིའུ་སི་ལབ་དེ་རྒྱུན་འཁྱོངས་བ། དེ་འདྲས་གནང་གི་འདུག་ད་དེ་ཚོ་མཐོང་དུས་ང་ཚོ་མིག་དཔེ་ངན་པ་བསྟན་གྱི་འདུག་ན་ཨ་ནི་མིག་དཔེ་ཡག་པོ་སུས་བསྟན་གྱི་རེད་ད། ཨ་ནི་ཞི་ཅིན་ཕིང་གིས་བཀྲ་ཤིས་བདེ་ལེགས་དཔེར་ན་ཐོགས་མེད་གླེན་དམར་གྱིས་ཞི་ཅིན་ཕིང་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་འདི་ཨ་ནི་ག་རེ་མིག་དཔེ་བཟང་པོ་རེད། དཔེར་ན་ལྟས་ངན་མི་ལ་རང་བཙན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནི་དགོངས་དག་ཞུ་གི་མེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲས་ཨ་ནི་ཀོ་རོ་ན་གི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བསགས་ནས་ཀོ་རོ་ན་ཕན་གྱི་ཡོད་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནང་ཁ་ཆེ་འཛུལ་ཡོད་དེ་འདྲ་ལབ་ཀྱི་འདུག་དེ་ཚོ་ཨ་ནི་ག་རེ་མིག་དཔེ་ཡག་པོ་རེད། རེད་བ། ད་ག་ནང་བཞིན་ཡོད་བ། དེ་འདྲ་མིན་ན་ལྷག་བསམ་དང་འདི་ཚོ་ཚང་མ་དེ་གདན་ས་ཆེན་པོ་སྐུ་གདན་སའི་གི་ད་ང་རང་ཚོ་ཞོགས་ཀས་ལངས་ནས་མ་ཉལ་བར་དུ་ཡ་སངས་རྒྱས་ཆོས་ཚོགས་མ་འདོན་དགོས་བ། སངས་རྒྱས་ཆོས་ཚོགས་མ་འགྲོ་ན་སངས་རྒྱས་ཆོས་ཚོགས་ཚོགས་ཟེར་དུས་གཙོ་བོ་དགེ་འདུན་པ་ཚོ་ལ་གོ་དགོས་རེད། ད་ག་འདྲ་མ་ད་དེ་འདྲའི་དད་པ་བྱེད་ས་སྐྱབས་འཇུག་ཞུ་ས་དེ་ལ་ཁ་ག་ཚོད་བཏང་གི་འདུག་གླང་གོག་དང་བ་ཕྱུགས་འདྲ་མི་འདྲ་ལབ་འགྲོ་བསྡད་ཀྱི་འདུག་ཨ། དེ་ཚོ་ལ་ནི་ཁ་བཏང་མཁན་དེ་ཚོ་ག་རེ་མིག་དཔེ་ཡག་པོ་རེད་བས་ནི། རེད་བ། དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཤག་ངས་བསམ་གྱི་འདུག་ར། སོང་ཙང་དེ་ཚོ་རིགས་དེ་ཡིན་གཅིག་མིན་གཅིག་ང་ཚོས་དགག་པ་རྒྱག་དགོས་འདུག་བསམ་གྱི་འདུག་དེ་ངས་མོ་རང་སྒེར་ལ་སྐད་བཤད་ཀྱི་མེད་ད། མོ་རང་པཱ་ལགས་འདི་རེད། ཨ་མ་ལགས་འདི་རེད། གཞིས་ཆགས་འདི་རེད། ངས་དེ་འདྲ་སྐད་བཤད་ཀྱི་མེད་ད། དེ་འདྲ་མོ་རང་གིས་སྐད་ཆ་དེ་བཤད་བྱས་སྐད་ཆ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ངས་བཤད། རྒྱུ་མཚན་ག་རེ་ཟེར་ན་མོ་རང་དབུ་མའི་ལམ་གྱི་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། དབུ་མའི་ལམ་གྱི་ཚོགས་གཙོ་མིན་པ་ཡིན་ན་དེ་ཙམ་གནོད་སྐྱོན་མ་རེད། སུས་ཉན་གྱི་མ་རེད། དབུ་མའི་ལམ་གྱི་ཚོགས་གཙོ་མིང་ཅིག་འཁྱེར་བྱས་མོ་རང་གིས་དེ་འདྲ་བཤད་འགྲོ་གི་འདུག་བ། གལ་སྲིད་ང་འདྲ་བོ་ཅིག་ད་རྗེས་མ་གཞོན་ནུ་ཚོགས་གཙོ་འདྲ་བོ་ཡིན། དབུ་མའི་ལམ་གྱི་ཚོགས་གཙོ་ད་ང་རྨི་ལམ་ནང་བཏང་གི་མེད། དབུ་མའི་ལམ་ནི་རྨི་ལམ་ནང་མེད། གཞོན་ནུ་ཚོགས་གཙོ་འདྲ་བོ་དང་བོད་རིགས་ཚོགས་པའི་ཚོགས་གཙོ་འདྲ་བོ་འཁྱེར་བ་ན་ངས་འདི་ཉིན་མོ་ཟེར་ངས་ཀྱི་ཡང་ང་རང་ཅིག་འགན་ཁུར་གསར་པ་ཅིག་འཁྱེར་བའི་ཐོག་ནས་འགྲོ་གི་རེད་མ་གཏོགས་ང་རང་སྒེར་གྱི་ཐོབ་ཐང་ཟེར་ངས་བཤད་ཀྱི་མ་རེད་བ། དེ་འདྲས་ཡང་མིན་དང་པོ་ནས་འཛུལ་རྒྱུ་ཡོད་མ་མ་འཛུལ་སྔོན་ལ་ཡ་འཛུལ་ཚར་བའི་རྗེས་ལ་ཕ་གི་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་བྱེད་ཀྱི་ཐོབ་ཐང་ག་རེ་འདུག་བྱེད་ཀྱི་ལས་འགན་ག་རེ་འདུག་ག་རེ་གསུང་དགོས་འདུག་གསུང་བྱ་དང་དེ་ཅིག་ཡོད་ར། གསུང་དགོས་ཡ་དང་མ་གསུང་དགོས་ཡ་ག་རེ་འདི་ཚང་མ་ཧ་གོ་བའི་ཐོག་ནས་གཞི་ནས་རྐུབ་བཀྱག་དེ་ག་ལ་བསྡད་དགོས་རེད་མ་གཏོགས་གང་ཡང་གོ་མ་ཚོད་ནས་མི་ཁ་ཤས་ཅིག་གིས་ཙག་སྒྲ་སྤར་བྱས་རྐུབ་བཀྱག་ག་ལ་བསྡད་དེ་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཚོ་ཚང་མ། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ལས་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་མི་ཡག་པོ་རེད་ལབ་མཁན་དེ་མང་དུ་མང་དུ་འགྲོ་བའི་དུས་ཚོད་ཅིག་ཆགས་བསྡད་ཡོད། དུས་ཚོད་ངན་པ་ཞེ་པོ་རེད་དེ། རྒྱ་མི་ཡག་པོ་རེད་ལབ་ཡ་དང་རྒྱ་མི་ལ་སྐད་འབོད་མ་རྒྱབ་ལབ་ཡ་དང་རྒྱ་མི་ལ་སྡུག་ཅག་མ་ལབ་ལབ་ཡ་དང་ནི་སྐད་འབོད་བརྒྱབ་ན་ཆོ་ཡོད་མ་རེད་ལབ་ཡ་དང་བོད་རྒྱལ་ལོ་ལབ་ན་ཆོ་ཡོད་མ་རེད་ལབ་ཡ་དང་མི་མང་ལངས་ལུགས་ལབ་ན་ཆོ་ཡོད་མ་རེད་ལབ་ཡ་དང་ག་ལེ་ག་ལེ་ནི་བོད་ཀྱི་རྒྱལ་དར་བསྟན་ན་ད་བོད་ཀྱི་རྒྱལ་དར་དང་ཞེ་པོ་ཞེ་པོ་མ་ཡོང་མ་ཞིག་དེ་རྒྱ་ནག་རྒྱ་མིས་རླུང་ཞེ་པོ་ལངས་ཀྱི་རེད་ཟེར་ལ་སོགས་པ་དང་ད་རྒྱ་ལུགས་དེ་ཞེ་དྲག་མ་དང་རྒྱ་ལུགས་དེ་འགྱུར་བ་བཏང་དགོས་ཟེར་རྒྱ་ལུགས་དེ་ན་ཡང་ཚིག་ཁྱད་མཚར་དེ་འདྲ་འདུག་ཟེར་ཨ་ནི་ཚད་མེད་ཡོན་ཏན་ནང་ལ་ཅིག་ཡོད་ང་རང་ཚོ་རང་གཞན་གཉིས་ཕུང་སྐྱེ་བའི་སྙིང་རྗེ་ཡོད་ཟེར་འདྲ་འདྲ་ནི་ག་མི་སྲུན་སྐྱེ་བོའི་ཚོགས་ན་བླང་དོར་མིག་ཡོངས་རྫོགས་བྱང་སེམས་བརྩེ་བའི་དཔལ་ལ་སྤྱོད་ཟེར་ད་ནི་ག་རེ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ཚིག་དེ་འདྲའི་འདྲ་བོ་དེ་འདྲ་དང་། ཨ་ནི་ད་ལྟ་རྒྱ་མི་ལ་ཚིག་ཀླ་ཀློ་ཟེར་ཚིག་ཅོ་བ་མེད། ནག་ཕྱོགས་ཀླ་ཀློའི་འོང་། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ་ཉེས་ཀུན་འཇོམས་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་མཆོད་པས་ཐུགས་རྗེས་ཐུབ་དབང་བསྐལ་ཟེར་ཏེ་ཨ་ནི་ཉོན་མོངས་གདོན་གྱིས་སྨྱོས་པའི་གླང་སྤྱོད་ཀྱིས་རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེའི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་ཚིག་དེ་ཚོ་ཨ་ནི་མེད་པ་བཟོ་དགོས་ཟེར་དེ་འདྲའི་ད་དུས་ངན་དེ་འདྲ་ཕལ་ཆེར་ཤར་མི་སྲིད་པ་མ་རེད་དོ། ད་ད་ལྟ་ནི་ང་ཚོས་འདི་ཚོ་ཕྱོགས་ལ་ཡ་དགག་པ་མཐིལ་ཕྱིན་པ་ཞིག་བརྒྱབ་བྱས་སྤྱི་ཚོགས་ནང་ལ་ཡ་གསལ་བོ་ཅིག་མ་བཟོས་ཅིག་འདི་གས་དེ་ཁྱོན་ནས་ང་ཚོ་སྤྱི་ཚོགས་ནང་འགྲོ་ས་མེད་དེ་ཟེར་ཅིག་མ་བཤད་པ་ཡིན་ན་ད་དེ་གས་དེ་མང་དུ་མང་དུ་མང་དུ་འགྲོ་བྱས་རོ་ཡ་དྲང་པོ་ཞུ་བ་ཡིན་ན། དངོས་གནས་ཡང་ཁོ་རང་ཚོ་དངོས་གནས་སུ་ཆོས་ཕྱོགས་ཀྱི་བསམ་བློ་ཡོད་པ་དང་བྱམས་སྙིང་རྗེ་གི་བསམ་བློ་ཡོད་ན་ཨ་ནི་བུ་མོ་ཚོ་ནི་ཨ་ནི་ཕེབས་རྐྱང་ཅིག་སྐུ་ཞབས་ཕོ་གསར་ཚོ་ནི་དགོན་སྡེ་ཁག་ལ་ཕེབས་རྐྱང་ཅིག་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་སྒོ་ཕྱེ་བཞག་ཡོད་ད་དབྱེ་བ་ཕྱེ་གི་མ་རེད་ད། སྔོན་མ་སྔོན་མ་དེ་འདྲ་བྱུང་ཤ་དཀར་པོ་འདུག་བཅུག་ཤ་ནག་པོ་འདུག་མ་བཅུག་གི་ད་ལྟ་དུས་ཚོད་དེ་འདྲ་ཡོད་མ་རེད། དམིགས་བསལ་གྱི་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཁག་ད་ངས་རིས་སུ་མ་ཆད་པའི་ཞུ་རྒྱུ་དང་། རྙིང་མ་ས་སྐྱ་བཀའ་བརྒྱུད་ག་རེ་ཚང་མ་ཁོ་རང་ཚོ་དགོན་པ་སྒོ་ཕྱེ་བཞག་རྣམ་པ་ཚོ་ཕེབས་རྐྱང་བྱེད་རོགས། དེ་འདྲའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་དེ་འདྲའི་དེ་ག་ཟེ་གི་གོམས་པ་ཆེན་པོ་ཡོད་པ་དང་སེམས་ཐག་ཉེ་བོ་དེ་འདྲ་ཡོད་ན། ཕེབས་རྐྱང་བྱེད་རོགས་བྱེད། ཕན་པ་དགོན་ལྷོ་ཕྱོགས་ཡིན་ན་རེད་ད་ག་བ་ཡིན་ཕེབས་རོགས་བྱེད་རོགས། ཨ་ནི་ཡིན་ན། དཔེར་ན་བུ་མོ་ཚོ་ཡིན་པ་ཡིན་ན་ཅིག་དྷ་རམ་ས་ལ་ལ་ཨ་ནི་དགོན་པ་ཡོད་རེད། བལ་ཡུལ་ལ་ཨ་ནི་དགོན་པ་ཀོ་པན་ཡོད། དེ་ནས་མར་མང་པོ་ཞིག་ཡོད་རེད། དེ་ནས་མོན་གྷོ་ལ་ཨ་ནི་ཚོ་དེ་ཚོ་སློབ་གཉེར་ཡག་ཐག་ཆོད་ཡོད་རེད། ཨ་ནི་ཚོ་གཞུང་ཆེན་བཀའ་པོད་ལྔ་ལྟ་སྐོར་ད་འདུལ་བ་ནང་ལ་ཁོ་རང་ཚོ་དགེ་སློང་མ་མ་གཞི་དགེ་སློང་མ་སྐོར་དེ་ལྟ་སྐོར་ལ་ཡོད་ད་གཞན་པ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 ་མང་ཆེ་འདྲ་བོ་རེད་བ། ལྟ་གི་ད་ཕེབས་རྐྱང་བྱེད་དེ་ར་དཀོན་མཆོག་ཡིན་ད་དེ་བཀོད་ཡ་རྩ་བ་ཉིད་ཡོད་མ་རེད་ད། འཐབ་རྩོད་པ་མིང་ཞིག་ཁྱེར་ནས་འདི་ན་དངོས་གནས་འཐབ་རྩོད་ལ་བར་ཆད་དེ་མ་བྱེད་རོགས་ཞེས་ངས་འདི་དེ་རིང་ང་འདི་སླེབས་དགོས་གནད་དོན་གཙོ་བོ་གཅིག་འདི་རེད། ད་ང་ཚོའི་དབུ་མའི་ལམ་ལ་སྐད་ཆ་དེ་བཤད་དགོས། དབུ་མའི་ལམ་དེ་ང་ཚོ་ཞེ་པོ་ཞེ་པོ་ད་བཤད་ས་གལ་ལྷག་ཡོད་མ་རེད། ག་རེ་བྱས་ལབ་ཡིན་ན་དབུ་མའི་ལམ་ད་ང་ཚོ་དབུ་མའི་ལམ་ལ་ག་རེ་དགོས་མི་དགོས་ཚང་མ་ང་ཚོའི་རྒྱ་མི་གཞུང་ལ་ཡ་རྩིས་སྤྲད་ཚར་རེད། 2008་ཀྱི་ལོ་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། བོད་རྒྱ་གྲོས་མོལ་ཐེངས་བདུན་པའི་སྐབས་སུ་ཡ་ཨ་ནི་རྒྱ་མི་དཔོན་པོ་ད་ཁྱེད་རང་ཚོ་ལ་དགོས་ཡ་དེ་ག་རེ་དགོས་ལབ་དུས་ཨ་ནི་2008་ཀྱི་ལོ་ལ་ཡ་ང་རང་ཚོ་ཡི་ད་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ད་དགོངས་པ་རྫོགས་ཚར་རེད། ཁོ་རང་དང་ད་ཁོ་རང་རོགས་པ་ཚོས་ཀྱི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་དེབ་ཅིག་སྤྲད་ཚར་རེད་ད། ད་འདིའི་ནང་ལ་ང་རང་ཚོ་ལ་དགོས་ཡ་ཚང་མ་འདི་ནང་ལ་ཡོད་རེད་ད་མ་གཏོགས་ད་ད་ལྟ་དབུ་མའི་ལམ་ཡིན་ན་ཕར་འགྲེལ་བཤད་རེད་ཀྱ་ཚུར་འགྲེལ་བཤད་ཀྱ་ས་ཆ་ལྷག་གི་ཡོད་མ་རེད་ང་རང་ཚོ། ཁྱེད་རང་ཚོ་དབུ་མའི་ལམ་ཕེབས་མཁན་ཚོ་འོན་ཏེ་ཀློག་དེབ་དེ་ཀློག་དང་དེབ་དེ་ན་ག་རེ་འདུག་དེབ་དེ་ན་སྐད་འབོད་མ་རྒྱབ། རྒྱལ་དར་འཁྱེར་ནས་སྐད་འབོད་མ་རྒྱབ་དེ་འདྲ་འདུག་བས་དེ་འདྲས། རྒྱལ་དར་འཁྱེར་ནས་སྐད་འབོད་རྒྱབ་ན་གཞོན་སྐྱེས་ལ་མིག་དཔེ་ངན་པ་ཆགས་ཀྱི་རེད། རྒྱ་མི་སྟོབས་ཆེན་པོ་རེད། རྒྱ་མི་སྟོབས་ཆེན་པོ་དེ་འཛམ་བུ་གླིང་ཚང་མས་ཧ་གོ་གི་ཡིན་པ་ཡིན་ན་ཡང་ད་དུང་ང་ཚོ་འཐབ་རྩོད་བྱེད་དགོས་དེ་ང་ཚོ་ལ་བདེན་པ་ཡོད་པ་སོང་ཙང་བདེན་མཐའ་གསལ་གྱི་ལབ་དགོས་རེད། བོད་དོན་བདེན་མཐའ་གསལ་དེ་ང་ཚོ་ཚང་མའི་ལས་འགན་རེད་ད། ང་ཚོ་ཧ་གོ་དགོས་ད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13་གྱི་ནང་ལོགས་ལ་ བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱ་རྒྱུ་ཟེར་ཚིག་དེ་ཡོད་རེད། ད་འདི་ང་ཚོ་ཚང་མའི་གི་ལས་འགན་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12 13 2་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། 12་ནང་ལ་ང་ཚོའི་གི་གཞི་རྩའི་ཐོབ་ཐང་དེ་གི་དེ་ཡོངས་སུ་རྫོགས་པ་དེ་12་ནང་ལ་བཀོད་ཤག་རྣམ་པ་ཚོ་གཟིགས་དང་དེ། ད་ངས་དབུ་མའི་ལམ་གྱི་ཚོགས་གཙོ་མོ་རང་ལ་ཞུ་གི། མོ་རང་དེ་གཟིགས། དེབ་དེ་ཨའི་ཕོན་ལག་པ་ལ་100%ཡོད་རེད། དེ་འདྲ་ཡིན་དུས་དེ་དེབ་དེ་ཕབ་ལེན་བྱས་གཟིགས་དང་། དོན་ཚན་12་ནང་ལ་ཐོབ་ཐང་དེ་གི་དེ་ཆ་ཚང་བ་ཡོད་རེད། དེ་དོན་ཚན་12་འདུ་གཙོ་བོ་དང་13་འགོ་བཙུགས་པ་ད་ག་རང་དོན་འདི་ནང་ལ་དོན་ཚན་ལྔ་ཡིན་གྱི་ཡོད། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཟེར་དང་། བཅའ་ཁྲིམས་ལ་སྙིང་ནས་བརྩི་བཀུར་ཟེར་དང་། བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱ་རྒྱུ་ཟེར་དང་། ད་དོན་གཉིས་ཡོད་རེད། འོ་དེ་ཚོ་བསམ་བློ་བཏང་དང་། ད་འདིའི་གཞི་རྩ་བཞག་པའི་ཐོག་ནས་ཨ་ནི་ད་ནི་ང་ཚོ་བོད་མིའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ལེའུ་གསུམ་པ་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ཟེར་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་དང་སྒོ་ཁོ་རང་ལ་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་དང་ཨ་ནི་མི་མང་ནས་རྒྱལ་སྤྱིའི་སྟེང་ལ་བོད་དོན་གྱི་ལས་འགུལ་གང་མང་མང་སྤེལ་རྒྱུ་ཟེར་གསལ་པོ་གསལ་རྐྱང་ཡོད་རེད། ད་ཁྱེད་རང་ཚོ་ངས་ད་བཅའ་ཁྲིམས་འདི་བསྟན་དགོས་འདོད་པ་ཞིག་ཡོད་བསམས། འདི་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་རེད། རྣམ་པ་ཚོ་གཟིགས་དང་། དེ་ན་གསལ་པོ་ཡོད་རེད་ད། འདི་དང་བཅའ་ཁྲིམས་ལེའུ་གསུམ་པ་ངས་དེ་བཏགས་ཡག་ཤོག་དེ་སྒོར་ཐིག་འཐེན་བྱས་དོ། བོད་མིའི་སྒྲིག་འཛུགས་དང་བོད་མི་ཚང་མས་རྒྱལ་སྤྱིའི་ནང་ལས་འགུལ་ཇེ་མང་སྤེལ་ཐབས་བྱ་རྒྱུ་ཟེར་བྲིས་ཡོད་རེད། དེ་རྣམ་པ་ཚོ་གསལ་པོ་ཞིག་ཡོད་ཤོག་དོ། སོང་ཙང་དེ་འདྲའི་ཡོད་ཀྱི་ཡོད་ཀྱི་ལ་ནི་ང་ཚོ་ལས་འགུལ་སྤེལ་རྒྱལ་དར་འཁྱེར་འགྲོ་ན་ཨ་ནི་མིག་ལྟས་ངན་པ་ཆགས་འགྲོ་གི་རེད་ཟེར་ན། ད་ག་བ་ག་ནས་ག་བ་སླེབས་འདུག་ཨ་ནི་རེད་བ། རེད་བ། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན། ད་དེ་འདྲ་ཡིན་པ་ཡིན་ན། ད་ང་ཚོ་དབུ་མའི་ལམ་ལ་ཞེ་པོ་ཞེ་པོ་བཤད་ས་མེད། ངས་རྒྱུ་མཚན་ག་རེ་ཟེར་ན། དབུ་མའི་ལམ་ཁོ་རང་ལྟ་བ་འདི་སྡུག་ཅག་རེད་ངས་ཞུ་གི་ཡོད་མ་རེད། ལྟ་བ་ཡག་པོ་རེད། ནང་པ་སངས་རྒྱས་པའི་ཆོས་ཕྱོགས་ནས་མར་སངས་རྒྱས་བཅོམ་ལྡན་འདས་ཀྱི་རྩ་བའི་དབུ་མའི་ལམ་ཐོག་མ་ཐོག་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་རྒྱུ་ཅིག་རེད། འཕགས་ལམ་ཡན་ལག་བརྒྱད་ཀ་ཡང་དག་པའི་ལྟ་བ་ཟེར་ཡ་ཅིག་དེ་ནས་མར་དབུ་མའི་ལམ་འཕྲོས་ཡོང་གི་ཡོད་རེད། ད་གང་ཅམ་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་སྐབས་སུ་དབུ་མའི་ལམ་འཕྲོས་ཡོང་བ། དེ་ནས་མར་མར་སླེབས་དུས་སྐབས་ལ་མི་ཁ་ཤས་དེ་ན་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཤེས་ཀྱི་མི་འདུག་བ། ཁ་སང་ཉིན་བི་ཌིའོ་དེ་ནས་ཐོག་ནཱ་གཱརྫུ་ན་ནཱ་གཱརྫུ་ན་ཧ་ལམ་མ་སོང་ན་སྤུན་ཀྱག་རུ་ཡིན་མདོག་མདོག་རེད་ཞིག་དེ་འདྲ་མ་རེད་བ། མགོན་པོ་ཀླུ་སྒྲུབ་ལ་ད་གང་ལྟར་མ་ད་ཞེ་ས་གི་ཆེ་བསྟོད་ཀྱི་ཚིག་ཅིག་དགོས་སྐོར། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དེ་ནས་མར་རྩ་བ་ཤེས་རབ་དང་། ད་དེ་ནས་མར་རྒྱ་གར་རྒྱན་དྲུག་ཞིག་ནས་མར་དབུ་མའི་ལམ་ཕེབས། དབུ་མའི་ལམ་གྱི་ལྟ་གྲུབ་དེ་མར་བརྒྱུད་པ་སླེབས། གང་ལྟར་མ་ད་2008་ཀྱི་ལོ་ལ་ང་ཚོའི་གི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་གྱི་དེབ་ཅིག་རྩིས་སྤྲད་ཟིན་པ་རེད། དེབ་དེ་རྩིས་སྤྲད་པ་དེ་ལ་ཡང་བསྐྱར་རྒྱ་མི་གིས་ད་འདི་ན་ཡང་གཅིག་གཅིག་ཚང་མ་འདུག་འགྲེལ་བཤད་ལོག་པ་དེ་འདྲ་རྒྱག་དུས་ཨ་ནི་བོད་རྒྱ་གྲོས་མོལ་ཐེངས་བརྒྱད་པ་དགུ་པའི་སྐབས་སུ་ཡང་སླར་ཡང་དེབ་ཅིག་སྤྲད་རེད། ང་ཚོ་གི་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་འགྲེལ་བརྗོད་ཟེར་དེབ་ཅིག་སྤྲད། ད་དེབ་དེ་གཉིས་རེད། དབུ་མའི་ལམ་ཡོད་ན་མེད་ན་དེབ་དེ་གཉིས། དེབ་དེ་གཉིས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཁྱེད་རང་ཚོས་ད་དེབ་དེ་གཉིས་ཡག་པོ་ཀློག་ཨ་དེ་ནས་སྐད་འབོད་རྒྱབ་ཆོག་གི་ཆོག་ལྟ་ཆོག་རེད་མ་གཏོགས། གང་ཡང་དགོས་ཡས་མེད་པ་ཅིག་ལ་ཨ་ནི་སྐད་འབོད་རྒྱབ་ན་མིག་ལྟོས་ངན་པ་ཆགས་ཀྱི་རེད་ཟེར། ད་རྒྱལ་དར་འཕྱར་ན་མིག་ལྟོས་ངན་པ་ཟེར། ད་ཧ་ལས་པ་རང་ཚོ་རྒྱལ་དར་འཕྱར་ན་མིག་ལྟོས་ངན་པ་ཆགས་ན་ད་ག་རེ་ཟེར་ལབ་དགོས་རེད་ད། འཛམ་བུ་གླིང་ཚང་མས་སོ་སོ་སོ་རྒྱལ་དར་དེ་སྙིང་གི་སྲོག་ནང་བཞིན་གཅེས་འགྲོ་གི་རེད། དཔེར་ན་དམག་མི་ལྟ་བུ་ཆ་མཚོན་པ་ན་རྒྱལ་དར་དམག་མི་གི་ཕུང་པོ་ལ་རྒྱལ་དར་ཡོད་རྒྱུ་མཚན་ག་རེ་ཟེར་ན། རྒྱལ་ཁབ་ཀྱི་དོན་དག་ལ་སྲོག་བློས་བཏང་བ་འདི་ལ་བྱ་དགའ་གི་ཚུལ་དུ་ད་ཁོ་ལ་རྒྱལ་དར་ཅིག་གཟུགས་པོར་གཡོག་གི་འདུག་ང་རང་ཚོ་ཁ་སང་ཉི་མ་ཤིང་གི་རེད། ལ་དྭགས་ལ་ང་ཚོའི་གི་བོད་པ་ཅིག་གྲོངས་པ་རེད། བསྟན་འཛིན་ཉི་མ་ཡིན་པའི་མཚན་ལ། ཁོ་རང་གྲོངས་པའི་སྐབས་སུ་ཡ་ཨ་ནི་ཅིག་སྐུ་ཕུང་ཞུགས་པའི་སྐབས་སུ་རྒྱ་གར་དཔོན་པོ་དེ་གི་དཔོན་པོ་དེ་ད་ཕལ་ཆེར་འདིར་རམ་མ་དེ་བ་ནི་རམ་མ་དེ་བ་ནི་BJP། ཁོ་རང་གི་ཨ་ནི་ཅིག་གི་ད་ལྟ་དམག་མི་གྲོངས་མཁན་དེ་གི་ཨ་ཅག་ལགས་དེ་ཕྱག་ལ་ཡ་རྒྱ་གར་གྱི་རྒྱལ་དར་ཅིག་མཉམ་པ་བསྒྲིགས་མི་འདུག་རྒྱ་གར་གྱི་རྒྱལ་དར་ཅིག་ཆགས་ཨ་ནི་བོད་པའི་རྒྱལ་དར་ཅིག་བསྒྲིགས་ད། རྒྱལ་དར་ཞིག་ད་རྒྱལ་དར་འཁྱེར་ནས་སྐད་འབོད་མཁན་མིག་དཔེ་ངན་པ་ཟེར་ན་ད་ག་བ་ལས་ཟེར། དཀོན་མཆོག་གསུམ། དེ་འདྲའི་གི་ད་ཅིག་བསམ་བློ་ད་ག་རེ་ཚིག་ག་རེ་ལབ་ནི་མགོ་ཚོས་མི་འདུག་ཡང་ཡང་ཚིག་སྡུག་ཅག་དང་ཐོན་ན་ཡག་པོ་མི་འདུག་ཨ། དྲང་པོ་བཤད་ན། སོང་ཙང་ད་དེ་འདྲའི་དེ་མ་གསུངས་ན་ཡག་པོ་ཡོད་བསམ་གི་འདུག་ར། དེ་གས་དེ་ད་སང་ཉིན་ང་ཚོ་གསུམ་བཅུ་དེ་ནས་སླེབས་འགྲོ་གི་རེད། ཨ་ནི་དབུ་མའི་ལམ་ལ་འགྲོ་ནས་སྐད་འབོད་རྒྱབ་ཆོག་གི་མ་རེད་ཟེར་དེ་འདྲ་ག་བ་འདུག་གལ་སྲིད་དེ་འདྲ་ཡོད་པ་ཡིན་ན། ད་དེང་སང་དུས་ཚོད་མི་ཤེས་དེ་གང་ལྟར། རྣམ་པ་ཚོ་ངས་པར་ཅིག་བསྟན་དགོས། དེ་པར་དེ་སྲིད་སྐྱོང་བློ་བཟང་སེང་གེ་དཀྱིལ་མ་དེ་ལ་ཡོད་རེད། དེ་སྲིད་ད་དེ་པར་དེ་2015་ལོ་ལ་རེད། 2015་ལོ་ལ་ཡ་ཧྥ་རན་སི་གི་རྒྱལ་ས་པེ་རིས་ལ་དེ་དུས་ང་ཧྥ་རན་སི་སླེབས་ཚར་ཟེར། དེ་དུས་ག་ལ་ང་ཚོ་ཡུ་རོབ་བོད་དོན་ད་ཡུ་རོབ་ཀྱི་རྒྱལ་ཁབ་འདྲ་མི་འདྲ་བོད་པ་ཚང་མ་ཚུར་འཛོམས་བྱས་དེ་དུས་ང་ཚོ་སྐད་འབོད་ལས་འགུལ་ཅིག་གསུམ་བཅུ་དུས་དྲན་སྐད་འབོད་ལས་འགུལ་ཅིག་སྤེལ་ཡོད་རེད། དེ་དུས་སྲིད་སྐྱོང་བློ་བཟང་སེང་གེ་དཀྱིལ་མ་དེ་ལ་འདུག་རྣམ་པ་ཚོ་སེང་གེ་བ། རྣམ་པ་ཚོ་གཟིགས་ཀྱི་འདུག་སྲིད་སྐྱོང་བློ་བཟང་སེང་གེ་དེ་དུས་སྲིད་སྐྱོང་རེད། 2015་ལོ་ལ་དཀྱིལ་ཁོ་རང་ལ་བཞེངས་བྱས་དེ་སྐད་འབོད་ཀྱི་འགོ་ཁྲིད་གནང་གི་འདུག་དེ་བོད་རྒྱལ་དར་འདུག་ག་འདྲ་ཉམས་འདུག་གངས་སེང་གཡུ་རལ། འདི་ཡུ་རོབ་ཀྱི་ད་དེ་རྒྱལ་དར་དེ་འདུག་དེའི་རྩ་དེ་ཨིན་ཇི་འདི་འདུག་ཁོང་ཚོ་དེ་འདི་རེད། གྲོས་ཚོགས་འཐུས་མི་དེ་འདྲ་རེད། དེ་སྐུ་ཞབས་དེ་ཕལ་ཆེར་ཐུབ་བསྟན་དབང་ཆེན་ལགས་མ་རེད་དེ། ཡ་སྐུ་ཞབས་དབང་ཆེན་ལགས་དེ་འདུག་ད་གལ་སྲིད་དབུ་མའི་ལམ་སྐད་འབོད་རྒྱག་ཆོག་གི་མེད་ན་དེ་ཚོ་ཁ་ཆེམས་རྒྱབ་དགོས། དེ་དུས་འདི་སྲིད་སྐྱོང་བློ་བཟང་སེང་གེ་རེད། ད་མི་དང་མ་དེ་ན་མ་རེད། ད་དེ་དུས་སྲིད་སྐྱོང་བློ་བཟང་སེང་གེ་དེ་དུས་སྲིད་སྐྱོང་རེད། ད་2015་ལོ་ལ་རེད། 2015་ལོ་ལ་ཡིན་ན་བོད་གཞུང་གི་སྲིད་བྱུས་དབུ་མའི་ལམ་འགྲོ་གི་ཡོད་རེད་མ་གཏོགས་གསར་པ་དེ་འདྲ་གང་ཡང་མ་རེད་ད། 2015་ལ་རང་བཙན་བྱས་སྤེན་པ་ཚེ་རིང་འདུག་སེ་སླེབས་དབུ་མའི་ལམ་བྱ་རྒྱུ་དེ་འདྲ་གང་ཡང་མ་རེད་ད། དེ་ང་ཚོ་བོད་གཞུང་གི་སྲིད་བྱུས་དབུ་མའི་ལམ་འགྲོ་96་ནས་བོད་གཞུང་གི་ད་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་མང་མོས་ཀྱི་གཏན་འབེབས་བྱེད་རྒྱུ་རེད་ད། དེ་དབུ་མའི་ལམ་དེ། ཨ་ནི། སྐད་འབོད་རྒྱབ་ཆོག་མེད་ད། དེ་ཚོ་ག་རེ་ནི་དེ་ཚོ་ག་རེ་འདི་ཡེ་ཅིག་དེ་ཚོ་ག་རེ་ད། ད་དེའི་ཚེ་གོ་མ་རྣམ་པ་ཚོ། དེའི་རྗེས་ལ་ཕལ་ཆེར་ན་ནིང་ཡིན་ན་ལོ་གཉིས་གསུམ་སྔོན་ལ་རེད། ནིའུ་ཡོག་ལ་དེ་ནིའུ་ཡོག་ལ་རེད། སྤྱི་ཟླ་12་ཀྱི་ད་རེས་10་ཟླ་མ་རེད། ད་གང་ལྟར་12་13་ཟླ་བ་ཅིག་ལ་རེད། ནིའུ་ཡོག་ལ་ཡང་ལས་འགུལ་ཅིག་སྤེལ་ཡོད་རེད། དེ་དུས་སྲིད་སྐྱོང་བློ་བཟང་སེང་གེས་སྣེ་ཁྲིད་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་ཕེབས་ཡོད། དེ་དུས་ཨ་ནི་གཅིག་དེ་དུས་ཚོགས་གཙོ་ཡིན་པ་ཡིན། དེ་ནིའུ་ཡོག་རྒྱལ་ས་དཀྱིལ་ལ་རེད་ད། ང་ཚོ་བོད་རིགས་སྤུན་ཟླ་ཚོ་ག་འདྲ་ཡིན་འདུག་གངས་སེང་གི་རྒྱལ་དར་འཁྱེར་བྱས། དེ་སྲིད་སྐྱོང་བློ་བཟང་སེང་གེ་གིས་དེ་དུས་གཏམ་བཤད་གནང་ཡོད་རེད་དེ། ད་དེ་དུས་ད་དབུ་མའི་ལམ་ལས་འགུལ་སྤེལ་ཆོག་མེད་ན་དེ་ཚོ་ག་རེ་ནི། ད་དེའི་ཚེ་མར་ད་ལྟ་ཡོད་རེད་ད། དེ་ནི་ང་རང་ཚོ་དེ་ད་ཁྱེད་རང་ཚོ་ཟམ་གདོང་རིན་པོ་ཆེ་རྩ་བའི་བླ་མ་ཚོ་ཟམ་གདོང་རིན་པོ་ཆེ་འགྲོ་བ་ན་བདེན་པའི་ཨུ་ཚུགས་ལ་འགྲོ་མཁན་རང་ཉི་མ་ཡིན་ན། 96་སྔོན་ལ་ཟམ་གདོང་རིན་པོ་ཆེ་བདེན་པའི་ཨུ་ཚུགས་ལ་རེད། རེད་བ། འདི་ཚོ་བསམ་བཏང་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། སོང་ཙང་གཅིག་བྱས་ན་མོ་རང་གིས་འདི་བཤད་ནས་ཁ་ཤས་ལ་ཡང་གཅིག་ཁ་ཤས་ལ་འོ་བསྟོད་བསྔགས་ནས་ཐོབ་སྲིད་པ་རེད། དངོས་གནས་རེད། ཡིན་ན་དེ་འདྲའི་རྩ་བ་ཉིད་ནས་གསུང་མི་ཉན་པ་རེད་བསམ་གྱི་ཡོད་རེད་བ། སོང་ཙང་ངས་རྣམ་པ་ཚོ་ལ་འདི་སྤྱན་འབུལ་ཞུ་དགོས། ད་ངས་དཔང་རྟགས་དང་བཅས་པ་རྣམ་པ་ཚོ་ལ་བསྟན་བཞག་ཡོད། ཨ་ནི་ད་ཁོ་རང་ཚོའི་གི་ངོ་དེབ་ཀྱི་ཁ་བྱང་དེ་འདི་རེད་རྣམ་པ་ཚོ་ར། ད་Middle Way New York New Jersey བྲིས་འདུག་ཨ། རྣམ་པ་ཚོ་ངོ་དེབ་ནང་ལ་ཕེབས། འདི་ཡི་ངོ་དེབ་ཁ་ཕྱེ་གཟིགས་དང་། དབུ་མའི་ལམ་ལབ་ཡ་དེ་ཆབ་སྲིད་ཀྱི་ཚོགས་པ་ཅིག་རེད། ལས་འགུལ་ག་རེ་ག་རེ་སྤེལ་ཤག་འདི་སྒང་ལ་ཅིག་གཟིགས་དང་། ངས་ཀྱི་ཆ་ཚང་ཞིག་བལྟས་པ་ཡིན། ཐེངས་མ་གཉིས་གསུམ་བལྟས་པ་ཡིན། ག་རེ་འདུག་ལབ་ན་མང་ཆེ་ཅིག་ཞབས་བརྟན་སྒྲུབ་བཞག་པའི་ཁག་ཅིག་འདུག་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་འདི་གི་དེ་ཤེར་བྱེད་ཅིག་བྱས་ཤག་དེ་ནས་ཁོ་རང་ཚོ་གི་ད་མཛད་སྒོ་དེ་འདྲ་ད་ཅིག་ཟ་ཡ་བཏུང་ཡ་གི་མཛད་སྒོ་དེ་འདྲ་འདུག་ཨ་ནི་སློབ་གྲྭ་དེ་འདྲ་ལ་རྩོམ་རིག་གི་གཟེངས་རྟགས་འདྲ་བོ་འགྲན་བསྡུར་དེ་འདྲ་དེ་འདྲ་འདུག་འདི་ལས་འོང་ཡ་མཚན་གཅིག་ག་རེ་འདུག་ལབ་ན། ངས་ཁྱེད་ཚོ་ལ་ལབ་ཡ་དྲན་པ་བྱེད་ཤིག་ཡ་མཚན་པ་གཅིག་ཡོད་དེ་ལ་ད་འདི་གཅིག་དེ། གཅིག་འདི་ག་རེ་རེད་ཞུས་པ་ཡིན་ན། ད་ཕྱོགས་གཅིག་ནས་ཁོང་ཚོ་སྐད་འབོད་བརྒྱབ། ཨ་ནི་ག་རེ་ཟེར་ཅིག་རྒྱ་མིའི་སྟོབས་ཤུགས་ཆེན་པོ་རེད། ཨ་ནི་སྐད་འབོད་བརྒྱབ་ན་ཨ་ནི་ག་རེ་རག་གི་རེད། འོ་ད་དེ་འདྲའི་མང་པོ་ཅིག་གིས་གསུངས་བསྡད་ཀྱི་འདུག་ཁོང་ཚོ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་ཁོང་ཚོས་ཀྱིས་ག་རེ་བྱེད་ཀྱི་འདུག་བྱས་ཤག་ཞུས་པ་ཡིན་ན། དེ་རྣམ་པ་ཚོ་ལ་ངས་ཅིག་སྤྱན་འབུལ་ཅིག་ཞུ་ན་བསམ་སོང་ར། ད་ཅིག་མཐོང་ན་ཡག་པོ་འདུག་ཨ། འདིར་ད། ན་ནིང་སྤྱི་ཟླ་2020་སྤྱི་ཟླ་9་པའི་ནང་ལ་ཡ། ཀུ་ལུ་མི་ན་ལི་ནས་ལྡི་ལི་བར་དུ་བོད་པ་མི་གཉིས་ཀྱིས་ཞི་བའི་གོམ་བགྲོད་གནང་ཡོད་རེད། དངོས་གནས་ད་ཞི་བའི་གོམ་བགྲོད་ཅིག་གནང་ཡོད་རེད། ཞི་བའི་གོམ་བགྲོད་གནང་མཁན་མིང་ཚེ་རིང་དོན་གྲུབ་དང་ཚེ་རིང་དབང་འདུས་ལགས་རེད་ཤག་རྣམ་པ་ཚོ་གཟིགས་ཀྱི་དང་ཞི་བའི་གོམ་བགྲོད་གནང་མཁན་གཉིས་ཕེབས། ཁོང་ཚོ་ཞི་བའི་གོམ་བགྲོད་ད་ཞི་བའི་གོམ་བགྲོད་གནང་མཁན་ཚོ་ལ་ཡང་དབུ་མའི་ལམ་གྱི་བཅར་བྱས་ཡང་ཐུགས་རྗེ་ཆེ་ཞུས། ལྷག་བསམ་དང་ཆོད་སེམས་ལ་ཡི་རང་བསྔགས་བརྗོད་དང་ཞུ་ཡས་དོན་དེ་འདྲའི་ཁོ་རང་ཚོ་བཅར་དེ་འདྲ་བྱས་ཤག་ད་རྣམ་པ་ཚོ་གཟིགས་ཀྱི་རེད་དེ། འདི་པར་འདི་རེད་དེ། དེ་རྒན་ལགས་དེ་དབུ་མའི་ལམ་གྱི་ཚོགས་གཙོ་ཡིན་པ་ཕལ་ཆེར་ན་ནིང་མདོ་སྨད་ཀྱི་སྤྱི་འཐུས་ཀྱི་དེ་ནས་འདུག་ད་འདི་ཅི་ཐོབ་མེད་ཤེས་མ་སོང་། དེ་འདུག་སྐུ་ཞབས་དེ་དེ་འདུག་རྒན་ལགས་དེ་འདུག་ད་འདི་ལན་པོ་ར་ཞིག་འདུག་བས་དེ་བསམ་ན་ནི་ར། ཕྱོགས་གཅིག་ནས་རྒྱ་མི་སྟོབས་ཆེན་པོ་རེད། ང་ཚོས་ལས་འགུལ་སྤེལ་ན་ང་ཚོ་ལ་ག་རེ་རག་གི་འདུག་ལབ་ར། རྒྱལ་དར་འཁྱེར་དེ་འདྲ་བྱས་ན་ནི་གཞོན་པ་ལ་མིག་དཔེ་སྡུག་ཅག་བསྟན་གྱི་འདུག་ལབ། ཡང་ཕྱོགས་གཅིག་ནས་ཞི་བའི་གོམ་བགྲོད་འགྲོ་མཁན་ཚོ་ལ་ཡང་ཐུགས་རྗེ་ལེགས་འབུལ་ར་ཞུ་བར་འགྲོ་བསྡད་ཀྱི་འདུག་དེ་ཁོང་ཚོས་རྒྱལ་དར་འཁྱེར་འདུག་ད་ག་རང་འཁྱེར་ཡོད་རྒྱལ་དར་དེ། རྒྱལ་དར་ཅིག་འཁྱེར་ཤག་རྒྱ་གར་གྱི་རྒྱལ་དར་རྒྱ་གར་གྱི་ད་ཏི་རང་ག་ལ་ཚོན་གསུམ་པ་ཅན་དང་ང་ཚོ་བོད་པའི་གངས་སེང་འཁྱེར་འདུག་ཁོ་རང་ཚོ་ཐུགས་རྗེ་ལེགས་འབུལ་ཞུ་གར་འགྲོ་བསྡད་ཡོད་རེད་དེ། ཕྱོགས་གཅིག་ནས་རྒྱ་མི་སྟོབས་ཆེན་པོ་རེད། ལས་འགུལ་སྤེལ་ན་ག་རེ་རག་གི་རེད། རྒྱལ་དར་འཁྱེར་སྐད་འབོད་རྒྱབ་པ་ན་མིག་དཔེ་ངན་པ་ལྟ་གི་རེད་ལབ། ཕྱོགས་གཅིག་ནས་ཡང་འདི་བྱེད་མཁན་ལ་ཡང་ཐུགས་རྗེ་ཆེ་ལབ་གར་འགྲོ་བསྡད་ཡོད་རེད། འདི་ཏག་ཏག་བསྡད་ཀྱི་རེད། ཏག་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 བསྡད་ཀྱི་རེད། འདི་བསམ་ན་རན་པོ་ཡོད་རེད་པས། འཚམ་པོ་ཡོད་རེད་པས། ད་དེང་སང་སྐད་ཆ་བཤད་ན་མེཆ་འདུག་པས་ལབ་ཀྱི་འདུག་དེང་སང་མི་ཚོ་ད་ག་བོད་སྐད་རྒྱབ་པའི་ཉོབ་ཉོབ་བཀོད་ན་གང་ཞིག་མེ་ཅིག་མི་ཧ་ཟེར་མེ་ཅིང་མི་འདུག་ཅིག་ལབ་ཀྱི་འདུག་མེ་ཅིང་འདུག་པས། འདི་རན་པོ་འདུག་པས། རན་འཚམ། ཁ་ནས་འདི་འདྲ་ཞིག་ལབ་འདི་འདྲ་ཞིག་རན་པོ་འདུག་པས། འོ་འདི་ངས་དེ་རིང་རྣམ་པ་ཚོ་ལ་ང་དེ་བཅར་ནས་དེ་རིང་ཡོང་དགོས་དོན་དེ་གཙོ་བོ་དེ་ད་འོ་འདི་ཡིན། དེ་འདྲའི་ནིའུ་ཡོག་དབུ་མའི་ལམ་གྱི་ཚོགས་གཙོ་གི་ཨ་ཅག་བསྟན་འཛིན་ངག་དབང་ལགས་ཀྱིས་བཀའ་མོལ་དེ་འདྲ་ཞིག་གནང་ཤག་དེ་སོ་སོ་གིས་ན་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད་མཐོང་སོང་། ག་རེ་ཟེར་ན་དམིགས་བསལ་གྱི་ དབུ་མའི་ལམ་གྱི་ཚོགས་གཙོ་མིང་ཅིག་ཁྱེད་ཀྱིས་དེ་འདྲས་གསུངས་བསྡད་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད། ད་ཚོགས་པ་གཞན་པ་ཚོ་གིས་ཅིག་ལབ་དགོས་བསམ་ན་དབུ་མའི་ལམ་གྱི་ཚོགས་གཙོ་ཆགས་ཏེ་ཡང་ཚོགས་པ་ཚོགས་པ་བར་གྱི་འབྲེལ་བ་དང་འཛིང་དགོས་དུས་ལབ་བདེ་བོ་ཡོད་མ་རེད། ང་ཧ་གོ་གི་ཡོད། བྱས་མ་ད་དེ་འདྲས་ལབ་ནས་ད་ཁ་སང་ཁེ་ཉིན་དུ་ང་ཚོ་ག་ཚོད་དཔེར་ན་ཁ་སང་ཡུ་རོབ་སུད་སི་ལ་ལས་འགུལ་སྤེལ་ཡོད་རེད། ཨིང་ལན་ལ་ལས་འགུལ་སྤེལ་ཡོད་རེད། ཁ་སང་ཊོ་རོན་ཊོ་ལ་ལས་འགུལ་སྤེལ་ཡོད་རེད། བྱང་ཀ་ལི་ཧྥོར་ནི་ཡ་ལ་ལས་འགུལ་སྤེལ་ཡོད་རེད། ད་ག་ནང་བཞིན་ང་ཚོའི་དེ་ལ་ལས་འགུལ་སྤེལ་ཡོད་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ་ལ་ཁ་སང་རང་དབང་སློབ་ཕྲུག་ཚོགས་པའི་གི་ལས་འགུལ་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ལྡི་ལི་མ་ཇུ་འདི་ལ་ལ་ཡ་ལས་འགུལ་སྤེལ། ཁོ་རང་ཚོ་སྐུ་ཞབས་ཁོ་རང་སྐུ་ཞབས་དེ་འདྲས་འདུག་དེ་ན་བསྟན་བརྩོན་འགྲུས་ལགས་གཞོན་ནུ་ཚོགས་གཙོ་ཁོ་རང་ཚོས་ལས་འགུལ་སྤེལ། རྒྱ་གར་ཉེན་རྟོག་པས་རྒྱུག་པ་གཞུས། ད་གང་ལྟར་རྒྱ་དར་མེད་ན་དེ་ག་ཚང་མ་བྱས་རེད། དེ་བྱས་ནས་ད་འཛམ་བུ་གླིང་ཚགས་པར་གསར་འགྱུར་ག་ཚོད་ནང་འགྲོ་ཤག་རྣམ་པ་ཚོ་གཟིགས་དང་། ག་ཚོད་དམིགས་བསལ་རྒྱ་གར་ནང་དོ་སྣང་ག་ཚོད་བྱེད་ཀྱི་འདུག་དེ་ཚོ་ཚང་མ་ཆོ་མེད་རྒྱུ་ག་འདྲས་བརྩི་གི་མེད། ད་ཆོ་མེད་རྒྱུ་ག་འདྲས་བརྩི་གི་མེད། ཨ་ནི་ཆོ་ཡོད་པ་དང་མེད་པ་ཟེར་ན་ག་འདྲས་ཁྱད་པར་ཆེ་གི་མེད། ལས་ཀ་འདི་བྱས་པ་དེ་ལ་བརྟེན་ནས་སྦ་ཁུག་ནང་པེ་ཤ་ཡོང་གི་ཡོད་ན་ཆོ་ཡོད་པ། བྱ་བ་དེ་བྱས་པ་ལ་བརྟེན་ནས་སྦ་ཁུག་ལ་པེ་ཤ་ཡོང་གི་མེད་ན་ཆོ་མེད་པ་བརྩི་གི་མེད། ད་ཆོ་ཡོད་དང་མེད་ཀྱི་ཁྱད་པར་དེ་ཕྱེ་དགོས་ར། ཌི་ཕ་རེན་ཤི་ཨེཊ་ལབ་དེ་ད་དབྱེ་འབྱེད་དེ་ག་འདྲས་བྱེད་ཀྱི་མེད། བྱ་བ་དེ་ལ་བརྟེན་ནས་ཁྱེད་རང་གི་ལག་པ་ལ་སྦ་ཁུག་ལ་པེ་ཤ་བྱུང་གི་ཡོད་ན་བྱ་བ་དེ་ཆོ་ཡོད་པ། བྱ་བ་དེ་བརྩམས་པ་ལ་བརྟེན་ནས་ཁྱེད་རང་གི་ལག་པ་ལ་སྦ་ཁུག་ལ་པེ་ཤ་ཡོང་གི་མེད་ན་བྱ་བ་དེ་ཆོ་མེད་པ་བརྩི་གི་ཡིན་པས། ཡང་མིན་ན་བྱ་བ་དེ་བྱས་པ་ལ་བརྟེན་ནས་སྒེར་ལ་ཁེ་ཕན་ཡོད་མེད་ལ་མ་གཏོགས་བྱ་བ་དེ་ལ་བརྟེན་ནས་ཁྱེད་རང་རྒྱལ་ཁབ་ཀྱི་ཆེ་མཐོང་དང་མཚན་མཐོང་གོང་འཕེལ་དུ་འགྲོ་གི་ཡོད་ན་ཆོ་ཡོད་པ་དང་། བྱ་བ་དེ་བྱས་པ་ལ་བརྟེན་ནས་སྒེར་ལ་ཁེ་ཕན་མེད། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེ་མཐོང་དང་མཚན་མཐོང་དང་འཐབ་རྩོད་གང་ལ་ཕན་མ་ཐོགས་ན་ཆོ་མེད་པ་བརྩི་གི་ཡིན་པས། ང་ཚོ་ཆོ་ཡོད་པ་དང་མེད་པ་ལབ་ཡས་ཀྱི་ས་མཚམས་ཅིག་དགོས་རེད་ང་ཚོ། ག་འདྲ་ཟེར། བྱ་བ་དེ་བརྩམས་པ་ལ་བརྟེན་ནས་སྒེར་ལ་ཁེ་ཕན་ཡོད་ན་ཆོ་ཡོད་པ། བྱ་བ་དེ་བརྩམས་པ་ལ་བརྟེན་ནས་སྒེར་ལ་ཁེ་ཕན་མེད་ན་ཆོ་མེད་པ་རེད། ཡང་མིན་ན་བྱ་བ་དེ་བརྩམས་པ་ལ་བརྟེན་ནས་སྒེར་ལ་ཁེ་ཕན་མེད་རུང་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེ་མཐོང་དང་མཚན་མཐོང་དང་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་གོང་འཕེལ་དུ་བཏང་བ་ལ་ཕན་ཐོགས་ན་ཨ་ནི་ཆེ་མཐོང་ཡོད་པ་བརྩི་གི་རེད། ཡང་མིན་ན་ག་འདྲ་བརྩི་གི་ཡིན་པས། ད་ཆེ་མཐོང་ཡོད་མེད་དེ་བརྩི་དེ་རོ། གཞོན་སྐྱེས་ལ་མིག་དཔེ་ངན་པ་སྤྲད་ཀྱི་ལས་ཞིག་ཏོ། གཞོན་སྐྱེས་ལ་མིག་དཔེ་ངན་པ་བསྟན་པའི་ཚད་དེ་ག་རེ་བཞག་ཡིན་པས། བྱ་བ་དེ་བརྩམས་པ་ལ་བརྟེན་ནས་གཞོན་སྐྱེས་ཚོ་གི་སེམས་པ་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ལ་སེམས་ཤུགས་ཆེ་རུ་འགྲོ་གི་ཡོད་ན། འདི་བྱ་བ་དེ་གཞོན་སྐྱེས་ལ་མིག་དཔེ་ཡག་པོ་བསྟན་ལབ་ཀྱི་ལབ་ཀྱི་མ་རེད། ད་རྒྱལ་དར་འཁྱེར་སྐད་འབོད་རྒྱག་ནས་གཞོན་སྐྱེས་ཚོ་གི་སེམས་པ་ནང་ལོགས་ལ་ཡ་རྒྱལ་ཁབ་དང་མི་རིགས་ལ་ལ་རྒྱ་ཆེ་རུ་འགྲོ་གི་འགྲོ་གི་མ་རེད། དེ་འགྲོ་གི་རེད་བ། གལ་སྲིད་འགྲོ་གི་མེད་ན་ད་ཆོ་མེད་ལབ་ཆོག་རེད། འདི་དེ་མ་རེད་བ། དེ་འདྲས། རེད་བ། ང་ཚོ་ད་ཁྱད་པར་ཆེ་བོ་རེད་བ། དཔེར་ན་སོ་སོ་འགྲོ་ན་མཚན་ཉིད་ལྟ་ཡ། མཚན་ཉིད་ལྟ་དུས་སྐད་ཆ་ག་རེ་བྱས་ན་གསལ་བོ་ལབ་དེ་གལ་ཆེན་པོ་ཞེ་པོ་རེད་དེ། མཚན་ཉིད་བཏང་དུས་ག་ལ་སྒང་དེ་གི་ད་ལག་པ་བཏང་ཡོང་གི་རེད། ལག་པ་བཏབ་རྗེས་ཁྱེར་ཤོག་ལབ་རེད། ཚད་ཁྱེར་ཤོག་ལབ་རེད། ཚད། ད་ལབ་ཡ་གོ་རེད། ཚད་ཁྱེར་དུས་ག་ལ། རྨ་ཞིག་ཐོན་ག་མིའི་མཚན་ཉིད་ལ་ལབ་སང་གོ་རེད། རྨ་ཞིག་ཐོན་ག་མིན་པའི་ཁྱབ་པ་ཐལ་ཟེར་ཐལ་བ་བཏང་ཡོང་གི་རེད་མ་གཏོགས་འདི་བར་ལ་ས་ཆ་དེ་སྟོང་པ་བཞག་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་གཞོན་སྐྱེས་ལ་མིག་དཔེ་ངན་པ་དེ་ག་འདྲ་ཟེར་ལབ་ཡིན་པས། རེད་བ། ཨ་ནི་ལོ་གཅིག་ཁ་ས་ལོ་གཅིག་ཞྭ་མོ་360་ཞབས་བརྟན་ཁོ་ན་བྱེད། མཚམས་མཚམས་ལ་སྐྱིད་སྡུག་གི་ཅིག་ཟ་ཡ་བཏུང་ཡ་གི་ཚོགས་འདུ་ར་ཚོགས། དེ་འདྲ་ཞིག་མིན་མཁན་འཐབ་རྩོད་མིན་མཁན་འདི་གི་འཐབ་རྩོད་ལ་འགྲིག་གི་རེད་འགྲིག་གི་མ། འཐབ་རྩོད་ལ་འདི་ལབ་དགོས་ར། འཐབ་པ་རྩོད་པ་འདི་མ་རེད་བ། ང་ཚོ་འཐབ་པ་རྩོད་པ་ལས་རྒྱལ་ཁབ་དང་མི་རིགས་ཀྱི་བདག་དབང་རྩོད་དགོས་ར། དྲང་པོ་ཞུ་ན་འདི་རེད་བ། སོང་ཙང་ངས་དེ་རིང་ང་འདི་ལ་ལན་ངའི་ཨ་ཅག་དེ་ཁོ་རང་ང་སྒེར་ལ་གས་ཞུ་ཡས་མེད། ད་ལྟ་གསལ་པོ་གསལ་རྐྱང་ལབ་ཡོད། ཁྱེད་རང་ཚོ་ཡང་ཅིག་གོ་བ་མ་ལོག་པ་མ་ནོན་རོགས་བྱེད། ངས་སྐྱེ་དམན་དེ་ལ་ཞུ་ལ་མ་བསམ། ང་བུད་མེད་མཉམ་དུ་རྩེད་རྒྱག་འདོད་གོ་མེད་ཁྱོན་ཁོ་རང་རེད་བ། ངས་མོ་རང་གིས་བཤད་པའི་སྐད་ཆ་དེ་དོན་དག་བསྡད་ཀྱི་མི་འདུག་སྐད་ཆ་དེ་འདྲ་བཤད་པ་ན་དངོས་གནས་ནང་རུལ་བ་ཆགས་འགྲོ་གོ། ནང་རུལ་བ་ཟེར་དེ་ལབ་དགོས་རེད་བ། བོད་པའི་ནང་ལ་བསྡད་བྱས་ནས་སྐད་ཆ་དེ་ཚོ་བོད་པ་དགའ་ཡ་མ་ཤེས་པ་ཕྱི་ལོགས་གཞན་པ་དགའ་ཡ་བཤད་བསྡད་ན་ནང་རུལ་བ་ཟེར་འདི་རེད་བ། ད་གང་ལྟར། ནང་རུལ་བ་ཟེར་ན་རྒྱལ་ཁབ་ལ་ངོ་ལོག་པ་ལབ། ད་རྒྱ་གར་ལ་དེཤ་དྲོ་ཧི་ལབ་རེད། གང་ལྟར་མ་ལྟར་ག་དར་ལབ་རེད། རྒྱ་གར་ནང་ལ་ད་གང་ལྟར་རེད་བ། ད་ད་ལྟ་ད་གསུམ་བཅུ་དུས་དྲན་སླེབས། ད་སང་ཉིན་གསུམ་བཅུ་དུས་དྲན་སླེབས་འགྲོ་ཟེར་ཡ་ན་མ་སོང་། ད་ཡང་གསུམ་བཅུ་དུས་དྲན་ལ་ང་ཚོ་སྔོན་མ་ཡོད་མ་རེད། ད་བར་ལམ་ནས་གསུམ་བཅུ་དུས་དྲན་ལ་བོད་རང་བཙན་གཙང་མ་ཡིན་ལབ་ཆོག་གི་མ་རེད། བོད་རྒྱལ་ལོ་ལབ་ན་འགྲིག་གི་མ་རེད། ཕི་རི་ཊི་བེཊ་ལབ་ན་འགྲིག་གི་མ་རེད། ལོང་ལའིབ་ཧིས་ལོང་ལའིབ་ཏཱ་ལའི་བླ་མ་ལབ་ན་འགྲིག་གི་མ་རེད། དེ་ད་འདི་འདྲས་འདུག་ཨ། ད་ཁ་ད་ར་ཞོགས་ཀས་རང་ངེད་ཀྱི་སྒྲ་སྒམ་འགྲོ་ཞིག་མཐོང་སོང་། ད་སྤེན་པ་ཚེ་རིང་རྒྱབ་སྐྱོར་ཚོགས་པ་དེ་འདྲ་ན་སྐད་བཞིན་འགྲོ་དེ་བཞིན་མི་གཅིག་གིས་ལབ་བསྡད་ཞིག་ད་ཨོ་ལམ་པིག་ངོ་རྒོལ་རྒྱག་པའི་སྐབས་སུ་ལོང་ལའིབ་ཏཱ་ལའི་བླ་མ་ལབ་ན་ཏག་ཏག་བསྡད་ཀྱི་མ་ལབ་ཡ་དེ་འདྲས། ད་ག་རེ་ར་ཡི་བསམ་གྱི་ཡོད་ནའང་མགོ་ཡི་ཚོས་མི་འདུག Long live His Holiness Dalai Lama ལབ་ཡ་དེ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་ལབ་བསྡད་རེད་མ་གཏོགས་དེ། འདི་ཡི་ཨོ་ལམ་པིག་དང་ཉིན་གུང་དང་མཚན་དང་དེ་འདྲ་སྐད་ཆ་མ་རེད། Free Tibet ལབ་ཡ་དེ། Free Tibet ལབ་ཡ་དེ་རང་བཙན་མ་ཐོབ་བར་དུ་ལབ་ཡ་རེད། ད་གང་ལྟར་མ་ལྟར། བོད་རང་བཙན་གཙང་མ་ཡིན་ལབ་ཡ་དེ་བསྐལ་པ་མ་སྟོངས་བར་དུ་ལབ་ཡ་རེད་དེ། བོད་རང་བཙན་གཙང་མ་ཡིན་ལབ་དུས་ག་ལ་བོད་རང་བཙན་དགོས་ལབ་ཀྱི་ཡོད་མ་རེད་ད། བོད་རང་བཙན་གཙང་མ་ཡིན་ལབ་དུས་ག་ལ་བོད་རང་བཙན་གཙང་མ་རེད་ལབ་དགོས་རེད། བོད་རང་བཙན་གཙང་མ་རེད་ལབ་ཡ་དེ་ཁ་སང་བོད་རང་བཙན་གཙང་མ་དེ་བོད་པའི་བདེན་མཐའ་རེད། ག་ལ་མ་ཟེར་ན། བོད་དོན་བདེན་མཐའ་དེ་རང་བཙན་བསྐལ་པ་མ་སྟོངས་བར་དུ་བསྡད་རེད་དེ། བདེན་པ་ལས་དུས་རྟག་ཏུ་བདེན་པ་བསྡད་རེད། བདེན་པ་དུས་རྟག་ཏུ་བདེན་པ་བསྡད་ཡ་མ་སོང་ཙང་བོད་རང་བཙན་གཙང་མ་ག་དུས་ཡིན་ན་རེད། དེ་ཡིན་པ་དེ་རེད་ལབ་ཡ་དེ་ག་དུས་ནས་ལབ་དགོས་ཀྱི་རེད་དེ། དེ་སྐད་ཆ་མ་རེད། ད་དེང་སང་ང་ཚོ་འདི་འདྲ་འདུག་བ། ད་བོད་རང་བཙན་གཙང་མ་ཡིན་དེ། ད་སང་ཉིན་གསུམ་བཅུ་དེ་འདྲ་ལ་འདི་ལྟ་ཡ་ཁྱེད་རང་ཚོ་གཟིགས་ཡ་ད་བོད་རིགས་ཚོགས་པ་གི་ལས་ཀ་བྱེད་ཁ་ཤས་དངོས་འབྲེལ་སོང་ཁྱད་མཚར་ཞེ་པོ་དེ་འདྲ་ཡོད་རེད། ད་གང་ལྟར་མ་ལྟར་སྤྱིར་བཏང་ཡག་པོ་རེད། ལས་ཀ་བྱེད་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཐོག་ལ་གོ་རྟོགས་དམའ་བོ་དེ་འདྲ་ཁ་ཤས་ཡོད་རེད། ད་གང་ལྟར་དེ་འདྲས་ཀྱི་ད་ཡང་བོད་རང་བཙན་གཙང་མ་ཡིན་ལབ་ན་འགྲིག་གི་མ་རེད། ཕི་རི་ཊི་བི་ལབ་ན་འགྲིག་གི་མ་རེད་ཟེར་མཁན་དེ་འདྲ་བརྒྱ་ཆ་100་ཐོན་ཡོང་གི་རེད། དེ་མ་ཐོན་པའི་ཆེད་ངས་དེ་རིང་འདི་བཤད་རྒྱུ་མཚན་དེ་རེད། ད་ཡིན་པས། སོང་ཙང་། ང་ཚོ་ཁ་སང་ང་སྐད་འབོད་དེ་འདྲ་ཁ་སང་འགྲོ་དུས་བ་ལ་སྐད་འབོད་ཀྱི་འབོད་ཚིག་ཁོ་རང་ཚོ་སྤྲད་ཀྱི་འདུག་དེ་ནས་ལྟ་ཡོང་དུས་ཕི་རི་ཊི་བི་མཐོང་ཡ་མི་འདུག་ལོ། ཧི་སོ་ལི་ནེ་ཏཱ་ལའི་བླ་མ་མཐོང་ཡ་མི་འདུག་བོད་རང་བཙན་གཙང་མ་ཡང་མཐོང་ཡ་མི་འདུག་ཅའི་ན་ཨའུཊ་མཐོང་གལ་ཀུ་མཐོང་ཡ་མི་འདུག་ཊི་བེཊ་ལ་མཐོང་ཡ་ཁོ་རང་མི་འདུག་ད་ཡིན་ན་ངས་གལ་ཀུ་ཞིག་ལབ་མེད། ག་རེ་ཟེར་ན་ང་ཚོ་དེ་ལ་གནམ་གཤིས་དཔེ་མི་སྲིད་གྲང་མོ་རེད། ལས་འགུལ་སྤེལ་ན་དཔེ་མི་སྲིད་པའི་དཀའ་ལས་ཡོད་རེད། སོང་ཙང་ངས་གལ་ཞུས་མེད། ཡིན་པ་ཡིན་ནའི་ཚང་མས་དགོངས་པ་བཞེས་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་དེ་རིང་ངས་དེ་བཤད་ཡས་དེ་སུ་གང་ལ་ང་དགའ་མིན་དགའ་མདོག་བྱས་ནས་འདི་སླེབས་བཞག་པ་དེ་འདྲ་གལ་མེད། སོ་སོ་ནས་སྐད་ཆ་ག་རེ་མ་བཤད་སྔོན་ལ་ཡ། ཅིག་བཙན་བྱོལ་མིའི་བཅའ་ཁྲིམས་ནང་ལ་ཅིག་ཀློག་དེ་ནས་མ་དབུ་མའི་ལམ་ཡིག་ཆ་ཡི་རང་བཙན་ཡིག་ཆ་ཚང་མ་ཅིག་སྔོག་གང་ལྟར་མ་ལྟར་སྐད་ཆ་ག་རེ་བཤད་པ་དེ་ཡི་དོན་ལ་གནས་པ་ཅིག་དེ་སྐད་ཆ་ག་རེ་བཤད་པ་ལ་ཁུངས་ཡོད་པ་ལུང་ཡོད་པ། མི་ཉན་མཁན་ཡིན་པ་ནི་ཡ་དེ་ལ་གཞི་བཞག་ས་ཞིག་དེ་ལ་གཞི་བཞག་ས་ཞིག་འདུག་བསམ་བསམ་ཞིག་དགོས་རེད་མ་གཏོགས། མི་ཉན་མཁན་ཚོ་ནི་ཁོ་སྐད་ཆ་ད་ཆོ་ག་ཡོད་མ་ཁུངས་ཡོད་མ་ལུང་ཡོད་མ་སྐྱག་རྫུན་བཤད་ཀྱི་རེད། ཨ་ནི་ཧམ་པ་ཞིག་ལབ་ན་ཆོག་ས་གལ་ཡོད་མ་གང་ལྟར་མ་ལྟར་སོང་ཙང་དེའི་ཐུགས་རྗེ་བཀའ་དྲིན་ལས་ད་ལྟ་བར་རྣམ་པ་ཚོ་ངའི་སྐད་ཆ་ལ་མ་དགའ་ཡོང་ཆོག་གི་རེད། ཡིན་ན་ངའི་སྐད་ཆ་ལ་སྐྱོན་འཚོལ་ན་སྐྱོན་རྙེད་ཀྱི་ཡོད་མ་རེད། མིན་འདི་རེད། ད་གཙོ་བོ་འདི་རེད། འདི་ངེད་ཀྱི་གཟིགས་ཆེན་ཡིན་བསམ་གྱི་ཡོད། ད་ལྟ་བར་ངས་སྐད་ཆ་གཏོང་ཚུལ་རྣམ་པ་འདི་བཤད་དེ་ཡིན་པ་ནི་ད་ལྟ་བར་དུ་ངས་སྐད་ཆ་དུམ་བུ་དེ་འདྲ་ཞིག་གཏུབ་བྱས། དུམ་བུ་གཉིས་གཏུབ་བྱས་སྔ་ཕྱི་མ་མཐུན་པ་དེ་འདྲ་སྦྱར་བཞག་རྒྱུ་འདྲ་བོ་དེ་འདྲ་དང་། ངས་སྐད་ཆ་དུམ་བུ་ཅིག་གཏུབ་བྱས་དེ་མཉམ་དུ་སྐུ་མདུན་བཀའ་སློབ་དེ་འདྲ་སྦྱར་བྱས་ཅིག་སྐུ་མདུན་བཀའ་དང་འགལ་ཚུལ་ཏོག་ཏོག་དེ་འདྲ་འདུག་དེ་ནས་ང་ད་ལྟ་བར་དུ་ཅིག་བསྟན་མེད། འདི་ག་རེ་ཟེར་ན་གཙོ་བོ་དེ་ངེད་རང་གི་སྐད་ཆ་མ་བཤད་ཉིན་ལ་སོ་སོའི་གི་ཅིག་ཀུན་སློང་ཚོ་གི་ཡག་པོ་བཅོས། འཆར་གཞི་དེ་གི་ཡག་པོ་སྒྲིག་ཞེས་བཤད་ཀྱི་ཡོད་པ་སོང་ཙང་དེ་བཞིན་རེད་བསམ་གྱི་ཡོད། གཞན་པ་རྣམ་པ་ཚོ་གཟིགས་དང་དཔེར་ན། ཆེ་ས་བཤད་པ་ན་སྤེན་པ་ཚེ་རིང་གི་སྐད་ཆ་ལ་ག་ཚོད་གོ་གོ་ཡོད་ཟེར། སྔ་ཕྱི་མ་མཐུན་པ་ག་ཚོད་གོ་གོ་འཚོལ་ན་རྙེད་ཀྱི་ཁྱེད་རང་ཚོ། ཐོག་མའི་སླད་མར་སྐད་ཆ་ག་ཚོད་གོ་གོ་ཡོད། ག་ཚོད་གོ་གོ་རག་གི་འདུག་དེ་བ་ལ། ཡིན་ན་ངའི་སྐད་ཆ་རྣམ་པ་ཚོ་ད་བར་དེ་འདྲ་བསྟན་ཡ་མེད་པ་དེ་ག་རེ་ཟེར་ན་ཕྱོགས་གཅིག་ནས་སོ་སོའི་གི་ག་ཚོད་ཐུབ་ཐུབ་ཀྱི་བཅའ་ཁྲིམས་དང་མཐུན་པ་དང་བོད་པའི་གི་འཐབ་རྩོད་ཀྱི་ང་ཚོ་གི་ཚོར་སྣང་དེ་མཐུན་པ་དང་མང་ཚོགས་ཀྱི་སེམས་ཁམས་དང་མཐུན་པ་ཐོག་ནས་སོ་སོ་བཤད་འབད་བརྩོན་བྱས། སོ་སོ་གི་ཚིག་དེ་ཡིན་པ་ཡིན་ན་ག་ཚོད་ཐུབ་ཐུབ་ཀྱི་ཡ་ཅིག་ཡ་རབས་དམ་པའི་གི་ཚིག་བེད་སྤྱོད་བྱེད་ཀྱི་ཡོད་པ་སོང་ཙང་དེ་ཡི་རེད་བསམ་གྱི་ཡོད། མ་གཞི་ང་འཇོན་ཐང་གང་ཡང་མེད་པ། ང་འདྲ་བོ་ཞེ་པོ་འཇོན་བཞག་པ་དང་ཤེས་ཡོན་གྱི་ལག་ཁྱེར་ཚད་མཐོ་པོ་ཞེ་པོ་དེ་ནི་ང་ནང་ལ་སྒྲིག་བཞག་དེ་ནི་གལ་ཀུ་ཞིག་མེད་ད། ང་ལ་ལག་ཁྱེར་ཡོད་པ་དེ་དགོན་པ་ཁག་ལ་ད་སེ་ར་གི་ལག་ཁྱེར་སྐད་གྲགས་ཆེན་པོ་དེ་འདྲ་ཡོད། དེ་ཚོ་ནི་འཛམ་བུ་གླིང་ཞེ་པོ་ངོས་ལེན་བྱེད་རོགས་བྱེད་ཀྱི་མ་རེད་པ། སོང་ཙང་ད་ཨ་ནི་ཁྱེད་རང་ཚོ་ཅིག་གི་ཅིག་དགའ་ན་ད་ལབ་ཡ་ཅིག་ག་རེ་ཡོད་ཟེར་ན་ངས་དཀྲུག་ཤིང་རྒྱག་གི་ཟེར་ད། བོད་གཞུང་རྐང་པ་འཐེན་གྱི་འདུག་ཟེར་ད་དེ་འདྲ་དེ་འདྲ་ལབ་བསྡད་ཀྱི་འདུག་དེ་ཚོ་ད་ལབ་མཁན་ཁོ་རང་ཚོ་བསམ་བློ་བཏང་པ་ཡིན་ན་ད་ལྟ་གཞི་ནས་གཉིད་སད་རྒྱུ་མང་ཆེ་ད་ལྟ་གཞི་ནས་གཉིད་སད་རྒྱུ་དེ་འདྲ་རེད། སྤེན་པ་ཚེ་རིང་འོས་ཤོག་ཐོབ་པ་ད་གཞི་ནས་གཉིད་སད་རྒྱུ་ཤ་སྟག་རེད། ད་དེ་ཚོ་ང་ཆ་བཞག་གི་མེད་རོ། ད་སྔ་མ་ནས་ལྷག་བསམ་བྱེད་བསྡད་མཁན་མི་དེ་འདྲ་ཅིག་ལབ་པ་ཡིན་ན་ངས་ཆ་བཞག་གི་རེད། དེ་འདྲ་ནི་སུ་གང་ལབ་མ་སོང་། ད་སྤེན་པ་ཚེ་རིང་ཐོབ་པ་དང་ནི་བོད་གཞུང་ལ་ཞེན་ཁོག་ལབ་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ནི་ང་ལ་ལབ་ཡོང་གི་ད་དེ་ཚོ་ནི་ད་ངེད་ཀྱི་ལྟོ་སྒྲིག་མཚམས་ལ་བཞག་གི་མ་ག་ཟེར་ན་ཁོ་བཞག་དགོས་ཡ་གང་ཡང་ཡོད་མ་རེད། ངས་བོད་གཞུང་ལབ་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙུགས་གནང་བའི་བོད་གཞུང་དེ་རེད་མ་གཏོགས་སྤེན་པ་ཚེ་རིང་འོས་ཤོག་ཐོབ་ནས་ཡ་གི་བཟོས་བཞག་རྒྱུ་དེ་མ་རེད་བ། དེ་ངས་བོད་གཞུང་དེ་བརྩི་གི་ཡོད་མ་རེད། སོང་ཙང་ང་ཚོ་གསུམ་མདོག་མདོག་ཅིག་གི་ཨོ་འདི་ཆགས་བསྡད་པ། ཨ་ནི་ཁྱེད་རང་ཚོ་ཉན་མཁན་ཡོད་ན་ཉན། ཉན་མཁན་མེད་ན་མ་ཉན། ཨིཊ་སི་ཨོ་ཁེ། སོ་སོའི་འདོད་པ་རེད་བ། དེང་སང་འཛམ་བུ་གླིང་གི་ཡུ་ཊུབ་ན་ག་རེ་ལྟ་ལྟ་ཡ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཉན་ཡ་ཞིག་ལྟ་དགོས་མ་རེད། ཨ་ནི་རྣམ་པ་ཚོ་ཤེར་གང་མང་མང་བྱེད་བཞག་རོགས་བྱེད་ཅེས་ངས་འདི་ཞུ་དགོས། སོང་ཙང་བཀའ་མོལ་དེ་འདྲ་མ་གནང་རོགས་གནང་། དེ་འདྲ་གནང་པ་ཡིན་ན་དངོས་གནས་ང་ཚོ་བཅས་ཀྱི་དཔའ་བོ་དཔའ་མོ་ཚོ་གི་རྣམ་ཤེས་ཀྱི་དེ་འདྲ་གཟིགས་པ་ཡིན་ན་ཡང་ཤིན་ཏུ་ཐབས་སྐྱོ་བོའི་གི་ཅིག་ཐུགས་སེམས་ཕངས་ཡས་གནས་ཚུལ་ཅིག་རེད། ད་ལྟ་ང་ཚོ་སྐུ་འཚོ་བཞུགས་ཀྱི་དཔའ་བོ་དཔའ་མོ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་སེམས་པ་ཡིན་ན་དཔེ་བསགས་ཀྱི་ར། ཞེ་པོ་ཞེ་པོ་མེད་ན་ང་ཚོ་སྐུ་ཞབས་བག་གྲོ་ལགས་ཁོ་རང་ཚོ་སྐུ་ལས་ག་ཚོད་སྐྱོན་གྱི་འདུག་རོ། ཨོ་སི་ཀྲེ་ལི་ཡའི་ཆབ་སྲིད་བཙོན་པ་ཞེ་པོ་མང་པོ་རེད། ཡིན་ནའི་སྐད་འབོད་རྒྱག་ཡ་སྐུ་ཞབས་བག་གྲོ་དང་མཐོང་ཡ་མི་འདུག་ང་ཚོ་ཧ་གོ་གོ་བ་རེད། དེ་གས་དེ་ཐུགས་ཕམ་ན་ཆོག་ས་མི་འདུག་བ། ཁྱེད་རང་སྐད་འབོད་རྒྱག་ག་འགྲོ་ཐུབ་ན་རེད། མ་ཐུབ་ན་རེད། ཁྱེད་རང་འདོད་པ་རེད། ང་ཡིན་པ་ཡིན་ན་ང་རང་སྐད་འབོད་རྒྱག་ག་འགྲོ་མ་འགྲོ་ང་རང་འདོད་པ་རེད། འགྲོ་ཐུབ་མ་ཐུབ་ཡོང་གི་རེད། འགྲོ་འདོད་མ་འདོད་ཡོང་གི་རེད། ཡང་འགྲོ་ཡ་ལ་བདེ་བོ་ཡོད་མ་ཡོད་ཡོང་གི་རེད། དུས་ཚོད་ཁོམ་མ་ཁོམ་ཡོང་གི་རེད། ཡིན་ན་ཡང་འགྲོ་མཁན་ལ་རྗེས་སུ་ཡི་རང་ཡོད་ད། བོད་ཀྱི་རྒྱལ་དར་དེ་སུས་འཁྱེར་བ་ཡིན་ན་རྗེས་སུ་ཡི་རང་ཡོད་ད། རྒྱ་མི་ཞི་ཅིན་ཕིང་གིས་གལ་སྲིད་བོད་ཀྱི་རྒྱལ་དར་ཅིག་འཁྱེར་བ་ཡིན་ན་དེ་ངས་རྗེས་སུ་ཡི་རང་བྱེད་ཀྱི་རེད། ཞི་ཅིན་ཕིང་ལ། རོ། དེ་མ་གཏོགས་ཨ་ནི་ཅིག་གི་དེང་སང་དངོས་གནས་ཅིག་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ཞེ་པོ་ཅིག་ག་ལབ་དགོས་རེད་ད། ཁྱད་མཚར་ཞེ་པོ་ཅིག་ཆགས་ཡ་ཉེན་ཁ་ཆེན་པོ་རེད་ཤག་ད། ད་གཟབ་གཟབ་མ་བྱས་པ་ཡིན་ན། དེ་ཚོ་བསམ་བློ་ཅིག་བཏང་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་མ་ཚང་མས་ཀྱི་སོ་སོ་ཐུབ་མ་ཐུབ། སོ་སོ་འཇོན་མ་འཇོན། སོ་སོ་འདོད་པ་ཡོད་མེད་དེ་ཡོང་གི་རེད། དེ་སྒེར་གྱི་རེད། དུས་ཚོད་ཁོམ་མ་ཁོམ་ཡོང་གི་རེད། ཡིན་པ་ཡིན་ན་ཡང་བྱེད་མཁན་ལ་རྗེས་སུ་ཡི་རང་བྱེད་དགོས་རེད་མ་གཏོགས། དབུ་མའི་ལམ་མིང་འཁྱེར་བྱས་བོད་རྒྱལ་དར་འཁྱེར་ནས་འགྲོ་བ་ཡིན་ན་ང་རྗེས་སུ་ཡི་རང་བྱེད་རེད་ད། པེ་ཤག་ཞལ་འདེབས་རྒྱག་འོག་ནས་རྒྱབ་རྐྱང་རེད་ད། རང་བཙན་གྱི་ཁ་ལ་འཁྱེར་བྱས་བོད་རྒྱལ་དར་འཁྱེར་འགྲོ་ན་རྗེས་སུ་ཡི་རང་རེད། དབུ་མའི་ལམ་གྱི་འཁྱེར་བྱས་དར་ཆ་འཁྱེར་འགྲོ་ན་རྗེས་སུ་ཡི་རང་རེད། གང་ལྟར་མ་ལྟར་བོད་ཀྱི་རྒྱལ་དར་དེ་སུས་གནམ་སྒང་ལ་ཡར་བཀྱག་ཐུབ་པ་ཡིན་ན་དེ་ལ་རྗེས་སུ་ཡི་རང་བྱས་ཡོད་རེད་མ་གཏོགས། དེ་ལ་འགྲེལ་བཤད་ཞུ་ཞུ་རྒྱག་ལྷག་ཡོད་མ་རེད། རྒྱ་གར་གྱི་ཉི་མ་གློག་བརྙན་ཅིག་ནང་ཡོད་རེད། དབྱིན་ཇི་ཅིག་གིས་བོད་རྒྱ་གར་གྱི་རྒྱལ་དར་ཐང་ཅིག་རྒྱ་གར་རྒྱལ་དར་གྱི་སླེབས་རེད། རྒྱ་གར་མི་དེ་ལབ་རེད། ད་ཉི་མ་དུས་ཚོད་ཅིག་ལ་ཡིན་ན་རྒྱ་གར་རྒྱལ་དར་དེ་དབྱིན་ཇི་ཚོ་མར་མནན་རོགས། ད་རྒྱ་གར་རང་བཙན་ཁོང་ཚོ་བར་ཤོར་རོགས། ཉི་མ་ཤོར་རོགས། ད་དེ་རིང་དབྱིན་ཇི་མགོ་སེར་ཚོ་ཡིན་པ་ན་རྒྱ་གར་རྒྱལ་དར་འཁྱེར་གྱི་འདུག་དེ་དངོས་གནས་སེམས་པ་སྐྱིད་པོ་ཞིག་འདུག་ལབ་ཤོར། དེ་ནང་བཞིན་རེད་བ། ང་ཚོའི་རྒྱལ་དར་དེ་དངོས་གནས་རྒྱ་གུང་ཁྲན་གྱིས་འཁྱེར་བ་ཡིན་ན་དེ་ངས་རྗེས་སུ་ཡི་རང་བྱེད་ཀྱི་རེད་ད། གང་ལྟར་མ་ལྟར་སོ་སོའི་མགོ་དེ་བཀྱག་ཐུབ་ན་ར་མ་ཐུབ་ན་ང་ཚོ་གངས་སེང་རྒྱལ་དར་གྱི་མགོ་དེ་འདུག་སེ་ནི་ཡ་ག་དུས་ན་ཡ་བཀྱག་དགོས་ཀྱི་རེད་མ་གཏོགས་མར་ཁྱོན་ནས་བཞག་མི་ཉན་པ་རེད་ད། དངོས་གནས་ལ་ཡིན་ད། དེ་ངའི་སེམས་གཏིང་གི་སྐད་ཆ་ཡིན་ད། ང་ཁ་ཤས་ཉི་མས་བཤད་ཀྱི་ཡོད་ད། དེ་ག་རང་ཚོ་ཚུལ་འཆོས་ཁ་ས་ཞོགས་ལོང་ལ་ཡ་དེ་ཡ་ལོག་ཚོགས་ན་ཚུལ་འཆོས་བྱེད་དགོས་རྩ་བ་ཉིད་མེད་ད། ཞེ་པོ་ཡག་ཐོག་བྱེད་དགོས་ཡ་མེད། ཞེ་པོ་ཤེས་མདོག་བྱེད་ཀྱི་མེད། གང་ཤེས་པ་དེ་མ་ཕྱི་གསལ་ནང་གསལ་མ་བཤད་བཞག་གི་ཡོད། ཞེ་པོ་ཤེས་ཀྱི་མེད། དྲང་པོ་བཤད་ན་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལས་ནི་སྦྱང་མྱོང་ནི་ཉམས་ལེན་གང་མེད་ད། ད་ལྟ་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཞེ་པོ་སྒོམ་དགོས་དེ་འདྲ་གང་བསམ་གྱི་མེད་ད། རང་བཙན་ཅིག་རག་རོགས་བྱས་ན་བསམ་གྱི་ཡོད་ད། རང་བཙན་ཅིག་རག་རང་དབང་ཅིག་རག་བོད་ལ་ཅིག་ལོག་ཐུབ་ན་ཅིག་བསམ་གྱི་ཡོད་མ་གཏོགས་ད་ཞེ་པོ་ཞེ་པོ་དེ་འདྲས་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདྲ་བོ་དེ་འདྲས་སྒོམ་ད་ང་ལ་ནི་ད་ཞེ་པོ་ཞེ་པོ་དེ་འདྲས་གང་མེད་ད། དད་པ་ནི་ཡོད་ད། དྲང་པོ་བཤད་ན། རྗེ་རིན་པོ་ཆེ་དད་པ་རྩེ་གཅིག་ཏུ་ཡོད། སངས་རྒྱས་བཅོམ་ལྡན་འདས་དད་པ་རྩེ་གཅིག་ཏུ་ཡོད། ད་ཁོ་ནི་ཚོའི་ཁ་སྒེར་ར་ཆོས་ལུགས་ཟེར་དེ་སྒེར་གྱི་གནད་དོན་རེད། རྒྱལ་ཁབ་ཟེར་དེ་སྤྱི་པའི་གནད་དོན་རེད། དེ་ང་ཚོ་ཧ་གོ་དགོས་རེད། འོ་དེ་འདྲ་རེད། ཨ་ནི་ཁ་ཤས་ཡང་ང་ལ་མ་གང་ཡིན་དེ་ནང་ལ་མཆན་འབྲི་མཁན་མང་པོ་འདུག་ཨ། སྙིང་རྗེ། ད་ཁོ་རང་ཚོ་ཀླད་སྟོང་ཁོ་རང་ཚོ་ལ་ཡང་ས་ཆ་ཞིག་དགོས་རེད་བ། སྐྱེ་བའི་ཁོ་རང་ཚོ་ཅིག་མི་འདོད་པའི་རྣམ་འགྱུར་བསྟན་ས་ཞིག་དགོས་རེད། སྙིང་རྗེ། ད་བྲིས་ཡང་བྱེད་རོགས་བྱེད་ར། འོ་དེ་འདྲའི་ཅིག་དེ་རིང་རྣམ་པ་ཚོ་ལ་ཞུ་གི་ཡིན། ཨ་ནི་ད་དེ་འདྲའི་འགྲོ་ཅིག་ཅིག་བྱས། དེ་རིང་ང་བཤད་ཡས་འདི་གཙོ་བོ་དེ་འོ་འདི་ཡིན། དེ་ནས་རྣམ་པ་ཚོ་ཅིག་གི་ད་ག་ལབ་དགོས་རེད། དྲི་བ་དེ་འདྲ་ཡོད་པ་ན་ངས་དྲི་བ་གཅིག་གཉིས་ཅིག་ལན་ཕུལ་ཆོག་པ་ཅིག་ཞུ་ཡས་ཡིན། དྲི་བ་ཡོད་པ་ན་དྲི་བ་གཅིག་གཉིས་ཅིག་དྲི་བ་གཅིག་གཉིས་ཤིག་བཏང་དང་ར། ཨ་ནི་ངེད་ཀྱིས་རྣམ་པ་ཚོ་ལ་ཅིག་དྲི་བ་གཅིག་གཉིས་ཤིག་ལན་རྒྱབ་དགོས་ར། ཨ་ནི་ཡང་ང་ཚོ་བཞག་བཞག་ན་Where is now TPT ཟེར། ད་སྤེན་པ་ཚེ་རིང་རྡ་རམ་ས་ལ་ལ་ཡོད། རྣམ་པ་ཚོ་ཁ་སང་སྤེན་པ་ཚེ་རིང་ལས་ཁུངས་ཚོའི་ནང་ལ་སྐོར་ར་འགྲོ་རྒྱག་འགྲོ་བསྡད་ཀྱི་འདུག་ཟེར། ཁ་སང་ན་ཕྱི་ཟླ་3པ་གྲོས་ཚོགས་ནང་ད་སྔོན་རྩིས་གཏན་འབེབས་བྱེད་དགོས་ར། ཕྱི་ཟླ་3པ་གྲོས་ཚོགས་ནང་ལ་སྔོན་རྩིས་འཁྱེར་བ་ལ་སྔོན་རྩིས་འཁྱེར་བ་དང་པོ་ཉིད་ལ་སོ་སོའི་ལས་ཁུངས་ནང་ལ་སྔོན་རྩིས་བ་ཇེཊ་བཟོ་དགོས་ར། ད་བཟོ་དུས་ག་ལ་སྤེན་པ་ཚེ་རིང་འདྲ་བོ་ན་དཔལ་འབྱོར་བཀའ་བློན་འགན་ནི་ཁོ་རང་ལ་ཡོད་རེད། ཨ་ནི་ག་རེ་དཔལ་འབྱོར་བྱས་ཤེས་རིག་མ་རེད། ཤེས་རིག་བྱས། ཨ་ནི་ཆོས་རིག་བྱས། ད་ཁ་ཤས་ཤིག་གི་འགན་དེ་ཁོ་རང་ལ་ཡོད་རེད་བ། དེ་འདྲ་ཡིན་ནི་ད་བ་ཇེཊ་བཟོས་དེ་བཟོས་ཏག་ཏག་ཐི་སི་མ་བྱས་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་ཉན་གི་ར། འོ་དེ་འདྲའི་ཁ་སང་དེ་བ་བཟོས་ཀྱི་འདུག་ཟེར་ནས་དེའི་བདུན་ཕྲག་སྔོན་མ་དེ་བ་ལ་ན་ཁོང་ཚང་མ་དེ་ཀོ་རན་ཊིན་བསྡད་བསྡད་ཡོད་རེད། ངས་ཁ་སང་ཉི་མ་གོང་དུ་ཞུ་བ་ཡིན། སྤེན་པ་ཚེ་རིང་ཁོ་རང་ཚོ་གི་ད་ཅིག་ལས་བྱེད་དྲུང་ཆེ་འདྲ་བོ་ཅིག་དེ་བྱེད་ཡིན་ས་ར། ཀོ་རོ་ན་ན་བྱས་ནས་ཁོང་ཚོ་ད་འདི་ལས་བྱེད་ཡོངས་སུ་རྫོགས་པ་དེ་ཟུར་བཀག་ཀོ་རན་ཊིན་བསྡད་དགོས་བྱུང་འདུག་དེ་ཡིས་ད་གོ་ཡ་ཚོད་མེད། ད་ཁ་སང་ཟུར་བཀག་ཚར་སོང་ཙང་ཁ་སང་རྣམ་པ་ཚོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཁ་སང་མང་ཚོགས་དཀྱིལ་ལ་ཐོན། མོ་རང་གི་བཀའ་སློབ་ཅིག་འགྲོ་གི་འདུག་ནང་ལ་བསྡད་ནས་ལས་འགུལ་སྤེལ་ཡོད་ཟེར་ཞིག་འདུག་ད་དེའི་དངོས་གནས་བཀའ་ཟུར་རྒྱ་རི་སྒྲོལ་མ་བདེན་པ་རེད་བ། ད་ཁོ་རང་ཚོ་མི་ཨོ་ལམ་པིག་དུས་ཚོད་ཛ་དྲག་དེ་འདྲའི་ནང་ལས་ཁུངས་ནང་བསྡད་ནས་ལས་འགུལ་སྤེལ་འདུག་འདི་ཡིན་དུས་ད་མི་སོ་སོ་གང་བྱས་མི་ལ་བཤད་དགོས། ང་ཚོའི་ནང་ལ་བསྡད་ནས་ལས་འགུལ་སྤེལ་ཟེར་ཅིག་མོ་རང་དེ་ནས་བཀའ་སློབ་ཅིག་ཁ་སང་ཕེབས་འདུག་བ། འདི་དུས་ངེད་ཀྱི་ངོ་དེབ་སྒང་ལ་བྲིས་བཞག་ཡོད་པ་ག་རེ་ཟེར་ན། ད་ང་ཚོ་ད་ནང་ལ་བསྡད་ནས་ལས་འགུལ་སྤེལ་དགོས། ད་ནང་ལ་མ་བསྡད་ནས་བཀའ་ཟུར་རྒྱ་རི་སྒྲོལ་མ་ཁ་ལ་མ་ཉན་ནས་ཕྱི་ལོགས་རྒྱུགས་བསྡད་མཁན་དེ་གཞོན་ནུ་རེད་ད། གཞོན་ནུ་དང་རང་དབང་སློབ་ཕྲུག་ཚོགས་པ་དང་སྐུ་ཞབས་བག་གྲོ་ལགས་ཁོ་རང་ཚོ་རེད་དོ། འདི་ཉིད་ཞོགས་ཚེ་ཞུས་བཞག་ཡོད། བསྟན་འཛིན་མེ་ཏོག་ཟེར། ལགས་སོ་ཐུགས་རྗེ་གནང་། ཕུན་ཚོགས་ཀུན་དགའ་ཚེ་དོན་གྲུབ། If you have no girls, no listen. ཨ་ལས་འདི་གང་ང་ལ་མར་ཞེན་པ་རེད་ཤག་གོང་ས་མཆོག་གི་སྐུ་པར་དེ་ཉེ་ཆར་ཡིན་མིན་སྣ་ཚོགས་ཤིག་གི་འདུག་ད་འདི་གོང་ས་མཆོག་གི་སྐུ་པར་དེ་ག་ཚོད་བསམ་བློ་བཏང་ན་དོགས་པ་ཆེ་རུ་ཆེ་རུ་ཞིག་འགྲོ་བསྡད་ཀྱི་འདུག་ག་ཟེར་ན། དེའི་སྐབས་དེ་ལ་རྡ་རམ་ས་ལ་ལ་གངས་ཞེ་པོ་ཞིག་བརྒྱབ་བསྡད་པ་ཡིན་ན་གོང་ས་མཆོག་སྐུ་པར་ནང་ལ་མཇལ་ཡོང་དུས་གངས་ཞེ་དྲག་མཐོང་ཡ་གཅིག་མི་འདུག་གཉིས་ནས་འདི་གཡོན་དང་མེ་ཏོག་དེ་ཚོ་ཚང་མ་དགུན་ཁ་ཤར་ཡ་མེ་ཏོག་དེ་འདྲ་མ་རེད་འདུག་བ། འདི་འདྲའི་ཐོག་ནས་ཞུས་ཡོང་དུས་ཨ་ནི་གོང་ས་མཆོག་གི་སྐུ་པར་དེ་ཨ་ནི་དམིགས་བསལ་གྱི་ད་དགུན་ཁ་གནམ་གཤིས་གྲང་མོ་དེ་འདྲ་ཡོད་རེད། ཨ་ནི་གོང་ས་མཆོག་དབུ་ཞྭ་ཁོ་རང་མཆོད་མི་འདུག་བ། ནམ་རྒྱུན་གོང་ས་མཆོག་དེ་ན་དགུན་ཁ་གནམ་གཤིས་གྲང་མོ་འདུག་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་ཞྭ་དེ་འདྲ་མཆོད་གནང་མཆོད་ཀྱི་འདུག་བ། དེ་འདྲ་མཆོད་མི་དེ་འདྲ་ཡིན་དུས་དོགས་པ་ཆེན་པོ་རེད་ཤག་ད་ཡིན་ན་ང་རེད་མ་རེད་གས་ཞུ་ཡས་གས་མེད། སྐད་ཆ་ག་རེ་ཡིན་པ་ཡིན་ན་སོ་སོ་ངེས་ཤེས་མ་རྙེད་བར་དུ་སོ་སོ་བཤད་ཡོད་མ་རེད་བ། འོ་འདི་རྣམ་པ་ཚོ་ལ་ཞུ་འདོད་བྱུང་། ད་ཅིག་ཐུབ་བསྟན་ཐོགས་མེད་འདྲ་བོ་དང་མི་ལ་རང་བཙན་ཁོང་ཚོ་ཡིན་ན་ད་བཤད་ཤེས་ར་ད་མ་པ་མོ་བཤད་ཤེས་ད། ང་ཡང་དེ་འདྲ་མེད་ར། སྦེལ་ཇམ་ནས་ཨ་མདོ་ནག་མོ་ཞིག་དགྲ་ནག་ལ་གུས་འདུད་བཀྲ་ཤིས་བདེ་ལེགས་བདེ་ལེགས། འོ་འདི་སྦེལ་ཇམ་ནས་ཚོགས་གཞོན་ཅིག་གིས་ཨ་མདོ་ཟེར་ད་མདོ་སྨད་ཨ་ཅག་ལགས་ཅིག་གིས་རྒྱ་མི་སྐད་ནང་ལ་འཚམས་འདྲི་ཅིག་ཞུས་འདུག་ད་འདི་སོ་སོ་འདྲ་བོ་དྲང་པོ་བཤད་རྒྱ་མི་གིས་ཤེས་ཀྱི་མེད། མ་ཤེས་དུས་ག་ལ་ཨ་ནི་རང་མཚམས་ཀྱི་ཅིག་བཤད་ད་ན་ལན་པོ་གང་ཡང་མི་འདུག་བཀྲ་ཤིས་བདེ་ལེགས་ད་ལབ་ཀྱི་འདུག་ར། ཨ་ནི་བཀྲ་ཤིས་བདེ་ལེགས་དེ་ཁ་ཤས་ཀྱིས་ལབ་ན་རྒྱ་མི་ལ་ལབ་རེད། ཁ་ཤས་ཟེར་ན་མ་རེད། ད་དེ་ནས་མོ་རང་སྦེལ་ཇམ་བསྡད་ཡོད་དུས་སྦེལ་ཇམ་ནས་ཡང་རྩེད་མོ་རྩེ་མཁན་དེ་ནས་འགྲོ་ར། ཁོང་ཚོ་ལ་ལབ་རེད་ལབ་ཀྱི་འདུག་ཨ་ནི་ང་ཞུ་ཚོད་གང་ཡང་ཐེབས་ཀྱི་མི་འདུག་ད་རྒྱ་གར་སྐད་ལ་བཤད་ཡོད་ན་ངས་100%ངས་ཐག་ཆོད་ལབ་ཐུབ་རེད། ང་རྒྱ་གར་སྐད་ཡང་ངས་མགོ་ཚོས་ར། རྒྱ་སྐད་ལ་བཤད་ཡོང་དུས་ང་ཧ་གོ་མ། ད་གལ་སྲིད་རྒྱ་མི་ཨོ་ལམ་པིག་ལ་བཀྲ་ཤིས་བདེ་ལེགས་ལབ་ཡོད་ན་འདི་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ་རེད་བ། དེ་ལབ་ཡོད་ན་མོ་རང་ད་100%ནང་རུལ་བ་ཆགས་འགྲོ། ཅི་ད་མོ་རང་ཁྱོ་ག་དེ་རྒྱ་མི་རེད་འདྲ་བོ་ལབ་ཀྱི་འདུག་ད་འདི་མི་ཤེས། མོ་རང་སྒེར་གྱི་གནས་ཚུལ་ཅིག་རེད། ཐོག་འདི་ང་ཡང་ངས་གསལ་པོ་ཤེས་ཀྱི་མེད། མ་ཤེས་ན་ཡང་ཞུས་ནས་ཆོག་ས་གང་ཡང་མི་འདུག་གང་ལྟར་རྣམ་པ་ཚོ་ངའི་ངོ་དེབ་ནང་གཟིགས་མཁན་ཚོ་རྣམ་པ་ཚོ་ཤེས་ཀྱི་རེད། ངས་ནམ་རྒྱུན་སོ་སོ་ཚད་མེད་ཉེ་བ་ཉེ་ཡི་གནས་ཚུལ་དེ་འདྲ་ཡིན་ན་ངས་ངོ་དེབ་སྒང་ལ་བཞག་གི་ཡིན། ལ་མིན་ལ་འདྲ་བ་ན་ངས་བཞག་གི་མེད། གལ་སྲིད་བཞག་པ་ཡིན་ན་ཡང་མི་གིས་ལབ་ཀྱི་འདུག་ཟེར། སྤྱི་ཚོགས་ནང་འདྲ་འགྲོ་བསྡད་ཟེར་བཞག་གི་རེད། འོ་འདི་འདྲ་རེད། དྲི་བ་ཟེར། རྒྱ་རི་སྒྲོལ་མས་ཟླ་བ་ཕུན་ཚོགས་ངོ་ལ་ལྟ་གི་ལྟ་གི་བོད་དོན་ཐོག་སྐད་ཆ་གསུམ་བཤད་སོང་། ཡིན་ན་ཡང་ཟེར། མོ་རང་ངོ་ཚ་གི། དེ་ག་རེ་ཡིན། ད་དེ་ཟླ་བ་ཕུན་སྐྱིད་ངོ་ལ་ལྟ་གི་དེ་བོད་དོན་སྐད་ཆ་འདི་ག་ཞིག་ད། ཡིན་ནའི་བཀའ་ཟུར་རྒྱ་རི་སྒྲོལ་མ་ལ་ང་ཁ་སང་ག་རེ་བྱས་ནས་ངས་འཚམས་འདྲི་ཞུ། ད་བཀའ་ཟུར་རྒྱ་རི་ཐེངས་མ་དང་པོ་མང་ཚོགས་དཀྱིལ་ལ་ཕེབས་པ་དེ་ངས་འཚམས་འདྲི་ཞུས་ཡིན་པ། ཁ་སང་ན་ཁོ་རང་ཚོ་མང་ཚོགས་དཀྱིལ་ལ་ཅིག་ཐོན་གྱི་མི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། འཚམས་འདྲི་ཅིག་ཞུས་པ་ཡིན་ནའི་མོ་རང་གི་ནང་བསྡད་ནས་ལས་འགུལ་སྤེལ་ཡོད་གསུང་གི་འདུག་དེ་ཚོ་ཡང་སོ་སོ་དྲང་པོ་ཞུས་ན་འདོད་པ་གང་ཡང་བྱུང་མ་སོང་། ཨ་ནི་ཡང་རྒྱ་རི་སྒྲོལ་མ་ལབ་ཀྱི་འདུག་ལབ་ནས་སོ་སོ་དགའ་དགོས་ཡ་དེ་འདྲ་གང་ཡང་མ་རེད། ངས་རྒྱ་རི་སྒྲོལ་མ་ལ་གུས་ཞབས་བྱེད་དེ་ཁ་སང་སྔོན་མ་ཞུས་བསྡད་ཀྱི། ད་ལྟའི་ཆ་ལ་རྡ་རམ་ས་ལ་ལ་སྤེན་པ་ཚེ་རིང་དང་ཁོ་རང་ཚོ་ནང་ལ་རྒྱ་རི་སྒྲོལ་མ་དྲག་ཤོས་འདྲ་བོ་ཅིག་རེད། ད་རེ་བ་ཆེ་ཤོས་འདྲ་བོ་ཅིག་རེད་ཟེར་ངས་ཞུས་བསྡད་ཀྱི་ཡོད། Attending the protest rally. སྐལ་བཟང་སྒྲོལ་མ་ཟེར། My kids are always proud of me attending the protest rally against the CCP Tibetan National. My kids འདི་བདེན་པ་རེད། ད་ང་ཚོ་ག་དུས་ཡིན་པ་ཡིན་ན་རེད། ད་སྐྱེས་པའི་རྒྱལ་དེ་སོ་སོ་སྤོབས་པ་རེ་བྱེད་དགོས། ང་ཡི་རྟག་པར་འདི་འདྲ་འགྲོ་ཐུབ་མིན་ན་ག་ཚོད་འགྲོ་བའི་ཉིན་མོ་དེ་དགོང་དག་གཉིད་ཁུག་ཁག་ཁག་རེད། སྐྱེས་པའི་རྒྱལ་ཉིན་མོ་དེ་དགོང་དག་གཉིད་ཞུ་ད་དེ་གཉིད་དེ་དཔེ་མི་སྲིད་པའི་སྐྱིད་པོ་ཁུག་སོ་སོ་རྒྱལ་ཁབ་ཀྱི་དོན་དག་ལ་ད་དོན་དག་ཆེན་པོ་ཞེ་པོ་ཅིག་བསྒྲུབས་ཡིན་བསམ་པའི་ང་དཔེ་སྐྱིད་པོ་ཡོད་ར། སྤོབས་པ་ཡོད། དམིགས་བསལ་གྱི་བོད་ཀྱི་རྒྱལ་དར་སོ་སོ་གྱོན་ཡ་རག་ཡ་འདི་ཚོ་དཔེ་མི་སྲིད་པའི་གི་སོ་སོ་ཚོར་བ་ཆེན་པོ་ཡོད་ར། དྲང་པོ་ཞུ་ན་ད། དེ་ང་ཚོ་མང་ཆེ་ད་འདྲ་བོ་འདྲ་བོ་རེད་དོ། ད་ཡིན་ན་རེ་ཟུང་ཅིག་དེ་ཡང་ད་ནང་རུལ་བ་དེ་འདྲ་ཡོད་རེད་བ། དེ་ཡང་བཀྲ་ཤིས་སངས་རྒྱས་སྤྲུལ་སྐུ་ཟེར། ནིའུ་ཡོག་ནང་བུད་མེད་ཚོགས་པས་ཁ་སང་སྤེན་ཚེ་ཡི་དབུ་མཛད་ལྟད་མོ་མ་ལྟ་རོགས་ཟེར་ལས་འགུལ་ཅིག་སྤེལ་འདུག་ཡིན་མིན་རྒྱལ་དར་ཁྱེར་མི་འདུག་ཟེར། ད་འདི་ནིའུ་ཡོག་གི་ད་ནིའུ་ཡོག་ལ་བུད་མེད་ཚོགས་པ་གཉིས་ཡོད་རེད་བ། ག་འདི་ལབ་མཁན་མགོ་ཚོས་མ། ད་ལྟ་ཨ་ཅག་ནོར་བུ་ལྷ་མོ་ཁོང་ཚོ་ཚོགས་པ་ཞིག་འདུག་ད་ཁོང་ཚོ་ཁོ་རང་ཚོ་ཚོགས་ཁོང་ཚོ་ཡིན་ན་དཔེ་མི་སྲིད་པའི་ཁ་སང་ཨོ་ལམ་པིག་ཐོག་མ་ཚོགས་སྔོན་ལ་སྐད་འབོད་རྒྱབ་པ་ཞེ་པོ་བྱས་སོང་། ད་གཞན་པ་འདི་ནས་སྐད་འབོད་རྒྱབ་པ་དེ་འདྲ་གི་མཐོང་མ་སོང་ར། མང་ཆེ་ཞབས་བརྟན་འདྲ་བོ་ཚོགས་མགྲོན་ཆོག་འདྲ་བོ་བཏང་ནས་བཞུགས་བསྡད་ཀྱི་འདུག་མི་ཤེས་ད་ཧ་མ་གོ་ད་ཡང་། རྒྱལ་དར་སུས་བཀྱག་ན་ཡག་པོ་ཡོད་གསུང་གི། འཕྲིན་ལས་སྐལ་བཟང་གིས་རྒྱལ་དར་བཀྱག་དུས་རང་གིས་འགྲིག་གི་མི་འདུག་ངས་འཕྲིན་ལས་སྐལ་བཟང་གིས་རྒྱལ་དར་བཀྱག་ནས་ཡག་པོ་མི་འདུག་ལབ་མེད། ད་ངས་འཕྲིན་ལས་སྐལ་བཟང་རོགས་ལ་རྒྱལ་དར་གཡོར་བ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ཡས་མ་གཏོགས། འཕྲིན་ལས་སྐལ་བཟང་རྒྱལ་དར་བཀྱག་ཡོད་མ་རེད། ད་འདི་ང་ཚོ་ཧ་གོ་དགོས་རེད། ད་འཕྲིན་ལས་སྐལ་བཟང་གི་རོགས་ལ་རྒྱལ་དར་གཡོར་མཁན་དེ་འཕྲིན་ལས་སྐལ་བཟང་མ་རེད། ད་འདི་མི་གཞན་པ་ཅིག་གཡོར་རྒྱུ་རེད། འཕྲིན་ལས་སྐལ་བཟང་ཁོ་རང་གྲོངས་ཚར་རེད། ད་འདི་ཡང་རྒྱལ་དར་བེད་སྤྱོད་ལོག་པ་བཏང་བ་ཅི་བྱས་ན་ཁྱེད་རང་ཡང་འཕྲིན་ལས་སྐལ་བཟང་རོགས་པ་ཡིན་ན་མི་ཤེས། ད་ཨ་ད་མ་ད་འདི་ཟ་བོ་ཟ་རྐྱང་ལབ་དགོས་རེད། ད་ང་ཚོས་རོགས། དེ་འདྲ་ཡིན་དུས་འཕྲིན་ལས་སྐལ་བཟང་གྲོངས་ནས་ཁོའི་རོ་དེ་ལ་ཡང་རྒྱལ་དར་གཡོར་ཡས་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཡོད་མ་རེད། སྔོན་མ་ངས་སྔོན་མ་ནས་བཤད་བསྡད་ཡོད། ད་ལྟ་ཡང་བཤད་བསྡད་ཡོད། སྔོན་མ་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་སྤྱི་འཐུས་བློ་བཟང་ཕན་བདེ་ལགས་ཀྱིས་འདིའི་སྐོར་ལ་བཀའ་མོལ་ཞིག་གནང་སོང་ཨ། དེ་ཚོ་ང་ཚོ་ཡང་སེ་དེ་ཚོ་ང་ཚོ་དཔེ་ལྟ་ས་དང་མ་འོངས་པ་ལ་ཡང་བོད་ཀྱི་རྒྱལ་དར་དང་འབྲེལ་བའི་བཅའ་ཁྲིམས་ད་ཅིག་ཁྲིམས་འདི་འདྲ་བཟོ་དགོས་བྱུང་ན་གླེང་གཞི་དེ་འཕྲིན་ལས་སྐལ་བཟང་རོ་དེ་ཆགས་འགྲོ་གི་རེད་ཅེས་འདི་རྣམ་པ་ཚོ་ལ་ངས་ཞུ་ཡས་ཡིན་ར། ཨ་ཅག་ནོར་བུ་ལྷ་མོ་བུད་མེད་ཚོགས་པ་མ་རེད་ཟེར། དེ་ག་ག་ལ་ཡིན་ནི་ར། འོ་དེ་འདྲ་ཅིག་རེད། ཨ་ཅག་ནོར་བུ་ལྷ་མོ་བུད་མེད་ཚོགས་པའི་ཚོགས་གཙོ་རེད་ད་ཝེ། བཀྲ་ཤིས་སྒྲོལ། སྤེན་ཚེའི་གཞུང་དེ་ཁ་ཕྱོགས་ག་བ་ལ་འགྲོ་ཡི་ཡོད་མེད་ཤེས་ཀྱི་མི་འདུག་ད་དེ་བདེན་པ་རེད་བ། སྤེན་པ་ཚེ་རིང་གཞུང་དེ་ག་བ་ལ་དེ་སྤེན་པ་ཚེ་རིང་གཞུང་དེ་ཁ་ཕྱོགས་ག་བ་ལ་འགྲོ་གི་ཡོད་མེད་དེ་མི་ཤེས། དེ་གང་ལྟར་ཁོང་ཚོས་ཀྱི་ད་སྲིད་ཇུས་འགྲོ་བོ་དེ་ད་བྱ་མ་འགྲོ་སྒོ་ང་ལེན་སྲིད་ཇུས་དེ་རེད་འདུག་བསྟན་འཛིན་ཡེ་ཤེས་བཀྲ་ཤིས་བདེ་ལེགས། བསྟན་འཛིན་ཡེ་ཤེས་མ་བཅོས་ཡུན་རིང་སྐུ་གཟུགས་བདེ་པོ། རྣམ་པ་ཚོ་འཚམས་འདྲི་ཡོད། ད་མི་མང་པོ་ཞེ་པོ་ཅིག་གིས་ལྟ་གི་འདུག་ར། ཐུགས་རྗེ་ཆེ་ཞུ་ཡིན། དུས་རྣམ་པ་ཀུན་ཏུ་རྣམ་པ་ཚོས་རྒྱབ་སྐྱོར་ཞེ་དྲག་གནང་གི་འདུག་ཨ་ནི་ཡང་རྣམ་པ་ཚོ་རྒྱབ་སྐྱོར་གནང་མ་ཚད་རྣམ་པ་ཚོ་ཡང་ང་ལ་བསམ་ཚུལ་འདྲ་ཡོད་ན་རྣམ་པ་ཚོ་ང་ཟུར་ལ་འབྲེལ་བ་བྱེད་ན་ཡང་གསུང་ན་ཡང་འགྲིག་གོ་ར། ངེད་ཀྱིས་100%ང་ཚུར་མཐོང་ཐ་མ་བ་དེ་འདྲ་ཡིན་དུས། ནོར་བ་འཁྲུལ་བ་ཡོང་སྲིད་ཀྱི་རེད། ཐུབ་བསྟན་ཐོགས་མེད་སྐོར་བསམ་ཚུལ་ཞིག་ཞུས་ན། ད་ང་ཐུབ་བསྟན་ཐོགས་མེད་སྐོར་དམིགས་བསལ་གྱི་བཤད་བཤད་མེད། ང་རང་གི་ད་ངོས་འཛིན་འདྲ་བོ་དེ་ཐུབ་བསྟན་ཐོགས་མེད་ལ་ནང་རུལ་བ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད། ནང་རུལ་བ་དང་སངས་རྒྱས་ཀྱི་བསྟན་པའི་དགྲ་བོ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད། དམིགས་བསལ་གྱི་དགོན་པ་ནང་ལ་ད་དགོན་པ་ནང་ལ་ཁོ་རང་པཱ་ལགས་གྲྭ་ལོག་ཁོ་རང་གྲྭ་ལོག་ད་དུང་ སྐུ་ཞབས་ཚོ་ལ་ཁ་རྡུང་བཏང་བསྡད་འདི། ད་བླ་ཆེན་སྒང་ལ་ཁ་རྡུང་བཏང་བསྡད་ད། འཁོར་བ་ཐོག་མ་ནས་ད་ཚེ་རབས་ཐོག་མ་ནས་ཐོག་མ་བར་ད་དམྱལ་བར་འགྲོ་ཡའི་ལས་ཆེན་པོ་བསགས་ཀྱི་འདུག་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པའི་དགྲ་བོ་ཅིག་དང་ཆབ་སྲིད་ཀྱི་ཐོག་ནས་ནང་རུལ་བ་དང་ཆོས་ཕྱོགས་ཀྱི་ཐོག་ནས་སངས་རྒྱས་བསྟན་པའི་དགྲ་བོ་ཅིག་ལ་སོ་སོས་ངོས་འཛིན་བྱེད་བསྡད་ཀྱི་ཞུ་ཡིན། བཤད་ཚད་ཀྱི་ཐོག་ནས་ཞུས་པ་ཡིན་ན་ནི་སོ་སོ་པ་ཕ་གསོན་པོ་བསྡད་ཀྱི་བསྡད་ཀྱི་ལ་ནི་པ་ཕ་མདུན་ལ་ཡང་ཁ་པར་འཁྱེར་ངའི་ཕ་དམ་པ་འགྲོ་ལ་འགྲོ་བསྡད་ཀྱི་འདུག་དེ་ག་རང་ཉིད་ད་ཁོ་རང་བཤད་ཚད་དེ་ག་ཚོད་ཟིན་མེད་ད་ང་ཚོས་ཧ་གོ་གི་འདུག་འོ་འདི་འདྲ་རེད་ཞུ་ཡ་ནི། དར་ནག་ཚང་གི་ཚོགས་མི་ཚོས་ཁྱོད་སྐད་ཆ་ཉན་གི་ངའི་སྐད་ཆ་ད་ཞེ་པོ་ཉན་གོ་དར་ནག་ཚོ་སྙིང་རྗེ་ངའི་སྐད་ཆ་ཉན་པ་མ་ཚད་པ་ཁ་ཤས་ཁུ་སིམ་སིམ་ལ་ཉན་བྱས་ད་དེ་འདྲ་གནས་ཚུལ་མང་པོ་ཡོད་རྣམ་པ་ཚོ་ངས་བཤད་ཀྱི་མེད་ར། 39པ་གཙང་མ་མ་བཟོ་བ་ལ་གྲོས་ཆོད་གསར་བ་བཞག་ཐོག་ས་ཡིན་དང་ཡོད་དམ་མེད་དེའི་སྐོར་དུ་དེ། ད་སྤྱི་བཏང་གི་ང་ཚོ་གྲོས་ཆོད་ཨང་39པ་དེ་མུ་མཐུད་ནས་མཇུག་སྐྱོང་བྱེད་དགོས་པ་དེ་100%རེད། ཡིན་ན་ང་ཚོ་བྱེད་དགོས་ཀྱི་རེད་ལ། མང་ཚོགས་ངོས་ནས་དེའི་སྐོར་ལ་བསམ་ཚུལ་འདོན་དགོས་རེད་ལ། མང་ཚོགས་ངོས་ནས་དེའི་སྐོར་ལ་ཤུགས་རྒྱག་དགོས། སྤྱི་འཐུས་ཚོའི་ངོས་ནས་དེ་ལ་ཅིག་གནང་དགོས་རེད་བསམ་གྱི་འདུག་ཡིན་ནའི་ད་དེ་ཕར་བཞག་བྱས་བྱ་བ་གཞན་པ་དེ་འདྲ་གྲོས་ཆོད་ག་རེ་བཞག་པ་ཡིན་ནའི་མང་ཚོགས་ཀྱིས་དེ་ལ་ཡང་གྲོས་ཆོད་དེ་ལ་ཆ་ག་ཚོད་བཞག་གི་རེད་ཟེར་ཞོར་ར། ད་དེ་ང་ཚོ་དྲི་བ་ཆགས་ཀྱི་ར། གྲོས་ཚོགས་ནང་སྤེན་ཚེ་བཀའ་བློན་བསྐོས་ཐུབ་མ་བསམ་ཚུལ་ག་རེ། ངེད་ཀྱི་བསམ་ཡ་ལ་ད་སྤེན་པ་ཚེ་རིང་བཀའ་བློན་ད་བསྐོས་ཐུབ་མ་ཐུབ་ཟེར་ཏེ་ཁོ་རང་གི་འོས་མི་འདོན་སྟངས་ལ་རག་ལས་ཀྱི་རོ། འོས་མི་ཡག་པོ་ན་ཡ་སྤྱི་ཚོགས་ནང་ལ་རྙོག་དྲ་མེད་མཁན་འདྲ་བོ་དེ་འདྲ་བཏོན་པ་ཡིན་ན་ནི་བསྐོས་ཐུབ་ཀྱི་རེད། སྤྱི་ཚོགས་ནང་རྙོག་དྲ་ཡོད་མཁན་མུ་མཐུད་ནས་ཁ་སང་དངོས་གྲུབ་རྡོ་རྗེ་ལ་དེ་ཚོ་སོགས་འདྲ་བོ་བཏོན་དེ་ན་བསྐོས་ཐུབ་ཀྱི་མ་རེད་བསམ་གྱི་འདུག་རོ། ཧུན་སུར་གསར་འགོད་པར་དྲི་བ་ཞིག་བཏང་སོང་། ཧུན་སུར་གསར་འགོད་པ་སུ་རེད་དེ་ནི་ཧ་གོ་མ་སོང་། ཧུན་སུར་གསར་འགོད་པར་དྲི་བ་ཞིག་དེ་གང་ཞིག་འདུག་ཧུན་སུར་གསར་འགོད་པ་ལ་ག་རེ་ལབ་ཀྱི་འདི་ཉིད་མགོ་ཚོས་མ་སོང་། དགའ་བ་སྦྱིན་པ་ཟེར་བསྟན་འཛིན་ལུང་རྟོགས་ལ་ཞིག་དེ་ལས་ཟེར། ཧུན་སུར་གསར་འགོད་པ་ལ་དེ་ནི་ག་རེ་ལབ་པ་རེད་ཉིད་དེ་ཧ་གོ་མ་སོང་། ཧ་མ་གོ་ན་ཧ་མ་གོ་མ་རེད་ཡ། བསོད་ནམས་དབང་མི་ཡིན་ཟེར། བཀྲ་ཤིས་བདེ་ལེགས། བསོད་ནམས་དབང་མི་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ད་དུང་དྲི་བ་ཡོད་ནས་ད་དེ། ད་ཆུ་ཚོད་12། ང་ཚོ་ད་ཆུ་ཚོད་12ཟིན་སོང་རྣམ་པ་ཚོ། You are right བསྟན་འཛིན་ཡེ་ཤེས་ལགས་ཟེར། བསྟན་འཛིན་ཡེ་ཤེས་ལགས་མཚམས་བསྟན་འཛིན་ཡེ་ཤེས་ལགས་ག་རེ་གསུངས་ཡོད་མེད་ངས་ལྟ་ཡ་རག་མ་སོང་ད་ར། བསྟན་འཛིན་ཡེ་ཤེས་ལགས་ག་རེ་བཤད་ཡོད་མེད་ངས་ཤེས་ཀྱི་མི་འདུག་ཨ་ལེ་སུ་སུན་སུ་སུན་སུ། སུན་སུ་ལབ་ན་ཨ་ལེ་སུས་ལབ་ཀྱི་ཡོད་རེད། སུན་སུ་ལ་བྲིས་དང་། སུན་སུ་སུས་ལབ་ཀྱི་ཡོད་ན་མིན་ན་ཧ་མ་སོང་། སུས་ལབ་ཀྱི་ཡོད་ན། ཁ་སང་སྐུ་ཞབས་དབང་ཆེན་ལགས་བུ་མོ་ཅིག་གིས་དྲང་པོ་མི་བྱེད་སྐད་ཆ་དེ་ལ་བསམ་ཚུལ་ག་འདི་ང་བསམ་ཚུལ་དེ་ལ་མོས་མཐུན་ཡོད་རེད། ད་སྤྱིར་བཏང་དེ་འདྲ་རེད། ད་ང་ཚོ་ཁ་སང་སྐུ་ཞབས་དབང་ཆེན་ལགས་ལ་དྲི་བ་བཏང་དུས་སྐུ་ཞབས་དབང་ཆེན་ལགས་ཁྱེད་གསུང་གི་མི་འདུག་ར། ད་ལན་རྒྱབ་མ་རྒྱབ་ཟེར་ན་ཁོ་རང་འདོད་པ་རེད། དྲང་པོ་ལ་ད་ང་ཚོ་ག་ཚོད་ཐུབ་ཐུབ་ཡིན་འདི་འགྲོ་བར་ཐིག་ཅིག་གང་འགྲོ་དགོས་དུས། ལན་རྒྱབ་མ་རྒྱབ་ཟེར་ཏེ་སྐུ་ཞབས་དབང་ཆེན་ཁོ་རང་གི་འདོད་པ་རེད། ཡིན་ན་ལན་རྒྱབ་པའི་ལས་འགན་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་འདི་རེད། ད་དང་པོ་ག་རེ་ཟེར་ན། མང་ཚོགས་ལ་དྲི་བ་བཏང་ཡའི་ཐོབ་ཐང་ཡོད་རེད་མ་རེད་ཟེར་གཅིག་འདི་རེད། འདི་ཐོབ་ཐང་100%ཡོད་རེད་ད། དམིགས་བསལ་གྱི་ཁ་སང་དྲི་བ་བཏང་མཁན་ཆ་མཚོན་པ་ན་མོ་རང་ཡུ་རོབ་བསྡད་མཁན་མི་ཅིག་རེད། སྐུ་ཞབས་ཐུབ་བསྟན་དབང་ཆེན་ཡུ་རོབ་སྤྱི་འཐུས་ཡིན་དུས། ཡུ་རོབ་བསྡད་མཁན་མི་གཅིག་གིས་ཡུ་རོབ་ཀྱི་སྤྱི་འཐུས་ལ་དྲི་བ་བཏང་ཡག་གི་དབང་ཆ་ཆ་ཚང་ཡོད་གཅིག་བྱས། འདི་གསལ་པོ་གཅིག་ངེས་དགོས་རེད། གཉིས་པ་དེ་ལ་སྐུ་ཞབས་དབང་ཆེན་ཁོ་རང་ཡུ་རོབ་ཀྱི་སྤྱི་འཐུས་ཡིན་པས་ཟེར་ན་དྲི་བ་ལ་ལན་རྒྱབ་པའི་གི་ལས་འགན་ཆ་ཚང་ཡོད་དེ་གཅིག་ཟེར་དགོས་རེད། ད་ལན་རྒྱབ་མ་རྒྱབ་ཁོ་རང་འདོད་པ་རེད་མ་རེད་ཟེར་ན་འདོད་པ་རེད། ཡིན་ན་ལན་ཐེབས་མ་ཐེབས་དེ་ཡང་ཉེས་གསོག་གང་ཡོད་མ་དེ་ང་ཚོ་ཧ་གོ་དགོས་གཅིག་དེ་རེད། མོ་རང་གིས་དྲང་པོ་བྱས་མ་སོང་། བློ་ཕམ་ཡོད་གསུངས་སོང་། དེ་མོ་རང་བདེན་པ་རེད་ད། དེ་མོ་རང་གིས་ལབ་ཆོག་གོ། སྐུ་ཞབས་དབང་ཆེན་གྱིས་ཁྱོད་ཐོབ་ཐང་མེད་ཁྱོད་གདོང་ཁྱོད་དེ་འདྲ་ཁྱེད་གསུངས་མི་འདུག་བ། དེ་ཡང་བཟང་སྤྱོད་ཅིག་དེ་ཚོ་ང་ཚོ་ཡང་ལྟ་སྟངས་ཁག་ཁག་ཅིག་ལྟ་དགོས་རེད་བསམ་གྱི་འདུག་ར། ཨ་ནི་ཁ་སང་འདི་ཡིན་ཟེར། བོད་ཀྱི་རྒྱལ་དར་དཀྱིལ་ལ་བློ་བཟང་སེང་གེ་པར་བཞག་པ་དང་གང་དེ་དེ་ནོར་གོ་རེད་ད་ཡང་། བོད་ཀྱི་རྒྱལ་དར་གྱི་དཀྱིལ་མ་ལ་སྲིད་སྐྱོང་བློ་བཟང་སེང་གེའི་པར་དེ་འདྲ་ཁ་སང་ཉི་མ་བཞག་ཡོད་ད་དེ་ནོར་རེད། དྲང་པོ་ཞུས་ན་ར། བོད་རྒྱལ་དར་རྒྱལ་དར་རང་རེད། དེ་མ་བཞག་ན་ཡག་ཡག་ཉི་མ་སྲིད་སྐྱོང་བློ་བཟང་སེང་གེ་གིས་མ་བཞག་འགྲོ་ཅིག་ཁོ་རང་གིས་གྲོས་ཚོགས་ནང་གསུངས་སོང་། དེ་ནོར་བ་རེད། དེ་ང་ཚོ་ཧ་གོ་བ་རེད། ཁྲིམས་དཔོན་རྫུན་མ་ཀོ་རོ་ན་ཕོག་ཡོད་རེད་ལབ་ཀྱི་འདུག་བདེན་པ་ཡིན། འདི་ཕལ་ཆེར་བདེན་པ་ཡིན་ས་རེད། ཁྲིམས་དཔོན་རྫུན་མ་ཟེར་ན་ད་ལྟ་འདིར་ཁྲིམས་ལོག་རེད། ཁྲིམས་ལོག་ཁྲིམས་སྲོལ་ལོག་པ། གྲྭ་ལོག་ལབ་ཀྱི་འདུག་གྲྭ་པ་ཁུངས་མ་འཁྱོལ་གྲྭ་ལོག་ལབ་ཀྱི་འདུག་དཔེར་ན་ང་འདྲ་བོ་ན་གྲྭ་ལོག་རེད། ང་གྲྭ་ཟུར་མ་རེད། ད་ཁ་ཤས་གྲྭ་ཟུར་ལབ་ད་ང་གྲྭ་ལོག་རེད། ད་འདི་དཔེར་ན་དྭགས་པོ་བསོད་ནམས་ནོར་བུ་ཁུངས་མ་འཁྱོལ་ད་ལོག་རེད། ད་ཁྲིམས་ལོག་རེད། ཁྲིམས་ལོག་འདི་ཀོ་རོ་ན་ན་ཡོད་ཁོ་རང་ཁྱོ་ག་སྐྱེ་དམན་ཡང་ན་ཡོད་ལབ་ཀྱི་འདུག་འདི་བདེན་པ་ཡིན་ས་རེད། སྤེན་པ་ཚེ་རིང་གཞུང་རྡ་རམ་ས་ལ་སྐོར་ལྕག་དེ་ཡིན་ས་རེད། ད་གང་ཡིན་ཧ་ལ་ཧ་མ་སོང་། ཧེ་ལོ་བསྟན་ལུང་རྟོགས་བཀྲ་ཤིས་བདེ་ལེགས། བློ་བཟང་སྨོན་ལམ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བསམ་ཡས་བུ་མོ། བསམ་ཡས་བུ་མོ་ལ་ཧོབ་དེ་ལ་ཁོ་ར་མིང་འདི་ཁྱད་མཚར་ཞིག་གོ་གི་འདུག་ད་དགོངས་སེལ་ཞུ་གི་ཡོད། ད་ང་ཚོ་ཉི་མ་དགོན་པ་དུ་རྩེད་མོ་ཚོ་རྩ་མེད་ལས་བྱེད་པ་འདི་འདྲ་རྩ་མེད་བུ་མོ་ལ། སྲིད་སྐྱོང་མཆོག་གིས་ས་གནས་འགོ་འཛིན། ད་འདི་ཁྱེད་རང་ཡི་གེ་མགྱོགས་པོ་ཞུ་འགྲོ། ས་གནས་འགོ་འཛིན་བརྗེ་པོ་རྒྱུ། ཨ་ལས། ས་གནས་གོང་ཚད་བརྗེ་པོ་རྒྱག་དེ་ཁོ་རང་གི་འདོད་པ་འདྲ་བོ་ར། དེ་ཚོ་ང་ཚོ་བརྗེ་ཆོག་མ་རེད་ཆོག་མ་ལབ་ཡ་དེ་འདྲ་ད་གལ་ཡོད་མ་རེད། ད་ཡིན་ནའི་ག་རེ་ཡོད་ལབ་ན། མི་སུ་ཡར་སྤར་ཤག་མི་སུ་མར་བཅག་ཤག་ཟེར་དེ་འདྲའི་ཐོག་ལ་ང་ཚོ་ཉམས་ཞིབ་བྱས་ཡོད་ར། ཁོ་སྤར་རེ་དུས་ཚོད་སླེབས་ནས་སྤར་རྒྱུ་རེད་ཤག་ཡང་ག་མིན་གོ་ཐོག་དེ་ཚོ་ང་ཚོ་ཡོད་ར། དབང་ཆ་ཚང་མ་སྐལ་ལྡན་བློ་གྲོས་ལ་ཡོད་རེད་ལབ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དབང་ཆ་ཚང་མ་སྐལ་ལྡན་བློ་གྲོས་ལ་ཡོད་ལབ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སྤྱིར་བཏང་གི་གསར་ཁང་འགྲོ་སྟངས་འོང་གི་ཡོད་རེད། ཁ་ཤས་འདི་ནས་བསྐུར་རོགས་གནང་ཡ་ནས་མ་བཏང་བ་དེ་འདྲ་ཡོང་གི་ཡོད་རེད། ཁ་ཤས་ཡང་ཡ་ནས་ཁོ་རང་ནས་འདི་བསྐུར་ཤོག་འདི་བསྐུར་ཤོག་ལབ་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་མང་པོ་ཞིག་ཡོང་གི་འདུག་འདི་ཁ་སང་ངས་སྤོ་ལགས་དེ་ལན་རྒྱག་སྟངས་ཏག་ཏག་བསྡད་མ་སོང་འགྲོ་བསམ་གྱི་ཡོད། ད་ར་ཁང་ཚེ་རིང་མི་ཚོ་ལན་རྒྱག་སྟངས་ཤིག་འདི་ཏག་ཏག་བསྡད་མ་སོང་བསམ་གྱི་ཡོད་ངས། དངོས་གནས་བྱས་ན་ཁོ་རང་གི་ཨ་ཅག་ལགས་དེ་ལ་དྲི་བ་ལན་རྒྱབ་དགོས་འདི་བི་ཀ་ཡ་ང་བླ་མ་བླ་མ་ལ་དེ་འདྲ་ལབ་མི་ཉན་པ་རེད་ར། དེ་ལབ་ཡོད་མ་རེད། མ་མ་ཤེས་རིག་བཀའ་བློན་བསྐོ་ཐུབ་ཀྱི་རེད། ངས་བསྐོ་ཐུབ་ཀྱི་མ་རེད་བསམ་གྱི་ཡོད། ད་ར་མ་མ་ཤེས་རིག་བཀའ་བློན་བསྐོ་ཐུབ་ཀྱི་མ་རེད་བསམ་གྱི་ཡོད། ད་ཡང་སོ་སོ་བསམ་ཚུལ་ར། བསྟན་འཛིན་དངོས་གྲུབ། How are you ཟེར། ད་ང་ད་བདེན་པ་ཡ་ད་ཉིན་སྐད་བཤད་དེ་ཁྱོད་དོན་དོན་ང་ལ་How are you ལབ་དེ་ཤི། ད་དེ་དྲི་བ་ཡག་པོ་འདུག་ཁམས་བཟང་། སྐུ་ཉིད་ཀྱིས་བོད་མི་ནས་རང་རྒྱལ་ལ་ཤ་ཞེན་ག་ཚོད་ཙམ་ཡོད་ས་རེད་བསམ། ད་ང་ཚོ་བོད་པ་ཚོ་ཅིག་གིས་ད་བོད་པ་ལ་ད་ངས་བོད་པ་དེ་ཡང་བོད་ནང་གི་བོད་མི་ཚོ་བརྩི་གི་མེད་དེ་ར། བོད་ནང་གི་བོད་མི་ཚོ་ཁོ་རང་ཁ་ཁ་རང་དམིགས་བསལ་རེད། ད་ང་ཚོ་མཚན་ཉིད་དང་ལྡན་པ་ལ་པ་ར་པ་ར་སངས་རྒྱས་འཕགས་པ་ཆོས་ཅན་ཚོ་དང་སངས་རྒྱས་བཅོམ་ལྡན་འདས་དམིགས་བསལ་ལ་དེ་འདྲ་ཞིག་ངས་བོད་ནང་གི་བོད་མི་ཚོ་གས་ཞུ་གི་མེད་དེ། ད་ང་ཚོ་བཙན་བྱོལ་ནང་གི་བོད་མི་ཚོ་རྒྱལ་ཁབ་ལ་ཞེན་ཁོག་ག་ཚོད་བཟོས་ལབ་ཤོད་ར། ངས་འདུག་བསམ་དོན་དེ་བ་ད་དངོས་གནས་ང་ཚོ་བཙན་བྱོལ་ནང་དུམ་བུ་གཉིས་སུ་བཏང་དགོས་རེད་བསམ་གི་འདུག་ར། རིགས་གཅིག་ལ་ད་དངོས་གནས་ཞེན་ཁོག་དེ་མེད་ལབ་ན་རིགས་གཅིག་ལ་ད་ཞེན་ཁོག་དཔེ་ཚད་མཐོ་པོ་རེད། རིགས་གཅིག་ཞེན་ཁོག་ཡོད་པ་ན་ཞེན་ཁོག་བྱེད་མ་ཤེས་མཁན་ཞིག་ཡོད། ཨ་ནི་དགྲ་དགའ་གཉེན་སྡུག་ལས་འགྲོ་མཁན་རིགས་གཅིག་འདུག་དེ་འདྲའི་རེད་འདུག་བརྒྱ་ཆ་འགྲོ་ཞིག་ང་ཞུས་པ་ནི་ཅ་སེང་པོ་འདུག་ཞུ་ཡིན་དེ་ར། གལ་སྲིད་བོད་མི་ཕལ་ཆེར་བོད་མི་རིགས་ཐུན་མོང་མིན་ཁྱད་ཆོས་དང་རྒྱ་མི་རིགས་གོམས་གཤིས་སོགས་ལ་འཐུམ་ན་ང་ཚོ་གྱོད་པ་གཏན་ནས་ཡིན་པ་ཆགས་ཀྱི་རེད་དམ། ད་ང་ཚོ་གོང་ས་མཆོག་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་པ་རེད་འདུག་དེ་དངོས་གནས་རེད། དེ་ད་རྫུན་མ་རེད་ཡ། ད་ང་ཚོ་རྒྱ་མི་ལ་ང་ཚོ་གི་མགོ་སྐོར་བཏང་ལབ་སྲིད་ཇུས་ཤིག་ད་འདི་ད་སི་མེས་གལ་ཡོད་མ་རེད། ད་མགོ་སྐོར་བཏང་ལབ་དེ་འདྲ་གལ་ཡོད་མ་རེད། ང་ཚོ་ལ་རྒྱ་མིས་མགོ་སྐོར་བཏང་ནུས་པ་དེ་གལ་ཡོད་མ་རེད། ད་ནི་སྲིད་ཇུས་ད་ལྟ་དབུ་མའི་ལམ་ཟིན་འགྲོ་བསྡད་དགོས་རེད། ད་འདི་ལ་སྲིད་ཇུས་གལ་ཡོད་མ་རེད་ད་ར། ང་ཚོ་གི་ལྟ་བ་དེ་དབུ་མའི་ལམ་རེད། སྲིད་ཇུས་དེ་དབུ་མའི་ལམ་རེད། ད་ནི་ད་ཐབས་ཚུལ་ལ་ར་ཐབས་ཚུལ། ཐབས་ཚུལ་འདྲ་མི་འདྲ་ཡོང་ཆོག་ར། དབུ་མའི་ལམ་བེད་སྤྱོད་བཏང་ཡག་གི་ཐབས་ཚུལ་ལ་ཡ་འདྲ་མི་འདྲ། ད་ནི་ཆ་མ་འགྲོ་བ་སྒོ་ང་ལེན་ལས་དེ་ཁོ་ཐབས་ཀྱི་ཚུལ་ཅིག་རེད་མ་གཏོགས་འདི་སྲིད་ཇུས་དེ་འདྲ་གལ་མ་རེད་བ། རྒན་ལགས་ལན་ཆ་ཚང་གནང་སོང་ཐུགས་རྗེ་ཆེ། ད་ལན་ག་ཚོད་ཐུབ་ཐུབ་ཅིག་ལན་ཞུས་བསྡད་ཀྱི་ཡོད་ར། བརྒྱ་ཆ་100ལན་ཐེབས་མ་ཐེབས་དེ་ལབ་ཐུབ་མ་རེད་བ། རྣམ་པ་ཚོ་གི་ཐུགས་འདོད་ཆ་ཚང་སྐོང་ཐུབ་དེ་ཁག་པོ་རེད་བ། འོ་དེ་ཅིག་ཞུ་ན་བསམ། ད་སྤྱིར་བཏང་ངེད་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་རི་ཐུབ་བསྟན་སྦྱིན་པ་ཨ་རི་ལ་ཡོད་རེད་ལབ་ཀྱི་ངོ་། སྤྱིར་བཏང་ཐུབ་བསྟན་སྦྱིན་པ་ལགས་སྐད་སྒྱུར་ཐུབ་བསྟན་སྦྱིན་པ་ལགས་ཞུ་གི་ཡོད་ན་ཁོ་རང་གི་བཞུགས་ས་ངོ་མ་དེ་ཨ་རི་མ་རེད་བ། ཕལ་ཆེར་ཁེ་ན་ཌ་མོན་ཊི་རི་ཡལ་ས་ཆ་དེ་ལ་རེད། ཕལ་ཆེར་འོན་དེ་རེད་རོ། ཨ་ནི་ཨ་རི་ལ་མཚམས་མཚམས་ནས་ཕེབས་ཀྱི་ཡོད་ར་མི་གཞན་དང་། ག་ས་ད་ང་ཚོ་སྤྱིར་བཏང་གི་བོད་པ་ཚོ་ལ་རྒྱལ་ཞེན་གྱི་བསམ་བློ་དེ་དྲང་པོ་ཞུ་ན་དཔེ་སྐྱོ་བོ་རེད། ད་འདི་ངས་སྐད་ཆ་དྲང་པོ་བཤད་པ་དཔེ་སྐྱོ་བོ་རེད་ད། དེ་ག་རེ་བྱས་ནས་སྐྱོ་བོ་ཆགས་ཡོད་ལབ་ན་སྤྱིར་བཏང་ང་ཚོ་གི་ང་ཚོ་སྤྱི་ཚོགས་ནང་རྒྱལ་ཞེན་གྱི་སྐད་ཆ་བཤད་མཁན་དེ་དཀོན་པོ་ཞེ་པོ་རེད། ད་མང་ཆེ་ཆོལ་ཁ་གི་སྐད་ཆ་བཤད་མཁན་དེ་འབེལ་པོ་ཞེ་པོ་ཅིག་དེ་འདྲའི་གི་ཆགས་འགྲོ། ཆོལ་ཁ་གི་སྐད་ཆ་དང་ལུང་པ་སྐད་ཆ་དང་དེ་འདྲའི་སྐད་ཆ་བཤད་དེ་མང་དྲགས་ཤག་ཨ་ནི་ང་ཚོ་རྒྱལ་ཞེན་སྐད་ཆ་བཤད་མཁན་དེ་ཉུང་ཉུང་ཞེ་པོ་འདུག་རྒྱལ་ཁབ་ཀྱི་དོན་དག་ག་རེ་ཡིན་ན་བྱེད་ཀྱི་ཡིན། ག་རེ་ཡིན་ན་བློས་བཏང་གི་ཟེར་ད་ན་རྒྱལ་ཁབ་ཀྱི་དོན་དག་ལ་ཐུག་དུས་ག་ལ་ང་ཚོ་ཚང་མ་གཅིག་ལ་བབས་པས་ད་དེ་འདྲའི་དེ་ཅིག་དཀོན་པོ་འདྲ་བོ་བྱས། ཨ་ནི་དེ་གི་ཆགས་འགྲོ་གི། སྤྱིར་བཏང་ང་ཚོ་ཨ་ནི་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་ཚོ་གཏམ་བཤད་གནང་མཁན་མང་པོ་ཞིག་ཡིན་པ་ན་གཏམ་བཤད་གནང་དུས་མང་ཆེ་ཆོས་ཕྱོགས་ཀྱི་གཏམ་བཤད་ལྟ་བུ་གནང་བ་མ་གཏོགས་ཆབ་སྲིད་རང་ནང་འཛུལ་བྱས་གཏམ་བཤད་གནང་ཡིན་ད་དམིགས་བསལ་གྱི་མང་ཚོགས་ཀྱི་སེམས་པ་ནང་ལོགས་ལ་ཆབ་སྲིད་ཀྱི་ཚོར་བ་སླེབས་ཐུབ་ཡས་དང་ཆབ་སྲིད་ཀྱི་ཤུགས་སྤྲད་དང་ཆབ་སྲིད་ཀྱི་རྣོ་ངར་དེ་གི་གཏམ་བཤད་གནང་ཐུབ་མཁན་དཔེ་ཉུང་ཉུང་རེད། ད་གཅིག་གཉིས་ཤིག་མི་འདུག་དེ་འདྲའི་རྐྱེན་བྱས་བྱས་ནི་འདི་ཆགས་ཡོད་མ་རེད་བ། འོ་དེ་འདྲས་རེད། ང་ཡི་དྲི་བ་ལན་གནང་མ་སོང་། ད་ཁྱོད་དྲི་བ་ག་རེ་རེད། ང་དེ་སྐད་ཤིག་ཤིག་ཆོག་རུང་། ཀརྨ་མཚོ་མོ་ཟེར། ཀརྨ་མཚོ་མོ་དྲི་བ་ག་རེ་ཡིན་ན་མཐོང་གི་མིན་ད། ཀརྨ་མཚོ་མོ་ད་ང་དྲི་བ་རྙེད་མི་འདུག་ཀརྨ་མཚོ་མོ་ལགས་ཀྱིས། འདས་པོ་རྒྱ་རི་བློ་གྲོས་ནས་ས། རྒྱ་རི་བློ་གྲོས་ནས་བོད་པའི་འཐབ་རྩོད་ཀྱི་དར་ཆ་དེ་བོད་ནང་གི་མི་མང་གི་ལག་ན་ཡོད་རེད་གསུངས་མྱོང་ཟེར། ཁྱོད་རང་དེ་ལ་བསམ་ཚུལ་ག་འདྲ་ཡིན་ཟེར། ད་དེ་ཚོ་གཅིག་གི་བོད་པའི་འཐབ་རྩོད་ཀྱི་དར་ཆ་དེ་བོད་ནང་གི་མི་མང་ལ་ཡོད་རེད་ཟེར་འདི་དེ་ཏག་ཏག་འདི་ག་ཡིན་ན་བསམ་གྱི་འདུག་ར། འཐབ་རྩོད་ཀྱི་དར་ཆ་དེ་ད་ང་ཚོ་ལག་པ་ཡོད་ར། དར་ཆ་གཡུག་མཁན་ང་ཚོ་ར། ད་བོད་ནང་གི་བོད་མི་དེ་ང་ཚོ་འཐབ་རྩོད་ཀྱི་དེ་ར། ང་ཚོ་མ་སོང་གཏའ་མ་འགྲོ་དེ་གཏའ་མ་འགྲོ་དེ་བོད་ནང་གི་བོད་མི་ར། དེ་མ་གཏོགས་དར་ཆ་དེ་དེ་ག་ས་དེ་བོད་ནང་ལ་ཡོད་ལབ་ན་ང་ཚོ་གི་བོད་ནང་དེ་བོད་པ་ཚོ་ལ་རྩ་དྲག་པར་མཁན་འདྲ་བོ་ཆགས་ཀྱི་ར། དེ་བྱས་ན་ཏག་ཏག་བསྡད་ཀྱི་མ་རེད། བོད་ནང་གི་བོད་པ་ཚོ་སྡུག་པོ་མྱང་གི་ར། དེ་ཏག་ཏག་བསྡད་ཀྱི་མ་རེད། དེ་ཡང་རྒྱ་ལོ་རྒྱལ་མཚན་ཡང་དགོངས་པ་གཞན་པ་ག་རེ་ལེན་གྱི་ཡོད་མི་ཤེས། ད་ཚིག་ཁ་ཐུག་གོ་བ་ལེན་པ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ཞུ་ཡིན་འདི་ར། དེང་སང་གང་དུ་སོང་ཡང་ཤར་ཏུར་ཀི་སི་ཐན་གྱི་དར་ཆ་སྔོན་པོ་དེ་མཐོང་ཡ་འདུག་འདི་དངོས་གནས་རེད། ད་དེང་སང་ག་བར་ན་ཏུར་ཀི་སི་ཐན་དེ་ཤིན་ཅང་དེ་དཔེ་མི་སྲིད་ཤུགས་ཆེན་པོ་ཆགས་ཏེ་ད་ཆོག་རིན་པོ། རྒྱ་རི་སྒྲོལ་མས་བོད་མི་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་གསུངས་གནང་འདུག་པས་ས་ལེ། གསུངས་གནང་འདུག་པས་མོ་རང་སུ་ཞིག་ཡིན་ནམ་ཟེར། རྒྱ་རི་སྒྲོལ་མ་བོད་པ་རེད་པ་ཡ། བོད་མི་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་གསུངས་གནང་འདུག་མཚམས་མཚམས་ང་ཚོ་དེ་འདྲ་ཡོང་གི་འདུག་ཁ་ནོར་ནས་སྐད་བཤད་དུས་ལ་སོ་སོ་བོད་པ་མིན་ང་བོད་པ་ཚོ་ལ་དཔེ་དགའ་བོ་ཡོད་འགྲོ་ལབ་ཀྱི་འདུག་ང་བོད་པ་ཚོ་ལ་དགའ་བོ་ཡོད་ལབ་འདུག་ཁྱེད་རང་བོད་པ་མ་རེད་འགྲོ་ལབ་ཀྱི་འདུག་ང་ཉི་མ་ངོ་ཤེས་པ་ང་ཚོ་སེ་ར་དེ་དུས་ལ་ད་ནེ་པ་ལི་འདུག་ལ་དྭགས་འདྲ་བོ་ད་དེ་འདྲ་འདྲ་མི་འདྲ་ཡོད་རེད། ཉིན་གཅིག་ཁོང་ཚོ་ད་ཆུང་ཆུང་ནས་བོད་པའི་གྲྭ་པ་མཉམ་དུ་གཤིབ་དུས་ཀྱི་སེམས་པ་ནང་ལ་བོད་པ་ཡིན་ཤག་ཤག་གི་ཚོར་བ་དེ་ཤུགས་ཆེན་པོ་ཡོད་རེད་ཁོང་ཚོ། ཁོང་ཚོ་སྐད་ཤིག་ལབ་ཀྱི་རེད། རྒྱ་གར་ཚོ་ལ་ཁོ་ནི་འདུག་རྒྱ་གར་མི་ཚོ་དཔེ་སྡུག་ཅག་རེད། ནག་རིགས་ཚོ་ལབ་ཀྱི་རེད། ང་མཚམས་མཚམས་བསམ་བློ་འཁོར་གྱི་ཡོད། ཨ་མ་དེ་ཚོ་ཆུང་ཆུང་སྒང་ནས་བོད་པ་མཉམ་དུ་བསྡད་བསྡད་ཉིན་ད་བོད་པའི་གོམས་གཤིས་འཚོ་བ་དེ་འཇུས་རྗེས་ཁོ་རང་ཚོ་གི་ད་ལྷན་སྐྱེས་ཀྱི་གཤིས་ཀ་ནང་ལ་བོད་པ་འཛུལ་ཚར་དང་། དངོས་གནས་ཁོ་རང་ཚོ་རྒྱ་གར་ར་རྒྱ་གར་ནས་རེད་ཟེར་ཞུ་ལབ་ཡ་མེད་ར། འོ་དེ་འདྲ་ཡོང་གི་འདུག་སངས་རྒྱས་ཀྱི་དབུ་ཡི་མཛོད་སྤུ་ག་རེ་མཚོན་གྱི་ཡོད་ནམ་ཟེར། ཁྱེད་རང་དགོན་པ་ལོ་མང་བཞུགས་པ་རེད། ད་དེ་གྲོགས་པོ་ཁྱེད་རང་ད་ལྟ་སྐུ་མིའི་སྐོར་དྲི་བ་བཏང་ཡ། སངས་རྒྱས་ཀྱི་དབུ་ཡི་མཛོད་སྤུ་དེ་ག་རེ་མཚོན་གྱི་ཡོད་འདུག་མེད་ཁྱེད་རང་གཟིགས་འདོད་ཡོད་ན་རོ། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་འདུག་མངོན་རྟོགས་རྒྱན་སྐབས་བརྒྱད་ཡོད། སྐབས་བརྒྱད་ནང་ལ་སྐབས་བརྒྱད་པ་རོ། ཐུབ་པའི་ངོ་བོ་ཉིད་ཀྱིས་ནི། ཟག་པ་མེད་པའི་ཆོས་ཀྱི་ནི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དང་། སྙོམས་པར་སྙོམས་འཇུག་སྐུ་ཡི་བདག་ཉིད་ལས་ཞུ་བ། འོ་འདི་ནི་མངོན་རྟོགས་རྒྱན་དེ་ཀྱང་ཅིག་གཟིགས་དང་། དམིགས་བསལ་གྱི་སྐབས་བརྒྱད་པ་དེ་གཟིགས་དང་རོ། དེ་ནང་ལ་མཚན་བཟང་པོ་32ནས་དཔེ་བྱད་བཟང་པོ་80ཆ་ཚང་ཅིག་སླེབས་ཡོང་གི་རེད་རོ། ཨ་ནི་ཡག་པོ་དེ་མ་གཏོགས་འདི་ངས་འདི་ན་ང་ཆོས་བཤད་མཁན་དེ་འདྲ་གང་ཡང་མ་རེད། ད་ཡང་འདི་ཆོས་སུ་ཁེལ་ཡོད་མ་རེད། བཀའ་ཤག་གོང་མའི་ཤེས་རིག་ལ་དངུལ་ས་ཡ་170ལྷག་ཅོ་སྤེན་ཚེ་མཛུབ་མོ་མི་འདུག་ཟེར་བ་དེ་གསར་འགོད་པ་ཚོ་དྲི་བ་དྲིས་ལན། ད་འདི་གསར་འགོད་པ་ཚོ་འདི་ང་འོ་འདི་ཧང་སང་གོ། ང་ཚོ་བོད་པ་གསར་འགོད་པ་ཚོ་ལ་འདི་མི་འདུག་ཨ། ཁྱེད་རང་སྔོན་མ་འདི་འདྲ་ཅིག་ལབ་སོང་། དེ་རིང་འདི་འདྲ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ཤོག་ར། འགལ་ཟླ་བཏང་ནས་དྲི་བ་བཏང་ཡ་ཞིག་དང་འགལ་ཟླ་བཟོ་ནས་འདི་བོད་པ་གསར་འགོད་པ་བཅས་བྱེད་ཀྱི་མི་འདུག་འདི་ང་ཧང་སང་གོ་ར། ད་རྒྱ་གར་ཚོ་ནི་འདི་དཔེ་ཤུགས་ཆེན་པོ་ཡོད། རྒྱ་གར་གསར་ཁང་རྣམ་པ་ཚོས་ད་མོ་དི་གིས་ཅིག་བཤད་པ་ཡིན་ན། མོ་དི་སྔོན་མ་ལོ་12སྔོན་ལ་སྐད་བཤད་མཁན་ཚོ་མར་བཏང་ཡོང་གི་རེད། ད་སྔོན་མ་ཁོས་འདི་འདྲ་བཤད་ད་འདི་འདྲ་བཤད་ལབ་ནས་སུ་ཤེས་ནས་བོད་པ་འདི་བྱེད་ཀྱི་མི་འདུག་སྐུ་ངོ་ལགས། ལགས་སོ། སྐུ་ངོ་ལགས་དེང་སང་ཕྱག་ལས་ཚང་མ་འདི་འདྲ་རེད་ད། ད་དེ་གང་མི་ཁག་ཅིག་གིས་ཕྱི་ཕྱོགས་ནས་ངོ་རྒོལ་བྱས་ན་བོད་ནང་ལ་དཀའ་ངལ་བཟོ་ཡི་ཡོད་རེད་ཟེར། དེ་འདྲ་ཡིན་ན་དེ་ལྟ་མ་རེད་ཡ། དེ་ལབ་མཁན་དེ་འདྲ་འདུག་ཡིན་ན་དེ་ཚོ་ལབ་མཁན་ཚོ་ག་རེ་བྱེད་ཀྱི་ཡོད་མ་རེད། དོན་གྲུབ་དབང་ཆེན་གྱིས་ཉི་མ་ཕྱི་ལོགས་ནས་ལས་འགུལ་སྤེལ་ན་བོད་ནང་ལ་ཕན་གྱི་འདུག་ཟེར་དོན་གྲུབ་དབང་ཆེན་གྱིས་བཀའ་སློབ་ཞུ་བ་དེ་ཚོ་ཉན་ན་ཡག་པོ་ཡོད་རེད། ཨ་ནི་ཉི་མ་ཆབ་སྲིད་བཙོན་ཟུར་དེ་འདྲའི་མི་སྐད་གྲགས་ཆེན་པོ་དེ་འདྲའི་གི་བཀའ་མོལ་དེ་འདྲའི་དེ་ཚོ་ཉན་ན་ཡག་པོ་ཡོད་རེད་བ། སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལབ་ཡིན་ནོར་སོང་ཟེར། ཨ་ལས་བློ་བཟང་སྦྱིན་པ་ལགས་ག་བ་ཡིན་ན་དཀོན་མཆོག་གསུམ་ང་ཧ་མེད་ད་ཁོ་ད་རྒན་ལགས་ཐུབ་བསྟན་ཐོགས་མེད་གླེན་དམར་གྱིས་བོད་གཞུང་གི་གཞུང་དངུལ་ཧམ་ཟ་བྱས་པ་དེ་ཚོ་ད་ལྟ་གཙང་མ་བཟོས་ཟིན་ནམ། ད་དེ་ངས་མི་ཤེས་ད་རོ། བོད་གཞུང་གི་སྤྱི་འཐུས་གྲོས་ཚོགས་ནང་གི་ཕིང་ན་ཀློག་བསྡད་ཀྱི་འདུག་ཨ་ནི་ཁོ་རང་གིས་སྤྲད་ཡིན་ཟེར་ན་ཁས་ལབ་ཀྱི་མི་འདུག་མི་ཤེས་ད། གལ་སྲིད་མ་འོངས་པར་རྒྱ་ནག་གི་ཆབ་སྲིད་འཕོ་འགྱུར་ཁྲོད་ནས་བོད་ནང་བོད་མི་60གིས་བོད་རང་བཙན་དགོས་ཟེར་ན་དེ་ལ་བཙན་བྱོལ་ནང་གི་བོད་མི་དག་གིས་ག་རེ་བྱེད་དང་། ངས་ཀྱིས་འདི་བསམ་གྱི་ཡོད་རེད། ད་ང་ཚོ་སྔོན་མ་སྤྱི་ལོ་1996ལོ་དུ་བ་ཅིག་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་གི་ད་རང་ཐག་རང་གཅོད་བདེན་པའི་ཨུ་ཚུགས། ཨ་ནི་ག་རེ་རང་བཙན། བདེན་པའི་ཨུ་ཚུགས། རང་ཐག་རང་གཅོད། རང་བཙན། ད་འདི་གཅིག་ཡོད་རེད་ཡ། ག་རེ་གོ་མྱོང་སོང་། གཅིག་ཡོད། ལམ་ཁ་བཞི། ང་ཚོ་གདམ་བྱ་གདམ་བྱ་བྱེད་ར། དེ་དུས་64%ཡིན་པས།64%གཅིག་གིས་གོང་ས་མཆོག་གི་ཤེས་ཡོན་ཅན་གྱི་ཐོག་ནས་ཨ་ནི་ག་རེ་གནང་བ་དེ་ལ་ཕེབས་ཀྱི་ཡིན་ཟེར་གསུངས་ར། དེ་མ་གཏོགས་ད་96ནས་འདི་ནས་མར་བརྩིས་རྣམ་པ་ཚོ་96ནས་2006 2016 2022ད་ལོ་20 30འགྲོ་དེ་བར་ང་ཚོ་གཅིག་གིས་ད་ལྟ་བར་བསམ་ཚུལ་བསྡུ་ལེན་གལ་བྱེད་ཀྱི་མི་འདུག་བ། དེ་ང་ཚོ་འཐུས་ཤོར་ཆེན་པོ་ཅིག་རེད་བསམ་གྱི་ཡོད་རེད། ང་རང་གི་བསམ་ཚུལ་བྱས་ན། ངས་ག་རེ་བསམ་གྱི་ཡོད་ལབ་ན་ང་ཚོ་བོད་གཞུང་གི་ཡིན་མིན་ན་ང་ཚོ་གི་གསར་ཁང་མང་པོ་ཞིག་འདུག་བ། གསར་ཁང་ཚོ་དངོས་གནས་བྱས་ན་ལོ་5 ལོ་10དེ་འདྲའི་བར་ལ་མང་ཚོགས་ནང་ལ་ཆབ་སྲིད་དང་འབྲེལ་བའི་ཐོག་ནས་བསམ་ཚུལ་བསྡུ་ལེན་ཚོ་བྱེད་དགོས་ཀྱི་རེད། མང་ཚོགས་ནང་ལ་ཅིག་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་ང་ཚོ་བསམ་ཚུལ་བསྡུ་ལེན་བྱས་དང་། ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་བསམ་ཚུལ་བསྡུ་ལེན་བྱས་དང་། ཡང་སྐབས་རེ་ང་ཚོ་གཞུང་གི་ཅིག་དབུ་མའི་ལམ་ལ་ད་ལོ་དབུ་མའི་ལམ་ལ་ད་དབུ་མའི་ལམ་ལ་མོས་མཐུན་ཡོད་མཁན་བརྒྱ་ཆ་ག་ཚོད་འཕར་ཤག་བརྒྱ་ཆ་ག་ཚོད་ཆག་ཤག་དེ་འདྲའི་གི་བསམ་ཚུལ་ལོ་རེ་རེ་ལ་བསྡུ་དགོས། ད་ག་ནང་བཞིན་སྤེན་པ་ཚེ་རིང་གི་སྒྲིག་འཛུགས་ཀྱི་ད་ལས་ཀ་བྱས་ན་ལོ་གཅིག་འགྲོ་མཚམས་སླེབས་དུས་ད་འདོད་པ་ཁེངས་པ་ག་ཚོད་འདོད་པ་མ་ཁེངས་པ་ག་ཚོད་འདུག་ག་རེ་གི་ཐོག་ལ་འདོད་པ་ཁེངས་པ་མི་འདུག་དེ་འདྲའི་དྲི་བ་དེ་འདྲ་ལྔ་དྲུག་དེ་འདྲ་བཟོས་བྱས་མང་ཚོགས་ནང་ལ་བཏང་ཡས་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཚོ་ང་ཚོ་གི་འདི་ན་མི་འདུག་ཨ། དེ་ཡང་རྒྱ་གར་དང་ཚོ་དཔེ་མི་སྲིད་མང་པོ་རེད། གསར་ཁང་མང་པོ་རེད། ཁོང་ཚོ་ཚན་འགྲོ་སོང་བཏང་ཡས་མང་པོ་རེད་བ། དེ་ཞེ་པོ་ཅིག་འདི་ང་ཚོ་དེ་ཚོ་གི་ག་རེ་བྱེད་ཀྱི་ལབ་ན། མང་ཚོགས་ནང་ལ་ཅིག་གི་མང་ཚོགས་ཀྱི་ཁ་ཕྱོགས་ཅིག་བསྟན་ཡོང་གི་རེད་ཡ། གང་ལས་ཀ་བྱེད་མཁན་ཚོ་དེ་བྱེད་དེ་འགྲོ་གི་རེད། བྱེད་ཀྱི་ ཡག་པོ་མི་འདུག་ལབ་དུས་སྐབས་ལ་ཁོ་རང་ཚོ་ཡང་ཞིབ་ཚགས་བཏང་དགོས་རེད། ཡང་མང་ཚོགས་ནང་བརྒྱ་ཆ་དེ་མཐོ་པོ་སླེབས་ན་ཡང་ཁོ་རང་ཚོ་དེ་བློ་བདེར་འགྲོ་ཡ་ཡོད་རེད། ང་ཚོ་དེ་མི་འདུག་ཨ། དེ་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད་བ། སྐབས་རེ་སྐབས་རེ་ང་ཚོ་དེ་དགོས་ཀྱི་ཡོད་རེད་ད། དཔེར་ན། ད་སྤེན་པ་ཚེ་རིང་ལ་ལོ་གཅིག་འགྲོ་དུས་ལོ་གཅིག་ནང་ལ་ཨ་ནི་མང་ཚོགས་འདོད་པ་ག་ཚོད་ཁེངས་སོང་ལབ་ཡ་ཅིག་རེད་བ། རྒྱལ་སྤྱིའི་ཐོག་ལ་འདོད་པ་ག་ཚོད་ཁེངས་ཤག་ལབ་ཡ་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདོད་པ་ག་ཚོད་ཁེངས་ཤག་ཤེས་རིག་གི་ཐོག་ལ་འདོད་པ་ག་ཚོད། ཤེས་རིག་གི་བདེན་སྲུང་། སྐུ་ཡི་འགན་སྲུང་བྱ་ཐོག་ལ་འདོད་པ་ག་ཚོད་ཁེངས་སོང་ཟེར་ཡ་འདྲ་བོ་འདི་འདྲ་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་ལོ་10། སྲིད་སྐྱོང་བློ་སེང་གིས་ལོ་10་བྱས། ལོ་10་རིང་ལ་ཡང་འདོད་པ་ག་རེ། འདོད་པ་ཁེངས་ཁེངས་མ་སོང་ཟེར་ཡ་ད་རེད་བ། དེ་འདྲའི་གི་དྲི་བ་དེ་འདྲའི་ལོ་རེ་ལོ་རེ་ལོ་རེ་ནང་ལ་བཏང་ཐུབ་ན་ཡག་པོ་རེད། ད་ག་ནང་ཨ་ནི་ཡང་བཀའ་བློན་བྱེ་བྲག་བཙུགས་ནས། དཔེར་ན་བཀའ་ཟུར་རྒྱ་རི་སྒྲོལ་མ་འདྲ། རྒྱ་རི་སྒྲོལ་མས་ཀྱི་ལོ་གཅིག་གི་ལས་ཡུན་རིང་ལ་མང་ཚོགས་ཁྱེད་རང་ཚོ་འདོད་པ་ག་ཚོད་བརྒྱ་ཆ་ག་ཚོད་ཁེངས་སོང་། བརྒྱ་ཆ་སྤྲད། ཡང་མ་ལོ་རེ་ལ་མ་སྙན་ཐོ་མ་བཏོན། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཡ། དེ་ང་ཚོ་སྤྱི་ཚོགས་ནང་མི་འདུག་བ། དེ་ང་ཚོ་100%་དགོས་རེད་ད། ཨ་ནི་དབུ་མའི་ལམ་ཡིན་ད་ག་རང་། རང་བཙན་ཡིན་ན་ད་ག་རང་རེད། དེ་ཚོ་ལ་ཡང་མཐུན་གནས་དེ་ཚོ་ལོ་ལྔ་ལྔ་ནང་ལ་བཟོས་ན་ལོ་གསུམ་གསུམ་ནང་ལ་ཡང་དབུ་མའི་ལམ་དང་རེད། དེ་འདྲ་བཏོན་པ་ཡིན་ན་ང་ཚོ་རྒྱ་མི་ཡིན་ན་ཞེད་ཀྱི་རེད་ད། དེ་ཟེར་ད་དབུ་མའི་ལམ་གྱི་གྲངས་ཀ་དེ་དམའ་རུ་འགྲོ་གི་འདུག་ཡང་རང་བཙན་མཐོ་འགྲོ། ཡང་རང་བཙན་དམའ་རུ། ད་དེ་འདྲ་ཡོང་གི་རེད་བ་ང་ཚོ། དེའི་ནང་ལ་ཡང་ན་གཞོན། ལོ་རྒན་པ། སེར་མོ་བ། ད་དེ་འདྲ་ཡོད་རེད་ང་ཚོ། དེ་ཚོ་ཡང་ཅིག་གི། ཨ་རོ་ཁམས་པ་ཟེར་དྲི་བ། བོད་མི་རིགས་དང་རྒྱལ་ཁབ་དེ་གལ་ཆེན་པོ་མཐོང་གི་འདུག་པས་ལ། ད་འདི་ད་གལ་ཆེན་པོ་ཡིན་མ་དེ་དྲི་བ་དེ་དང་མ་འཁྲིད་དེ་ར། དེ་གལ་ཆེན་པོ་མཐོང་གི་མེད་ན་ད་ཆོག་ཟེར་གལ་ཡོད་མ་ར། འོ་དེ་འདྲས་དེ་ཡང་ང་ཚོ་སྤྱི་ཚོགས་ནང་ཉན་དགོས་འདུག་བསམ་གི་འདུག་ར། ཨ་ནི་ད་དེ་མི་འདུག་ད་དེ་རྗེས་མ་ང་ཚོ་གསར་ཁང་ཚོ་དེ་འདྲས་བྱེད་ཐུབ་ན་ཡག་པོ་འདུག་གསར་འགོད་པ་ཚོ་ཅོ་སྤེན་ཚེ་གིས་གོང་ས་མཆོག་བཀའ་ལ་བརྟག་དཔྱད་བྱས་པ་ལས་གསུང་ཚད་ཁས་མི་ལེན་འདུག་ཟེར་བ་དང་སུས་སུ་ལ་དྲིས་ལན་ལབ་སོང་། གོང་ས་མཆོག་བཀའ་ལ་རྒྱུ་མཚན་མེད་པ་ཡོད་མ་རེད་ཟེར་བའི་དངོས་འགལ་དེ་འདྲ་ཡོད་པ་དེ་དེ་ཅིག་ངོ་དགའ་འགྲོ་ཆགས་ཀྱི་འདུག་ཕྱོགས་གཅིག་ནས་གོང་ས་མཆོག་གི་གསུང་ལ་བརྟག་དཔྱད་ཞེ་པོ་བྱེད་ཀྱི་ཡོད་ལ། ཕྱོགས་གཅིག་ནས་གོང་ས་མཆོག་གི་གསུང་ལ་ནི་ནོར་བ་འཁྲུལ་བ་ཡོད་མ་རེད་ཟེར། ནོར་བ་འཁྲུལ་བ་མེད་པའི་གདེང་ཚོད་དེ་འདྲ་ཡོད་ན། ཨ་ནི་བརྟག་དཔྱད་བྱེད་དགོས་བསམ་པའི་བསམ་བློ་དེ་སླེབས་ཀྱི་མ་རེད་བ། དེ་ཁག་ཁག་རེད་བ། བརྟག་དཔྱད་བྱེད་དགོས་བསམ་པའི་བསམ་བློ་དེ་ག་རེ་བྱས་ནས་སླེབས་ཀྱི་ཡོད་ལབ་ན། ནོར་བ་འཁྲུལ་བ་ཡོད་ནས་སླེབས་ཀྱི་ཡོད་མ་རེད། ཡིན་ན་བརྟག་དཔྱད་བྱེད་དགོས་བསམ་བློ་ག་རེ་སླེབས་ཀྱི་ཡོད་ལབ་ན། ནོར་བ་འཁྲུལ་བ་མེད་པའི་གདེང་ཚོད་དེ་མེད་པ་སོང་ཙང་ཨ་ནི་བརྟག་དཔྱད་བྱེད་འདོད་ཀྱི་བསམ་བློ་དེ་སླེབས་ཀྱི་ཡོད་རེད། ད་འདི་ར་ང་ཚོ། ཞིམ་པོ་ཡོད་ཤག་ཤག་བརྩིས་ན་ཨ་ནི་ཁ་ལག་ཅིག་ཞིམ་པོ་ཡོད་ཤག་ཤག་ཞིམ་པོ་ཡོད་ཤག་བསམ་པའི་བསམ་བློ་དེ་ཡོད་ན། ཁ་ལག་དེ་ཞིམ་པོ་ཡོད་དང་མེད་ཀྱི་དྲི་བ་དང་སྐད་ཆ་ཚོ་སླེབས་ཀྱི་ཡོད་མ་རེད། རོ། མ་རེད། རྒྱ་གར་ཡིན་ན་ལབ་ཀྱི་འདུག बोलने की ज़रूरत नहीं ལབ་ཀྱི་འདུག देखने का ज़रूरत नहीं ལབ་ཀྱི་ར། ངོ་རྒོལ་ནང་སྤྱི་ཟླ་འབྲེལ་བའི་ངོ་རྒོལ་རང་དེ་བསམ་བློ་གང་ཡིན་ད་གང་ཞིག་དེ་གང་ལབ་མེད། འོ་དེ་འདྲའི་འགྲོ་ཅིག་བློ་བཟང་དབང་རྒྱལ་གྱིས་རྒྱ་ནག་ལ་ཨོ་ལིམ་པིག་རྩེད་ན་ག་རེ་ཡོད་པ་རེད་ལབ་ཡ་དེའི་སྐོར་གསུངས་འདུག་ད། རྒྱ་ནག་ལ་ཨོ་ལིམ་པིག་རྩེད་ན་ག་རེ་ཡོད་རེད་ན་ག་ལབ་པ་རེད། ད་དེ་རྒྱ་ནག་ལ་ཨོ་ལིམ་པིག་རྩེད་ན་རྒྱ་མི་ལ་ཁེ་ཕན་ཡོད་ར། དྲང་པོ་ཞུས་ན། ཡིན་ནའི་ངས་པེ་ཤག་ཁེ་ཕན་ཡོད་ན་ངས་ལབ་ཀྱི་མེད་ད་ཡང་། རྒྱ་མི་འདྲ་བོ་ན་པེ་ཤག་དེ་ཙམ་སེམས་ཁྲལ་གང་ཡང་ཡོད་མ་རེད། ད་ལྟ་འཛམ་བུ་གླིང་དཔེར་ན་རྣམ་པ་ཚོ་མཁྱེན་གྱི་ཡོད་ན་ཤྲི་ལང་ཀ། འབར་མ་རེད། ཨ་ནི་ཨ་ཕི་རི་ཀ་ལུང་པ་ཆུང་ཆུང་དེ་འདྲ་ཡོད་རེད། པ་ཀི་སི་ཐན་མང་པོ་ཞིག་རྒྱ་མི་གིས་ག་ཅི་ཟ་འགྲོ་གི་ལབ་ན། རྒྱ་མི་གིས་ཁོང་ཚོ་ལ་བུ་ལོན་ཚད་ལས་བརྒལ་བ་གཡར། ཁོང་ཚོ་གི་དུས་ཚོད་ནང་བུ་ལོན་འཇལ་མ་ཐུབ་དུས་ག་ཨ་ནི་རྒྱ་མི་གིས་ཁོང་ཚོ་ཟ་འགྲོ་གི་འདུག་ས་ཆ་དེ་ནས་འོ་ཟ་འགྲོ་གི་འདུག་རྒྱ་མི་ལ་པེ་ཤག་ཁེ་ཕན་དགོས་ཡ་ཡོད་མ། རྒྱ་མི་ལ་ཁེ་ཕན་ཆེ་ཤོས་ག་རེ་དགོས་ཟེར་ན་གཟུགས་བརྙན་དེ་ཡག་པོ་དགོས། ཨི་མེཇ་ལེགས་འདུག་ཨི་མེཇ་གཟུགས་བརྙན་དེ་ཡག་པོ་ཞེ་པོ་ཞིག་དགོས། ཁོང་ཚོ་ལ་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་རྒྱ་མི་ལ་གཟུགས་བརྙན་དེ་བཙོག་པོ་ཞེ་པོ་ཆགས་བསྡད་ཡོད་རེད། འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་། ས་གོའི་རང་དབང་དང་ཅིག་ཡོད་རེད། དེ་འདྲའི་ཐོག་ནས་རྒྱ་མིས་བཙོག་པོ་ཞེ་པོ་བཟོས་ཤག་ཁོང་ཚོ་གཟུགས་བརྙན་དེ་སེམས་ཁྲལ་ཞེ་པོ་ཡོད་རེད། ཨོ་ལིམ་པིག་དེ་གིས་ཁོ་ཚོ་གཟུགས་བརྙན་གཙང་མ་བཟོ་ཡས་ཆགས་ཡོང་གི་རེད། དེ་ང་བསམ་དང་པོ་ཨོ་ལིམ་པིག་ཙང་རྒྱ་མི་ནི་པེ་ཤག་ཞེ་པོ་རག་ཡ་དེ་འདྲ་སྐད་ཆ་མ་རེད། པེ་ཤག་དེ་རག་གི་ཡོད་མི་ཤེས། ད་ནི་པེ་ཤག་རག་ཡ་ས་རྒྱ་མི་པེ་ཤག་གྱོང་རག་གི་རེད་བསམ་གི། ཨོ་ལིམ་པིག་ཙང་ཨོ་ལིམ་པིག་ཙང་འགྲོ་སོང་ཞེ་པོ་འགྲོ་གི་རེད། ཐང་ཞེ་པོ་རྒྱག་དགོས་རེད། ཨ་ནི་ཞེ་པོ་བཟོ་དགོས་རེད། དེ་ག་ཚུར་ག་པར་རག་གི་རེད། འདྲ་ཁག་པོ་རེད་ཚོ། ད་BTTV ང་ཡི་དྲི་བ་ལ་ལན་ཞིག་ས། ཁྱོད་ཀྱི་དྲི་བ་ག་རེ་བཏང་ཡིན་ན་དཀོན་མཆོག་གསུམ། ཁ་སང་སུད་སི་ཡུ་རོ་སྤྱི་འཐུས་བརླག་མཁན་དེ་ཁྲུམ་པའི་གསུམ་མ་བུ་དོན་ང་རང་མེད། ག་ལ་ཡིན། འདི་ལག་བསྟར་ཐུབ་མ་རེད། མ་འོངས་པ་བོད་ནང་། ད་ལྟ་ང་ཚོ་བཅའ་ཁྲིམས་འདི་ད་མ་འོངས་པ་བོད་ནང་ད་ལག་བསྟར་ཐུབ་ཀྱི་མ་རེད། མང་པོ་ཅིག་འགྱུར་བ་བཏང་དགོས་ཐུག་གི་རེད། མང་པོ་ཅིག་མེད་པ་བཟོ་དགོས་རེད། མང་པོ་ཅིག་ཡར་བཅུག་དགོས་རེད། ཡིན་ན་ད་རྩ་བའི་སྒྲོམ་གཞི་འདྲ་བོ་འདི་བསྡད་ཀྱི་རེད་བསམ་གྱི་འདུག་ར། མ་གཏོགས་འདི་ད་དང་ད་ལྟ་ང་ཚོ་གི་བཅའ་ཁྲིམས་འདི་ད་ལྟ་ཕར་ལོག་ཡ་དོན་དག་ལ་བཟོས་རྒྱུ་ར། ཕར་ཡ་སླེབས་ཚར་ན་མེད་ཡ་ཁ་ར་ཁ་ཁ་བཟོ་དགོས་ར། ཨ་ནི་ཁྲིམས་ཞིབ་ཁང་ཁོ་ར་ཁ་ཁ། ཁྲིམས་ཞིབ་ཁང་ལ་བརླག་འགྲོ་གི་ར། ཁྲིམས་ཁང་ལ་ཟེར་ཁོ་ར་ཁ་ཁ་ཆགས་འགྲོ་གི་ར། ཨ་ནི་སྤྱི་འཐུས་ཡིན་ན་གྲངས་ཀ་སྤར་དགོས་རེད། ད་སྤྱི་འཐུས་བགོ་བཤའ་རྒྱག་སྟངས་ཁོ་ད་ལྟ་ཡིན་ན་ཆོལ་ཁ་གསུམ་ད་རྗེས་མ་དེ་འདྲ་ཆགས་ཀྱི་མ་རེད། ཚང་མ་བགོ་བཤའ་རྒྱག་རང་བཙན་ཐོབ་པ་ཡིན་ན། ཨ་ནི་སྤྱི་འཐུས་དེ་ད་ལྟ་འཛམ་བུ་གླིང་འགྲོ་སྟངས་ནང་བཞིན་མི་གྲངས་ལ་འབད་བའི་སྤྱི་འཐུས་བགོ་བཤའ་རྒྱག་འགྲོ་གི་རེད། ཨ་ནི་བཀའ་བློན་ཡིན་ན་དེ་ད་ལྟ་བདུན་རེད། བདུན་ཚད་ཀྱི་མ་རེད། བཀའ་བློན་དཔེ་ཁོ་རང་30 40་དེ་འདྲ་བཀའ་བློན་བཟོས་འགྲོ་གི་རེད། ཨ་ནི་ལྷན་ཁང་ཡིན་ན་མང་པོ་ཞེ་པོ་ཅིག་ད་ད་ལྟ་ནི་ལྷན་ཁང་བདུན་རེད། ལྷན་ཁང་བདུན་ཚད་ཀྱི་མ་རེད། ཀེ་བི་ནེཊ་མང་པོ་ཞིག་བཟོས་དགོས་ཆོག་ར། ཨ་ནི་ཉེན་རྟོག་པ་སླེབས་དགོས་ར། དམག་མི་འདི་ན་ཉེན་རྟོག་པ་སླེབས་རེད། དམག་མི་སླེབས་ཚང་མ་སླེབས་དགོས་ར། ཨ་ནི་རྗེས་མ་རྦད་ཁག་ཁག་ཆགས་འགྲོ་ར། འོ་དེ་འདྲའི་ད། རང་བོད་ནང་ཕར་འབྲེལ་བ་ག་ཚོད་ཡོད། གོ་རྟོགས་ག་ཚོད་ཡོད། བོད་ཀྱི་ནང་ད་ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་རང་བཏང་ན་ཡག་པོ་དང་། ང་ཚོ་དྲི་བ་གི་ཚིག་ཡོད་ར། གམ་ངམ་དམ་ནམ་བམ་མམ། གམ་ངམ་དམ་ནམ་བམ་མམ་ཅེས་བྱེད་དུས་ལས་ཤོག་འོ་འདི་གི་ཚིག་དེ་ནི་དྲི་བ་ཆགས་འགྲོ་གི་ར། ཁྱེད་རང་གིས་རྒྱལ་གཅེས་ཐོག་ངོས་ལེན་ཡོད་པའི་གསར་ཁང་ཞིག་བཙུགས་ན་ག་འདྲས་ཡོང་གི་རེད། འདི་དཔལ་འབྱོར་རྒྱབ་སྐྱོར་དགོས་ར། འོ་ལགས་སོ། བོད་མི་གཅིག་སྒྲིལ་ཡོང་བའི་ཐབས་ཤེས་ག་འདྲས་དགོས། ཁྱོད་ནས་བསམ་འཆར། ད་ང་གཅིག་སྒྲིལ་ལས་དེ་བསམ་བློ་ཞེ་དྲག་བཏང་མེད། ང་ཚོ་ད་སྤྱི་ཚོགས་ནང་ལ་གཅིག་སྒྲིལ་གཅིག་སྒྲིལ་གཅིག་སྒྲིལ་ལ་གལ་མ་ཕྱིན་བསྡད་ཀྱི་འདུག་ཁ་ཤས་གཅིག་སྒྲིལ་གཅིག་སྒྲིལ་གཅིག་སྒྲིལ་ལབ་བྱས་དཀྲུག་བསྡད་ཀྱི་འདུག་གཅིག་སྒྲིལ་ལ་ང་ནམ་རྒྱུན་ག་རེ་བསམ་གོ་ལབ་ན། གཅིག་སྒྲིལ་དངོས་གནས་སེམས་ནང་གི་བསམ་གྱི་ཡོད་ན་དང་བསམ་གྱི་ཡོད་ན་བློས་གཏོང་དགོས། བློས་གཏོང་བློས་གཏོང་། ང་ཚོ་བློས་གཏོང་བྱེད་ཀྱི་མི་འདུག་ཁྱེད་རང་མི་གཅིག་གིས་ཁྱེད་རང་ལ་མགོ་ཆེན་པོ་ལབ་ན་ཡང་རླུང་ལངས་ནས་དཔེ་ཚོད་འགྲོ་གི་འདུག་བས་ཁོ་རང་ཨ་ནི་གཅིག་སྒྲིལ་ཡོང་གི་མ་རེད་བ། ཡུ་རོབ་ནས་ཨ་མདོ་བ་དར་ནག་སྐྱེ་དམན་ཅིག་ཡོད། འདི་ངས་གང་ལ་ཞུས་ཟིན་པ་ཡིན་ར། ཨ་ནི་ད་ད་ག་རང་ཡིན། རྣམ་པ་ཚོ་དུས་ཚོད་མི་ད་དུས་ཚོད་ཚ་མཁན་འགྲོ་ཅང་ང་ཡང་དེ་ལས་ཀ་མང་པོ་ཞིག་ལས་ཀ་ན་ལྷག་མང་པོ་ཞུས། ཡང་སང་ཉིན་ནས་ཡང་མུ་མཐུད་ནས་ད་ཡང་ཉི་མ་ཕལ་ཆེར་20་རྩ་གྲངས་ཀྱི་ལས་ཀ་འགྲོ་དགོས་ར། ཨ་ནི་དུས་ཚོད་རག་མ་རེད། ཡང་རྣམ་པ་ཚོ་དུས་ཚོད་ཨ་ནི་ཡང་ཛ་དྲག་གནས་ཚུལ་དེ་འདྲ་བྱུང་ན་ནི་སོ་སོ་ཡོང་ཆོག་ཞུ་ར། བོད་པའི་གསར་ཁང་གང་ཡག་ཤོས་མཐོང་། ད་ལྟ་རྩ་ལ་ངས་བོད་པའི་གསར་ཁང་ནང་ལ་ཏིས་བང་ཆེན་དེ་ཏིས་ངས་ཁྲག་འགྲོ་མཐོང་བསྡད་ཀྱི་ཡོད། ཏིས་ཅིག་གསར་འགོད་པའི་ལས་འགན་སྒྲུབ་ཀྱི་ཡོད་སོ། གསར་འགོད་པ་ཟེར་དུས་ག་ལ་གཞུང་ལ་བསྟོད་ར་བཏང་ཡ་གསར་འགོད་པའི་ལས་འགན་མ་རེད། གཞུང་ལ་བསྟོད་ར་བཏང་ཡ་ལ་གཞུང་ཁོ་རང་གི་གསར་འགྱུར་ལས་ཁང་མང་པོ་ཡོད། དཔེར་ན་རྒྱ་གར་ཡིན་ན་རྒྱ་གར་གྱི་DD་TV་ལ་ཡ་དུར་དར་ཤན་དང་DD སྤོར་དང་ལོག་ས་བྷ་TV་ར། TV་དཔེ་མང་པོ་ཡོད་གཞུང་བསྟོད་ར་བཏང་མཁན། གསར་ཁང་དེ་ཚོ་ག་རེ་དགོས། གཙོ་བོ་ག་རེ་ཟེར་ན་མི་མང་གི་མངོན་འདོད་ག་རེ་ཡིན་པ་གཞུང་ལ་ཡར་རྩིས་སྤྲད་དེ་གཞུང་གི་ནོར་འཁྲུལ་ག་རེ་འདི་བསྟན་འདི་གསར་ཁང་ལས་འགན་རེད་མ་གཏོགས་གཞུང་ལ་དཔེ་ལེ་ཁྲལ་ཞུ་རང་ལས་འགན་མ་རེད། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ངས་བང་ཆེན་འདི་ཡག་ཤོས་རུ་མཐོང་གི་འདུག་ཞུ་ཡས་ཡིན། ད་ཡང་ད་ལྟའི་ཆ་ལ་ཡག་ཤོས་མཐོང་གི་འདུག་ལབ་མེད། ཡག་ཤོས་རེད་ལབ་མེད། ད་འདི་ཡང་གསལ་བོ་ཡིན་ནི་ར། ཨ་ནི་བསྟན་འཛིན་མེ་ཏོག་ཐེངས་གསུམ་མ་ཞིག་ལགས་སོ། ཨ་ཉི་མ་ཡིན་ག་རེ། རྣམ་པ་ཚང་མ་ལ་གཟའ་མཇུག་ཨ་ནི་སྨོན་ལམ་ཡོད། རྣམ་པ་ཚང་མ་ཅིག་གི་ལུས་བདེ་སེམས་སྐྱིད། བླ་མ་སྐུ་ཚེ་བརྟན་པའི་སྨོན་ལམ་རྒྱག་རོགས་གནང་ཅེས་ཞུ། ཨ་ནི་གཞིས་བྱེས་མཉམ་འཛོམས་ཡོད་སྨོན་ལམ། བླ་མ་སྐུ་ཚེ་བརྟན་པའི་སྨོན་ལམ། གཞིས་བྱེས་མཉམ་འཛོམས་ཡོད་སྨོན་ལམ། ནང་མི་མཉམ་འཛོམས་ཡོད་སྨོན་ལམ་ཡོད་དོ། ཨ་ནི་བོད་རྒྱལ་ལོ།